ད་ང་ཚོ་ནང་གི་ངོ་སྤྲོད་ནང་ནས་སྐྱབས་འགྲོ་བཤད་པའི་སྐབས། སྐྱབས་འགྲོ་དེ་ལ་ཡང་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་ཚུལ། སྐྱབས་འགྲོ་གི་ཚོགས་ཞིང་སྒོམ་སྟངས། དེ་ལྟར་སྐྱབས་སུ་སོང་བའི་རྗེས་ལ་སྐྱབས་འགྲོ་གི་བསླབ་བྱ་ཡོད་རེད། སྐྱབས་འགྲོ་གི་ཕན་ཡོན་ཡོད་རེད། དེ་ཡིན་ཙང་ཕན་ཡོན་འདི་ཚོ་དང་བསླབ་བྱ་འདི་ཚོའི་ནང་ལ་སྤང་བྱ་གསུམ། བླང་བྱ་གསུམ། ཆ་མཐུན་གསུམ་ཟེར་གྱི་འདི་འདྲའི་མང་པོ་བཤད་ཡོད་རེད། དེ་ཡིན་ཙང་ཁ་སང་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐྱབས་སུ་འགྲོ་ཚར་སོང་ན་ད་ཆ་མཐུན་གསུམ་པོ་དེ་ཡང་ཡང་ཚུལ་བཞིན་དུ་སོ་སོའི་འདི་ཚོ་ལ་ཕར་དོ་སྣང་སྤྲད་དགོས་རེད་གསུངས། འོ་འདིའི་བཤད་པའི་སྐབས་དེ་ཡིན། ད་ཁ་སང་མཚམས་ད་ག་རང་ནས་མར་འགྲོ་བཞག་ན་དུས་ཚོད་དེ་འཕྲོ་བརླག་འགྲོ་གི་འདུག་ཡ། མདོ་ལས། གང་ཞིག་སངས་རྒྱས་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་ཏེ། ནམ་དུ་ཡང་ནི་ལྷ་གཞན་ལ། སྐྱབས་སུ་སོང་བ་མ་ཡིན་ནོ། དགེ་བསྙེན་གྱི་སྡོམ་པ་ཅིག་ཞུས། སྐྱབས་སུ་སོང་ཚར་བའི་རྗེས་ལ། ཡང་ན་ནང་པའི་གྲས་སུ་ཚུད་ཀྱི་རེད། ཡང་ན་སྐྱབས་སྡོམ་ཞུ་གི་ཡོད་རེད། ཡང་ན་ནི་དགེ་བསྙེན་གྱི་སྡོམ་པ་ཕོག་འགྲོ་གི་ཡོད་རེད། གང་ལྟར་ཡང་། དེ་ནི་དེ་སྐྱབས་སུ་སོང་ཕྱིན་ཆད་ལྷ་གཞན་དག་འཇིག་རྟེན་པའི་ལྷ་དེ་འདྲས་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་གསུངས་རེད། དམ་པའི་ཆོས་ལ་སྐྱབས་འགྲོ་བས། འཚེ་ཞིང་གནོད་པའི་སེམས་དང་བྲལ་སོ། སངས་རྒྱས་ཆོས་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ། དེ་ནི་སེམས་ཅན་ལ་གནོད་འཚེ་སྤང་དགོས་རེད། གནོད་འཚེ་ནམ་ཡང་བྱེད་རྒྱུ་ཡོད་མ་རེད་གསུངས། ད་འདི་ཁོ་རང་ག་རེ་ཟེར། ང་ཚོ་ཡིན་ན་དམ་ཚིག་སྲུང་ཡས་དེ་རེད། ཤུགས་ཆེ་ཤོས། འཕགས་པའི་དགེ་འདུན་ལ་སྐྱབས་སུ་སོང་བ་ན། གྲོགས་མུ་སྟེགས་ཅན་དང་འགྲོགས་མི་བྱ། སོ། ད་མུ་སྟེགས་ཅིག་ལམ་ལོག་པ་ལམ་མཁན། སོ་སོའི་བློ་འགྱུར་ལྡོག་བྱས་ནས་ནང་པ་སངས་རྒྱས་ཆོས་ལ་མ་དགའ་བ་བཟོ་མཁན་དེ་འདྲ་ཡོད་ན། འོ་དེ་འདྲའི་གི་མཉམ་དུ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད་གསུངས། ཞེས་སོགས་གསུངས་པ་ལྟར་རོ། ད་ལྟ་རང་རེ་དཀོན་མཆོག་གསུམ་གྱི་རྗེས་འཇུག་ཏུ་རློམ་པ་རྣམས་ཀྱང་། ད་དེ་རེད། ད་དེ་ནི་མ་ཁ་སང་མཚམས་དེ་འདི་ཡིན། ད་ལྟ་ང་ཚོ་བསམ་བློ་བཏང་མཁན་ན་ང་རང་ཚོ་དེ་གས་དེ་ནང་པ་ཡིན་ཟེར་མཁན་གྲས་རེད་ད། ནང་པ་དངོས་གནས་རང་ནང་པ་ཡིན་མིན་ད་ང་ཚོ་ད་དུང་ཐེ་ཚོམ་རེད། ནང་པ་དངོས་གནས་ཡིན་ཟེར་མཁན་ང་རང་ཚོ་ལ་བསམ་བློ་བཏང་གི་ཡིན་ན། རང་རེ་དཀོན་མཆོག་གསུམ་གྱི་རྗེས་འཇུག་ཏུ་རློམ་པ་རྣམས་ཀྱང་ཟེར། རྗེས་འཇུག་ཡིན་བསམ་མཁན་ཚོ། དཀོན་མཆོག་གི་རྟེན་ལ་སོགས་པ་རྣམས་ལ་གུས་པ་ཅུང་ཟད་ཀྱང་མེད་ཟེར། འོ་དཀོན་མཆོག་གསུམ་གྱི་རྟེན་དེ་ཚོ། སངས་རྒྱས་སྐུ་དང་། དེ་ནས་བཀའ་འགྱུར་བསྟན་འགྱུར་གྱི་ཕྱག་དཔེ་གསུམ་དེ་འདྲས་དང་། མཆོད་རྟེན་རིགས་དང་། རྡོ་རྗེ་དྲིལ་བུ་ལ་སོགས་པ་དེ་ཚོ་ལ་བསམ་བློ་ཡག་པོ་བཏང་ན་དངོས་གནས་རང་དད་པ་ཡང་དག་པ་ཅིག་མི་འདུག་ད་གསུངས་འདུག་ད། མཐོང་ཡས་མི་འདུག་ད་གསུངས་པ། ད་ང་རང་ཚོ་ལ་ཡོད་མདོག་མདོག་རེ་ཞིག་རེད་བ། ད་ནང་པ་ཡིན་མདོག་མདོག་རེ་བྱེད་ཀྱི་ཡོད་རེད་ང་ཚོས། ཡ། གུས་པ་ཅུང་ཟད་ཀྱང་མེད་པས་སངས་རྒྱས་ཀྱི་སྐུ་གཟུགས་དང་གསུང་རབ་ཀྱི་གླེགས་བམ་མམ། གླེགས་བམ་སོགས་ལ་ནོར་རྫས་ཀྱི་འདུ་ཤེས་བཞག་ཟེར། འོ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་འདྲའི་སོ་སོ་ལ་ཡོད་ན། དེ་ངེད་ཀྱི་རྒྱུ་ནོར་ཅ་ལག་ཡིན་མདོག་མདོག་བྱས་ནས་ཁོ་རྫིག་རྫིག་ངོམ་ངོམ་བྱེད་ཡ་ཅིག་མ་གཏོགས། དེ་ལ་དངོས་གནས་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་གི་མི་འདུག་ཆོས་དངོས་ཀྱི་འདུ་ཤེས་བཞག་གི་མི་འདུག་དགེ་འདུན་དངོས་ཀྱི་འདུ་ཤེས་བཞག་གི་མི་འདུག་འདུ་ཤེས་མེད་པའི་ཐོག་ལ་ད་དུང་ག་རེ་བྱེད་པ། འདི་གི་དེ་ངའི་རྒྱུ་ནོར་ལོངས་སྤྱོད་ཡིན་བསམ་ནས་རྩ་ཆེན་པོ་དེ་ག་པར་བརྩི་གི་ཡོད་རེད། རྒྱུ་རིན་ཐང་ཅན་སྤྲད་ཡོད་ན་གོང་ཆེན་པོ་སྤྲད་སོང་ན་དེ་ཁོ་ཞེ་པོ་དགའ་ཡིན་སྲིད་ཀྱི་རེད་བ། འོ་དེ་འདྲས་བྱེད་ཀྱི་འདུག་གསུངས། ནོར་རྫས་ཀྱི་འདུ་ཤེས་བཞག་གི་འདུག་ད་དེ་ནོར་རེད་ད། འདུ་ཤེས་བཞག་ནས་ཚོང་བྱེད་པ་དང་། ཡང་ཁ་ཤས་ཚོང་རྒྱག་གི་འདུག་བ་ཟེར། སྐུ་ཚོང་རྒྱག་གི་འདུག་དེ་དེབ་ཚོང་གི་འདུག་ད་སྐུ་ཚོང་རྒྱབ་ཡས་དང་ནང་པའི་ཆོས་དེ་འདྲའི་དཔེ་ཆ་བཙོང་མཁན་ལ་སོགས་པ་དེ་ཚོ་ཡི་ད་ཉེས་པ་ཆེན་པོ་ཡོད་པ་དང་། བསམ་བློ་ཡག་པོ་མ་བཏང་ན། བསམ་བློ་ཡག་པོ་བཏང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་ཡས་ཀུན་སློང་བསམ་བློ་བཏང་ནས་དེ་འདྲའི་བྱེད་མཁན་འདི་ཡང་དཀོན་པོ་ཡིན་གྱི་རེད། ཡང་དེ་འདྲའི་ཡང་ཕན་པ་མེད་པ་ད་ག་བ་ག་བ། གཏའ་མར་འཇོག་པ་སོགས་བྱེད་པ་ནི། དེ་སྐུ་གསུང་ཐུགས་རྟེན་དེ་ཚོ་གཏའ་མ་ལ་བཞག་སོ་སོ་གི་དེ་ནི་ཅ་ལག་རྒྱུ་ཅ་ལག་ཆེན་པོ་ཅིག་ཉོ་དགོས་བསམ་གི་འདུག་ན། ད་ངའི་གཏའ་མ་དེ་ཡ་སྐུ་གསུང་ཐུགས་རྟེན་འདི་རེད་བཞག་ཟེར་གི་འདུག་དེ་ཚོ་རིན་ཐང་ཅན་ཡིན་ན་དེ་འདྲའི་ཕ་གི་གཏའ་མ་ལ་བཞག་ཡང་དེ་གའི་ཚོང་རྒྱབ་བཙོང་། འོ་དེ་འདྲས་བྱེད་ཀྱི་འདུག་ཟེར་ན་ད་དེ་ལས་སྡིག་པ་ཆེ་བ་ཡོད་མ་རེད་གསུངས་ད། དཀོན་མཆོག་གསུམ་གྱི་སྐུ། དཀོན་མཆོག་གསུམ་གྱི་སྐུ་གླུད་ལ་ཟ་བ་ཞེས་བྱ་བ་སྟེ། འོ་ད་འདི་དཀོན་མཆོག་གསུམ་གྱི་སྐུ་དེ་གླུད་ཟ་བ་ནང་བཞིན་གྱི་སོ་སོས་འདི་ཚོ་སྐུ་ཕ་མི་གཞན་དག་ལ་ཕར་བཙོང་། དེའི་པེ་ཤག་དེ་ཟ། ཡང་ན་ནི་གཏའ་མ་བཞག་དེའི་པེ་ཤག་དེ་སོ་སོས་ཟ། འོ་དེ་འདྲས་བྱེད་ཀྱི་འདུག་དེ་ཚོ་དཔེ་མི་སྲིད་ཉེས་པ་ཆེན་པོ་རེད། ཉེས་པ་ཤིན་ཏུ་ལྕི། གཞན་ཡང་སངས་རྒྱས་ཀྱི་སྐུ་གཟུགས་བྲིས་པ་དང་འབུར་དུ་ཡོད་པ་སོགས་ཐིག་རྩེ་སོགས་ཀྱིས་གཞལ་ནས་བཟོ་བཅོས་བྱེད་པའི་སྐབས་མ་ཡིན་པར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དུང་དེ་ཚད་ཀྱི་མ་རེད། ཐང་ག་དང་དཔེ་ཆ་དང་དེ་ནི་སྐུ་གསུང་ཐུགས་རྟེན། སངས་རྒྱས་ཀྱི་སྐུ་གཟུགས་བྲིས་པ་ཟེར་དུས་ཐང་ག་པེན་ཊིང་དེ་ཚོ་རེད། འབུར་དུ་དོད་པ་ཟེར་དུས་གང་ལ་སྐུ་ད་རྡོག་རྡོག་ཚུར་ཐོན་རྒྱུ་ཡོད་དེ་མཁན། ཡང་ན་སྐུ་ཁོ་རང་ངོ་མ་བཟོས་དེ་མཁན་དེ་ནི་ཡོང་གི་འདུག་བ། སྐུ་འདྲ་བཟོ་ཡ་ལ་སོགས་པ། འོ་དེ་ཚོ་དང་པོ་བཟོ་དུས་གང་ལ་ཐིག་རྩེ་དང་ལྡན་པ་ཅིག་དགོས་ཀྱི་རེད་བ། དཔེར་ན་ཐང་ག་དེ་ཚོ་བྲིས་དུས་སྒང་ལ་ཐང་ག་པེན་ཊིང་ལ་ཐིག་ཚད་རྒྱག་གི་མི་འདུག་བས། ཐིག་ཚད་ངེས་པར་དུ་རྒྱག་དགོས་རེད། ཐིག་ཚད་རྒྱབ་ཡོང་དུས་སྒང་ལ་ཁོ་རང་ཚད་དང་ལྡན་པ་ཞིག་ཡོད་ན་ཡག་པོ་ཞེ་དྲག་ཡོད་རེད། སོགས་ཀྱིས་བཞག་ནས་བཟོ་བཅོས་བྱེད་པའི་སྐབས་མ་ཡིན་པ་དེ་འདྲའི་སྐབས་ལ་བཟོ་བཅོས་བྱས་ན་ད་འགྲིག་གི་རེད་བ། ཐིག་ཚད་བརྒྱབ་ནས་འགྲིག་གི་འདུག་བ། བཟོ་བཅོས་བརྒྱབ་ནས་འགྲིག་གི་འདུག་བ། རེད་དེ་དུས་གཞན་དུ་མི་མཛེས་པའི་ཆ་ནས་གླེང་སྟེ་སྐྱོན་འདོགས་བྱས་ན་ཟེར། ད་དེ་མ་ཡིན་པ་བྱས་ནམ་རྒྱུན་སོ་སོ་ཐང་ག་འབྲི་མཁན་ལ་སོགས་པ་སྐུ་བཟོ་མཁན་དེ་འདྲ་ཡིན་ན་ནི། ད་ཚད་ཐིག་རྒྱབ་གི་རྒྱབ་གི་ཚད་རྒྱབ་གི་རྒྱབ་གི་བྱེད་དུས་སྒང་ལ་འོ་དེ་དེ་ཆེ་དྲགས་ཤག་དེ་ཆུང་དྲགས་ཤག་ལབ་ན་འགྲིག་གི་རེད་གསུངས་པ་དེ་ད། ད་འདི་མ་ཡིན་པ་ཅིག་སྐུ་བཟོས་ཚར་བ་རེད། ཚང་མ་ཚར་རེད། འོ་དེ་དེ་སྐྱོ་ཤག་འདི་དེ་ཡག་པོ་ར་མི་འདུག་ཐིག་ཚད་ལྡན་མི་འདུག་ཡས་རེད་མས་རེད་དེ་འདྲའི་ལབ་རྒྱུ་ཡོད་མ་རེད་གསུངས་པ་དེ། འདི་གི་ཉེས་པ་ཆེན་པོ་བསགས་ཀྱི་རེད་གསུངས་འདུག་དེ་ང་ཚོ་དེ་འདྲའི་ལབ་ཀྱི་རེད་བ་བསམ་བཏང་ན། འོ་སྐྱོན་འདོགས་བྱས་ན་ཉེས་པ་ཤིན་ཏུ་ལྕི་བས་དེ་ལྟར་མི་བྱ། འོ་དེ་འདྲའི་སྐྱོན་འདོགས་བྱས་པས་ན་ཉེས་པ་ཆེན་པོ་ཕོག་གི་རེད། དེ་ཙང་འདིའི་རིགས་དེ་མ་བྱེད་གསུངས། གསུང་རབ་ཡི་གེ་གླེགས་བམ་ལ་སོགས་པ་ཡང་ས་རྗེན་པར་འཇོག་པ་དང་ཟེར་བ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་གསུང་སྡེ་སྣོད་གསུམ་གྱི་ཕྱག་དཔེ་རིགས་དེ་འདྲས། དཔེར་ན་དེ་ཚོའི་ད་ཕྱག་དཔེ་དེ་འདྲའི་རིགས་དེ་ས་རྗེན་པ་དེ་འདྲས་ལ་གང་བྱུང་མང་བྱུང་མར་ས་ལ་བཞག་གང་བྱུང་མང་བྱུང་བྱེད་རྒྱུ་ཡོད་མ་རེད། དཔེ་ཆ་སའི་སྟེང་དུ་བཞག་དེ་འདྲ་མང་པོ་བྱེད་དུས་སྒང་དེའི་ཉེས་པ་ཆེན་པོ་ཡོད་ས་རེད། གསུང་རབ་ཡི་གེ་གླེགས་བམ་ལ་སོགས་པ་ཡང་ས་རྗེན་པར་འཇོག་པ་དང་། འགོམ་ཡུག་སོགས་བྱེད་པ་དང་། འགོམ་ཡུག་ཟེར་དུས་སྒང་ལ་ཕར་འགམ་ནས་ཕྱིན་པ་དང་ཕར་དཔེ་ཆ་ཕར་འདུག་སེ་གཡུག་བཞག་པ་དང་། འོ་དེ་འདྲའི་རིགས་བྱེད་རྒྱུ་ཡོད་མ་རེད། འདི་གིས་བསོད་ནམས་ཟད་འགྲོ་གི་རེད། དེ་ཚོ་དཔེ་མི་སྲིད་ཉེས་པ་ཆེན་པོ་རེད་གསུང་བ་རེད། ཧོབ་ལྟ་དུས་སྒང་ལ་ཉེས་པ་མེད་དེ་འགའ་དཔེ་མི་སྲིད་ཉེས་པ་ཚབས་ཆེན་པོ་དེ་འདྲ་ཡིན་པ་འདྲ། རྒྱུ་མཚན་ཅི་རེད། འདི་སངས་རྒྱས་དཀོན་མཆོག་དངོས་རེད། འདི་དགེ་འདུན་དཀོན་མཆོག་དངོས་རེད། ཆོས་དཀོན་མཆོག་དངོས་རེད། དེ་ཡིན་དུས་སྒང་ལ་དེ་ཚོ་ལ་དེ་འདྲའི་བརྙས་བཅོས་བྱས་ན་འགྲིག་གི་མི་འདུག་ག། འགོམ་ཡུག་སོགས་བྱས་པ་དང་། ཡིག་ལྡེབ་བསྒྱུར་བའི་ཚེ་མཛུབ་མོས་མཆིལ་མ་དང་བཅས་པ་རེག་པ་སོགས་མ་གུས་པའི་སྤྱོད་ལམ་བྱས་པ་ཐམས་ཅད་ཉེས་པ་ལྷག་པར་ལྕི་སྟེ། འོ་ད་དེར་འདི་ང་ཚོས་མང་པོ་བྱེད་ཀྱི་འདུག། དཔེར་ན་ང་རང་བསམ་སྟངས་ཡིན་ནའི་ཚེ་སྐབས་འགར་ལམ་སང་ཁ་ལ་དེ་འདྲ་བྱེད་བྱེད་ལམ་སང་ཤུགས་ཀྱིས་དེ་འདྲ་བྱེད་ཀྱི་འདུག་བ། འོ་འདི་ཡང་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་སྟེ། ཁ་ལ་ཡ་མཆིལ་མདོག་དེ་འདུག་བྱས་དེ་ལམ་སང་ཕ་གི་ཕྱག་དཔེ་ལ་དེ་འདྲ་དེ་འདྲ་བྱས་སོང་། དེ་ཡང་ཉེས་པ་ཆེན་པོ་ཡོད་ས་རེད། དེ་ཚོ་ཅིག་ག་རེ་ཟེར་དགོས་རེད། མ་གུས་པའི་རྟགས་རེད་གསུངས་པས། མཛུབ་མོས་མཆིལ་མ་དང་བཅས་པ་རེག་པ་སོགས་མ་གུས་པའི་སྤྱོད་ལམ་བྱས་པ་ཐམས་ཅད་ཉེས་པ་ལྷག་པར་ལྕི་སྟེ། བཅོམ་ལྡན་འདས་ཀྱིས་ང་རྒྱལ་ཐ་མར་གྱུར་པ་ན་ང་ནི་ཡི་གེའི་གཟུགས་སུ་སྣང་། ང་ནི་ཡི་གེའི་གཟུགས་སུ་གནས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལ་གསུངས་པ་རེད། སྙིགས་མ་ལྔ་བདོ་བའི་དུས་ཚོད་ལ། དེ་ང་ཡི་གེའི་གཟུགས་སུ་སྤྲུལ་ནས་ཡོང་གི་ཡིན་གསུངས་སངས་རྒྱས་བཅོམ་ལྡན་འདས། མདོར་ན་ཡི་གེ་འདི་གའི་ཡི་གེ་ན་ཚུན་ཆད་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་རེད་འདུག་ད། དེང་སང་དེ་ཚོ་ལ་ང་ཚོ་མཆིལ་མདོག་དེ་འདྲ་བྱས་ཏེ་ཕར་བྱས་ན་མ་གུས་པ་རེད་ཤག། ཏོག་ཙམ་བརྙས་བཅོས་བྱས་པ་འདྲ་པོ་ཅིག་རེད་ཤག། ཕར་འགམ་འགྲོ་ཡ་ཡོད་མ་རེད། སངས་རྒྱས་དངོས་ལ་འགམ་པ་དེ་གཅིག་པ་རེད་འདུག་བ། དོན་ལ་ཡི་གེ་རེད་དེ་ནི་ཆོས་དཀོན་མཆོག་གི་རེད་འདུག་བ། དེའི་སྟེང་དུ་སངས་རྒྱས་དངོས་ཀྱི་སངས་རྒྱས་ངས་ང་མ་འོངས་པ་ལ་དེ་ནི་ཡི་གེའི་གཟུགས་སུ་སྤྲུལ་ནས་ཡོང་གི་ཡིན་གསུངས་འདུག། སངས་རྒྱས་མདོ་ནང་ལ་གསུངས་པ་རེད་ད། ང་རྒྱལ་ཐ་མར་གྱུར་པ་ན། ང་ནི་ཡི་གེའི་གཟུགས་སུ་གནས། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པར་གྱིས། ང་རེད་ང་ཡིན་བསམ་པ་སངས་རྒྱས་རང་ཡིན་བསམ་པ་བྱས་འདི་སྐབས་དེ། དེང་སང་དེ་ལ་ཕར་གུས་ཞབས་བྱེད་དགོས་རེད་ཟེར། ཞེས་གསུངས་ཤིང་འཇིག་རྟེན་པའི་ཁ་སྐད་ལའང་ཀ་ཐོག་ཏུ་རྐུ་མ་ཆོག་ཟེར་བ་དང་། འཇིག་རྟེན་པའི་གི་ནང་ཁ་སྐད་ཟེར་དུས་འཇིག་རྟེན་པ་རྣམས་ཀྱི་ཁ་ལ་ག་དུས་ཡིན་ནའི་ལབ་དགོས་རེད། དཔེ་ཆའི་སྟེང་དུ་རྐུ་བཞག་ཡ་ཡོད་མ་རེད། དཔེ་ཆ་རྩ་ཆེ་གི་རེད་གསུངས་པ་རེད། དཔེ་ཆའི་དེ་ཤ་དཔེ་ཆའི་སྟེང་དུ་རྐུ་བཞག་པ་ན་འདི་ཡང་འགྲིག་གི་ཡོད་ས་མ་རེད། འདི་གསུངས་འདུག་ཀ་ཐོག་ཏུ་རྐུ་མ་འཇོག་ཟེར། ཀ་ཟེར་དེ་དཔེ་ཆ་རེད། གཞུང་དཔེ་ཆ་དེ་འདྲའི་ད་བཀའ་འགྱུར་བསྟན་འགྱུར་གྱི་དཔེ་ཆ་རིགས་དེ་ཚོ་རྒྱུ་མཚན་དེའི་ཕྱིར་རྐུ་བཞག་རྐུ་ཡི་སྟེང་ལ་དེ་ནི་དཔེ་ཆ་བཞག་ཡ་དེ་འདི་ཡིན་པ་འདྲ། དང་པོ་དེ་དཔེ་ཆ་བཞག་དེ་འདིའི་སྟེང་དུ་རྐུ་དེ་འདྲ་བཞག་པ་ཡིན་ན་འགྲིག་གི་ཡོད་ས་མ་རེད། འོ་ཡ། འདི་འཇིག་རྟེན་ཁ་སྐད་ལ་ཡང་དེ་འདྲས་ཟེར་གྱི་འདུག་བ། ཀ་ཐོག་ཏུ་རྐུ་མ་འཇོག་ཟེར་བ་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་ཐམས་ཅད་ལས། གསུང་གི་རྟེན་ནི་བླང་དོར་གྱི་གནས་སྟོན་པ། བསྟན་པའི་རྒྱུན་འཛིན་པ་སོགས་ཀྱིས་སངས་རྒྱས་དངོས་དང་ཁྱད་པར་ཅུང་ཟད་ཀྱང་མེད་ཅིང་ཟེར་རེད། སྐུ་གསུང་ཐུགས་གསུམ་ཡོད་པའི་ནང་ནས་གསུང་འདི་དཔེ་མི་སྲིད་པའི་རྩ་ཆེན་པོ་ཡིན་གསུངས་འདུག་སྟེ། གསུང་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་ལ་བླང་དོར་སྟོན་མཁན་དེ་གསུང་འདི་རེད་འདུག་བ། བཀའ་སྡེ་སྣོད་གསུམ་པོ་དེ་རེད་འདུག་བ། དཔེ་ཆ་དེ་རེད་འདུག་བ། ཡི་གེ་དེ་རེད་འདུག་བ། འོ་དེ་འདྲའི་དོན་བསྟན་པའི་རྒྱུན་འཛིན་མཁན་དེ་ཡང་གསུང་དེ་ཚོ་ལ་ལྟོས་ནས་རྒྱུན་འཛིན་ཐུབ་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར་སངས་རྒྱས་དངོས་དང་ཁྱད་པར་མེད་པ་ཅིག་ཡིན་གཅིག་མིན་གཅིག་བརྩི་ཐུབ་པ་དགོས་ཀྱི་རེད་གསུངས། ཁྱད་པར་འཕགས་པ་གསུངས་པ་ཡིན། དེང་སང་སངས་རྒྱས་ལས་ཀྱང་ཁྱད་པར་དུ་འཕགས་པ་དེ་ནི་གསུང་འདི་རེད་འདུག་བ། གཞུང་འདི་ག་ཚོད་རེད། ང་ཚོས་ན་སྐུ་གསུང་དཔེ་ཆ་དེ་ཚོ་རེད་འདུག་བ། དེར་མ་ཟད། ད་ལྟ་ཕལ་ཆེར་གྱིས་རྡོ་རྗེ་དང་དྲིལ་བུ་ནི་རང་བཞིན་གྱིས་ཉེར་སྤྱད་ལྟ་བུ་ལས་དཀོན་མཆོག་གི་རྟེན་ཡིན་སྙམ་པ་མི་བྱེད་ཀྱང་། འོ་ད་དེ་རྡོ་རྗེ་དྲིལ་བུ་གི་འགྲེལ་པ་རེད་ཤག་སྟེ། ད་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། རྡོ་རྗེ་ཟེར་ན་ག་རེ་རེད། དྲིལ་བུ་ཟེར་ན་ག་རེ་རེད། རྩ་ཆེ་ཆུང་ག་འདྲས་རེད། ཕྱག་ན་རྡོ་རྗེ་ཟེར་ང་ཚོ་ཡི་གེ་རིགས་གསུམ་མགོན་པོའི་ནང་ནས་ཕྱག་ན་རྡོ་རྗེ་གི་ཕྱག་ལ་འདི་རྡོ་རྗེ་ཅིག་བསྣམས་ཀྱི་འདུག་རྡོ་རྗེ་དེ་ག་རེ་རེད་ཟེར་དུས་སངས་རྒྱས་སྟོང་ཕྲག་མང་པོ་གི་དབང་གནང་ཡས་ཀྱི་དབང་རྟགས་དེ་རྡོ་རྗེ་རེད། འོ་འདི་ཕྱག་ན་བསྣམས་ཡོད་རེད་ཟེར། སངས་རྒྱས་ཐམས་ཅད་ཀྱི་དབང་གནང་ཡས་ཀྱི་རྟགས་ཅིག་ཡོད་རེད། དབང་རྟགས། དབང་གི་རྟགས། འོ་འདི་རྡོ་རྗེ་རེད། འདི་བསྣམས་ཡོད་རེད། ཕྱག་ན་རྡོ་རྗེ་ཟེར་དེ་འདི་རེད་དེ། རྡོ་རྗེ་ལ་འགྲེལ་བཤད་རྒྱབ་དུས་གང་། དེང་སང་ད་དེ་ལ་བསམ་བཏང་ན། རྡོ་རྗེ་དང་དྲིལ་བུ། དྲིལ་བུའི་རང་བཞིན་དེ་ཚོ་ང་ཚོས་ག་རེ་བསམ་བཏང་གི་ཡོད་རེད། ནམ་རྒྱུན་བེད་སྤྱོད་བཏང་ཡས་ཀྱི་བསམ་བཏང་གི། ཉེར་སྤྱོད་ཟེར་དུས་གང་། ནམ་རྒྱུན་སོ་སོའི་དུག་ལོག་གོན་ཡས་དང་དེ་འདྲའི་དེ་ཇུ་ཏ་གོན་ཡས་ལ་སོགས་པ་དེ་བེད་སྤྱོད་བཏང་གི་ཡོད་རེད་བ། དེ་འདྲའི་འདྲ་བོ་ར་ཅིག་ནམ་རྒྱུན་བེད་སྤྱོད་བཏང་ཡས་བཟོ་འདྲ་ཞིག་མ་གཏོགས་གལ་བརྩི་གི་མི་འདུག་བ་གསུངས། རྡོ་རྗེ་དྲིལ་བུ་གཉིས་ལ། ལྟ་བུ་ལས་དཀོན་མཆོག་གི་རྟེན་ཡིན་སྙམ་པ་མི་བྱེད། དཀོན་མཆོག་གི་རྟེན་ཆ་ཚང་འདིའི་ནང་ལ་ཚང་ཡོད་པ་དེ་ང་ཚོས་བསམ་བློ་འཁོར་གི་ཡོད་མ་རེད། བྱེད་ཀྱི་མི་འདུག་གསུངས་པ་རེད། རྡོ་རྗེ་ནི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ལྔ་ལ་སོགས་པ་མཚོན་ཞིང་། རྡོ་རྗེ་དེ་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཐམས་ཅད་ཀྱི་ད་ག་རེ་ཟེར་རེད། སྐུ་ལྔ། སངས་རྒྱས་ཐམས་ཅད་ཚུར་རིགས་བསྡུས་པ་ན་རིགས་ལྔ་ནང་ལ་འདུས་པ་རེད། རྒྱལ་བ་རིགས་ལྔ། དེ་རྒྱལ་བ་རིགས་ལྔ་ལ་ཡུམ་ལྔ་ཡོད་རེད། རྒྱལ་བ་དེ་དག་ཐམས་ཅད་ལ་ཡང་ག་རེ་ཡོད་རེད། རིགས་ལྔ་ལ་མཚོན་བྱེད་དེ་གཙོ་བོ་དེ་ག་རེ་ལ་བལྟ་གི་ཡོད་རེད་ཟེར་ན། ཡེ་ཤེས་ལྔ་ཡོད་རེད། ཆོས་དབྱིངས་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་དེ་བརྩི་ཡོད་པ། འོ་དེ་འདྲའི་ཡེ་ཤེས་ལྔ་བརྩི་ཡོད་དེ། དེ་ཙང་ཡེ་ཤེས་ལྔ་མཚོན་པར་བྱེད་ཡས་ཀྱི་ཐབས་དེ་རྡོ་རྗེ་རེད་གསུངས་དང་། སངས་རྒྱས་ཀྱི་ཐུགས་མཚོན་བྱེད་དེ་ཡེ་ཤེས་ལྔ་དེ། རྡོ་རྗེ་ནི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ལྔ་ལ་སོགས་པ་མཚོན་ཞིང་། དྲིལ་བུས་ཀྱང་ཞལ་གྱི་རྣམ་པ་ཡོད་པ་རྒྱུད་སྡེ་འོག་མ་ལས་རྣམ་པར་སྣང་མཛད་དང་། འོ་དེ་ད་དྲིལ་བུའི་ནང་ལ་ག་རེ་འདུག་དྲིལ་བུའི་རྩེ་དེ་ལ་རྡོ་རྗེ་འདུག་དེ་འོག་དེ་ལ་ཞལ་རས་ཤིག་འདུག་དྲིལ་བུ་དེ་ལ། ཞལ་རས་དེ་གདོང་པ་དེ་མཚོན་བྱེད་དེ་ག་རེ་ཟེར་དུས་གང་ན། རྒྱུད་སྡེ་འོག་མ་ནང་ལ་བཤད་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཞལ་ཡིན་ཟེར་འདུག་སངས་རྒྱས་ཞལ་རེད་དོ་དེ། དེའི་སྒང་ལ་རྡོ་རྗེ་འདུག་བ། དེ་སངས་རྒྱས་ཀྱི་ཐུགས་རེད། ད་འོག་ལ་དྲིལ་བུ་ཞིག་འདུག་མ་གི་འདི་གར་སོ་ལྕེ་བཟོ་འདྲ་ཞིག་མི་འདུག་དེ་ཕར་ཚུར་བརྡབ་ཡོང་དུས་གང་ན་སྐད་འདོན་གི་འདུག་བ། སྐུ་གསུང་ཐུགས་ཆ་ཚང་དེ་ན་ཚང་གི་འདུག་བ། ཐུགས་དེ་ཡི་གེ་རྡོ་རྗེ་མཚོན་བྱེད་རེད། ཡེ་ཤེས་ལྔ་མཚོན་བྱེད་རེད་དོ། དེ་ནི་ཞལ་རས་དེ་ག་རེ་སྐུ་མཚོན་བྱེད་རེད་དོ། སྐད་དེ་གསུང་མཚོན་བྱེད་རེད། མདོར་ན་དྲིལ་བུའི་ནང་ལ་སངས་རྒྱས་སྐུ་གསུང་ཐུགས་ཡོན་ཏན་ཐམས་ཅད་འདི་ནང་ལ་ཚང་བསྡད་ཡོད་རེད་གསུངས་འདུག་སྟེ། འོ་དེ་འདྲའི་ཚང་བསྡད་མཁན་ཅིག་རེད། གཞན་དག་ཁྱེད་རང་ལ་མཆོད་ཆས་གང་མེད་པ་ཡིན་ནའི་རྡོ་རྗེ་དྲིལ་བུ་ཅིག་ཡོད་ན་འགྲིག་རེད་གསུངས། དེ་ཡ་གི་མཆོད་བཤམས་ལ་རྩ་ཆེན་པོ་ཅིག་ཕྱག་མཆོད་འབུལ་བྱས་པ་ཡིན་ནའི་འདི་ཡང་ཕན་ཡོན་ཆེན་པོ་རེད་གསུངས། སྐུ་གསུང་ཐུགས་ཆ་ཚང་འདི་ནང་ལ་མཚོན་བསྡད་ཡོད་ད། འོ་དེ་ག་རྩ་ཆེན་པོ་རེད། དྲིལ་བུ་ལ་ད་ག་བརྙས་བཅོས་བཏང་ཡ་མི་འདུག་ད། ང་ཚོ་འོ་དེ་བ་ཡ་འདི་གང་ལ་བ་སྒམ་འགྲོ་ཡ་གསུམ་དེ་ག་བ་ཡོང་གི་རེད། ད་མ་ཟད་རྩ་ཆེན་པོ་རེད། རྡོ་རྗེ་དྲིལ་བུ་ཟེར་དུས་གང་། འོ་ཡ། དྲིལ་བུས་ཀྱང་ཞལ་གྱི་རྣམ་པ་ཡོད་པ་རྒྱུད་སྡེ་འོག་མ་ལས་རྣམ་པར་སྣང་མཛད་ཀྱི་ཞལ་རེད་ཟེར་གི་རེད། འོག་མ་རྣམས་ལས་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་རེད་བཤད། འོག་མ། རྒྱུད་སྡེ་གོང་མ་དེ་ཚོ་ལ་བསམ་དང་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དེ་འདྲས་ཀྱི་ཞལ་རས་མཚོན་བྱེད་དོ། དེ་འདྲས་བརྩི་གི་འདུག་འོག་མ་དེ་རྒྱུད་སྡེ་འོག་མ་དེ་ཚོ་ལ་ལྟ་གི་ན་སངས་རྒྱས་རྣམ་པར་སྣང་མཛད་བཻ་རོ་ཙ་ན། སངས་རྒྱས་བཻ་རོ་ཙ་ན་ཟེར་བུདྡྷ་བཻ་རོ་ཙ་ན་དོ་བ་འདིའི་ཞལ་རས་རེད་གསུངས། བཤད་པར་སྐུ་ཡི་རྣམ་པ་དང་། ཡུམ་བརྒྱད་ཀྱི་ས་བོན། ཡུམ་བརྒྱད། ཡུམ་བརྒྱད་ཀྱི་ས་བོན། དངོས་སུ་ཡི་གེའི་རྣམ་པ་དང་། དངོས་སུ་ཡི་གེའི་རྣམ་པ་ཧཱུྃ་ཨོཾ་ཧཱུྃ་ཧཱུྃ་རེ་ཏྲཾ་རེ་ཨ་མ་རེ་འདི་འདྲ་དྲིལ་བུ་གི་སྒང་དེ་ལ་ཡི་གེ་དེ་གཅིག་དེ་ཡི་གེ་ག་རེ་ཟེར་དགོས་རེད། ང་ཚོ་ནས་ས་བོན་ལྔ་ཡོད། ས་བོན་ལྔ་པོ་དེ་ཡུམ་བརྒྱད་མཚོན་བྱེད་རེད་གསུངས་རེད། ཡུམ་བརྒྱད་ཀྱི་ས་བོན་དངོས་སུ་ཡི་གེའི་རྣམ་པ་དང་། གཞན་ཡང་སངས་རྒྱས་ཀྱི་གསུང་ཆོས་ཀྱི་སྒྲ་དབྱངས་མཚོན་པར་བྱས་པ་ཡིན་པས། སངས་རྒྱས་ཀྱི་གསུང་ཆོས་ཀྱི་སྒྲ་དབྱངས་ཡོངས་སུ་རྫོགས་པ་དེ་ཚང་མ་འདི་ནང་ལ་དྲིལ་བུའི་ནང་ལ་མེད་པ་མ་རེད། སྐད་སྙན་པོ་དེ་སངས་རྒྱས་ཀྱི་གསུང་རེད་གསུངས་རེད། སྐུ་གསུང་ཐུགས་རྟེན་གསུམ་ཀའི་མཚན་ཉིད་ཚང་ལྡན་མཁན་དེ་དྲིལ་བུ་ཡིན་གསུངས་ད། ཆ་ཚང་འདི་ནང་ལ་ཚང་གི་འདུག་བ། གཞན་དག་གང་དགོས་ཀྱི་མ་རེད། སོ་སོ་ལ་དཔེར་ན་མཆོད་ཆས་ཀྱི་ནང་ནས་ད་ཅིག་དྲིལ་བུ་རྡོ་རྗེ་དྲིལ་བུ་ཅིག་ཡོད་པ་ཡིན་ན་ད་ག་རང་བསམ་གྱིས་མི་ཁྱབ་པ་རེད། འདི་ནང་ལ་ཆ་ཚང་འདུས་ཡོད་རེད་གསུངས་རེད། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་གྱི་འཁོར་ལོ་ཡོངས་རྫོགས་ཚང་ཞིང་དམ་ཚིག་གི་རྫས་ཐུན་མོང་མ་ཡིན་པ་ཡིན་པས་སོ། ལྷག་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཚར་བ་ཡིན་ན། དེ་ནི་དཀྱིལ་འཁོར་འདི་འདྲ་ཞལ་ཕྱེ་དེ་ཚོ་དེ་དཀྱིལ་འཁོར་དེ་ཚོ་ཞལ་ཕྱེ་ཡོང་དུས་སངས་རྒྱས་སྟོང་ཕྲག་མང་པོ་གིས་དེ་ནི་ང་ཚོ་དབང་དེ་འདྲ་ཐོབ་ཀྱི་མི་འདུག་བས། དཀྱིལ་འཁོར་ཞལ་ཕྱེ་དུས་གང་ན། མདོར་ན་དཀྱིལ་འཁོར་གྱི་འཁོར་ལོ་ཡོངས་སུ་རྫོགས་པ་ཆ་ཚང་གཅིག་རྡོ་རྗེ་དྲིལ་བུའི་ནང་ལ་འདུས་ཡོད་རེད་གསུངས་ཏེ། དམ་ཚིག་གི་རྫས་ཐུན་མོང་མ་ཡིན་པ་འདི་རེད། ད་དོན་དག་ག་རེ་ཟེར་གྱི་འདུག་ད་དེ་ཟེར་ད། གསང་སྔགས་ངས་ཁ་སང་སྔས་མ་ནས་ཞུས་ཡིན་བསམ་སོང་། གསང་སྔགས་མོས་གུས་ལ་རག་ལས་ཟེར། གསང་སྔགས་མོས་གུས་ལ་རག་ལས། འོ་ད་དེ་ག་དང་པོ་གསང་སྔགས་དབང་ལ་རག་ལས། དབང་དམ་ཚིག་ལ་རག་ལས། འོ་ད་དེ་དབང་དམ་ཚིག་ལ་རག་ལས། དབང་ཞུས་ཚར་བའི་རྗེས་ལ་དམ་ཚིག་མ་བསྲུངས་ན་འགྲིག་གི་མ་རེད། དམ་ཚིག་སྲུང་ཡ་དེ་དཔེར་ན་རྒྱལ་བ་རིགས་ལྔ་གི་དབང་ཞུས་པ་ཡིན་ན་རྒྱལ་བ་རིགས་ལྔ་གི་དམ་ཚིག་སྲུང་དགོས་རེད། རེ་རེའི་ཁ་ཐུག་ལ་སོ་སོའི་སྐབས་ཐོག་སྐབས་ཐོག་གི་དམ་ཚིག་ཡོད་རེད། ད་དམ་ཚིག་སྲུང་ཡ་ལ་མཆོག་ཏུ་གྱུར་པ་ཆ་ཚང་དམ་ཚིག་གི་རྫས་དེ་ག་རེ། དྲིལ་བུ་དེ་ཡོད་ན་དྲིལ་ཚར་རྡོ་རྗེ་དྲིལ་བུ་གཉིས། དམ་ཚིག་གི་རྫས་ཆ་ཚང་ཚང་བསྡད་ཡོད། འོ་དེ་འདྲའི་རྩ་ཆེན་པོ་རེད་འདུག་བ། ཚང་ཞིང་དམ་ཚིག་གི་རྫས་ཐུན་མོང་མ་ཡིན་པ་ཡིན་པས་བརྙས་བཅོས་བྱས་ན་ཉེས་པ་ལྕི་ཞིང་དུས་རྟག་ཏུ་བཀུར་སྟིའི་སྒོ་ནས་ཞབས་ཏོག་བྱེད་དགོས་པ་ཡིན་ནོ། བཀུར་སྟི། བཀུར་སྟི་ཟེར་དུས་གང་ན་དེ་ལ་ཕར་ཕྱག་མཆོད་འབུལ་བྱས་རྩ་ཆེན་པོ་བརྩི་དགོས་རེད། མཆོད་པ་ཕུལ་དགོས་རེད། འོ་དེ་འདྲའི་རྩ་ཆེན་པོ་བརྩི་དགོས་རེད། དྲིལ་བུ་དང་རྡོ་རྗེ་དྲིལ་བུ་གཉིས་ལ། དེ་འདྲའི་གལ་ཆེན་པོ་འདིའི་ནང་ལ་ཆ་ཚང་འདུས་དང་། གསང་སྔགས་ཀྱི་གོང་མ་རྣམས་ཀྱིས་བསམ་བློ་བཏང་ན་དམ་ཚིག་གི་རྫས་ཐུན་མོང་མ་ཡིན་པ་ཡོད་ན་མེད་ན་དེ་དཀྱིལ་འཁོར་ཐམས་ཅད་ཚུར་ཆ་ཚང་ཚང་ལྡན་མཁན། སངས་རྒྱས་རྒྱལ་བ་རིགས་ལྔ་ཆ་ཚང་ཚང་ལྡན་མཁན་དྲིལ་བུའི་ནང་ལ་ཡོད་རེད། འོ་དེ་གས་དེ་ཡིན་གསུངས་འདུག་སྟེ། དེ་ནི་འདི་ནང་ལ་སྐུ་གསུང་ཐུགས་ཆ་ཚང་འདུག་བ། འོ་དེ་འདྲའི་ཡོད་པ་འདི་ཆ་ཚང་འདི་ནང་ལ་ཡོད་པ་སོང་ཙང་འདི་ལ་དཔེ་མ་སྲིད་པའི་སོ་སོའི་བཀུར་སྟི་དང་ཞབས་ཏོག་ཞུ་ཐུབ་སོང་ན། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། ཕན་ཡོན་ཆེན་པོ་ཡིན། གལ་ཏེ་འདི་མ་བྱས་པ་ཅིག་འདི་ལ་བརྙས་བཅོས་བཏང་བ་ཡིན་ན་ཡང་ཉེས་པ་ཆེན་པོ་རེད་ད་གསུངས་པ་རེད། དེ་ལྟར་སྐྱབས་སུ་སོང་བའི་ཕན་ཡོན་ཡང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་ནི་ཆོས་ཐམས་ཅད་ཀྱི་གཞི་རྟེན་ཡིན། སྐྱབས་དཀོན་མཆོག་གསུམ་ལ་སོ་སོའི་སྐྱབས་སུ་འགྲོ་བ་ཡིན་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་གསུམ་པོ་ལ་སྐྱབས་སུ་འགྲོ་བ་ཡིན་ན། འོ་ད་འདིའི་ཕན་ཡོན་འདི་ག་རེ་ཟེར་ན། འདི་གི་ད་སངས་རྒྱས་ལ་སྐྱབས་སུ་འགྲོ་བའི་ད་དང་པོ་འདི་གཅིག་ལེགས་པའི་ཡོན་ཏན་ཐམས་ཅད་འབྱུང་སའི་གི་གཞི་རྟེན་ལྟ་བུ་དེ་སྐྱབས་འགྲོ་ད། ཡོན་ཏན་ཐམས་ཅད་སྐྱེ་ས་དཔེར་ན་ཞིང་ཁ་བཏབ་གི་ཡིན་ན་ཞིང་ཁ་དང་པོ་ས་ཞིང་ས་ཆ་དེ་ཡག་པོ་དགོས་མ་རེད་པས། འོ་འདི་ཡོད་སོང་དེ་དོན་དུ་དེ་ཡག་པོ་སྐྱེ་གི་རེད་བ། འདི་འདྲ་བོ་འདིར་ཏེ། ཆོས་ཐམས་ཅད་ཀྱི་གཞི་རྟེན་ཡིན་ཏེ། གང་གིས་སྐྱབས་སུ་སོང་བ་ཙམ་གྱིས་ཐར་པའི་ས་བོན་འདེབས་པ་དང་། སྐྱབས་སུ་སོང་བ་ཙམ་གྱིས་ཐར་པའི་ས་བོན་བཏབ་ཚར་དང་། སྐྱབས་སུ་སོང་བ་ཙམ་གྱིས་ཐར་པའི་ས་བོན་འདེབས་ཟེར་དུས་གང་ཐར་པའི་ས་བོན་མ་འདེབས་ན། ཚེ་རབས་ནས་ཚེ་རབས་བར་དུ་སོ་སོའི་དཀའ་ལས་ག་རེ་བརྒྱབ་པ་ཡིན་ནའི། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་མི་འདུག་ད། ཐར་པའི་ས་བོན་འདེབས་ཚར་བའི་རྗེས་ལ་དེ་ལ་ཕར་རབ་བྱུང་གི་སྡོམ་པ་གནང་ནས་ལམ་སང་གནང་ཆོག་ཆོག་གང་ཡིན་ཟེར་ན་ཁོའི་རྒྱུད་ལ་ཐར་པའི་ས་བོན་འདུག་གསུང་གི་ཡོད་རེད། གལ་ཏེ་ཐར་པའི་ས་བོན་མེད་ན་རབ་བྱུང་གི་སྡོམ་པ་ཡང་གནང་གི་མ་རེད་ད་དེ་རེད། ད་དེ་རིང་སང་རབ་བྱུང་སྡོམ་པ་ཟེར་དཔེར་ན་ང་ཚོ་བཟོ་འདྲ་ཅིག་རབ་བྱུང་སྡོམ་པ་སྤྲད་ཟེར་ན་ངས་ཁོའི་རྒྱུད་ལ་ཐར་པའི་ས་བོན་ཡོད་དམ་མེད་ངས་ག་པར་གོ་གི་རེད། ཅིག་སྤྲད་པ་ཡིན་ནའི་སྤྲད་ཁ་བྱས་རེད་མ་གཏོགས། ད་བླ་མ་དམ་པ་དང་སྐྱེས་བུ་དམ་པ་དེ་ཚོ་གནང་དུས་གང་ན་ཁོང་ཚོ་ནི་ཁ་ཁ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་སྐྱབས་སྡོམ་གནང་བ་ཡིན་ནའི་མི་དེའི་རྒྱུད་ལ་དེ་ག་རེ་ཟེར་རེད། ཐར་པའི་ས་བོན་འདུག་གམ་མི་འདུག་ཐར་པའི་ས་བོན་ཡོད་ན་ད་ཁོ་ཐོབ་ཐང་ཡོད་རེད་ད། འདི་མེད་ན་ད་འདི་རག་གི་ཡོད་མ་རེད། ད་ག་བསོད་བདེ་སྐམ་འདུག་བསོད་བདེ་སྐམ་པོ་རེད། འདི་རག་གི་ཡོད་མ་རེད། དེ་སྡོམ་པ་དེ་ཚོ་རིགས་དེ་ཚོ་ཡིན་ན། ཨོ་དེ་ན་ཐར་པའི་ས་བོན་འདེབས་པ་དང་མི་དགེ་བའི་ཚོགས་ལས་རིང་དུ་བྱེད་པ་དང་འདི་རེད། སྐྱབས་སུ་སོང་བ་ཡིན་ན་མི་དགེ་བའི་ཚོགས་ལས་ཐག་རིང་དུ་བཏང་འགྲོ་གི་རེད། རྒྱུ་མི་དགེ་བ་བཅུ་པོ་དེ་གས་དེ་ཕར་ཐག་རིང་པོ་ལ་སྤང་། གང་ལྟར་འདི་སྤང་ཐུབ་ཀྱི་ཡོད་རེད་གསུངས་འདིར། དགེ་བ་བཅུ་གོང་ནས་གོང་དུ་སྤེལ་བ་དང་སྡོམ་པ་ཀུན་གྱི་གཞི་རེད། རྟེན་གཞིར་གྱུར་ཞིང་ཡོན་ཏན་ཐམས་ཅད་འབྱུང་སའི་གཞི་རྟེན་རེད། སྡོམ་པ་ཀུན་གྱི་གཞི་རྟེན་རེད། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པ་དང་གནས་སྐབས་སུ་ཡང་དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་སྲུང་ཞིང་སྨོན་པ་ཡིད་བཞིན་དུ་འགྲུབ་པ་དང་། འོ་ད་འདི་ཕན་ཡོན། སྐྱབས་སུ་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་ཤག་རྒྱུ་མཚན་གཅིག་ག་རེ་རེད་འདུག་ཟེར་ན། དཀར་ཕྱོགས་སྐྱོང་བའི་ལྷ་ཐམས་ཅད་ཀྱིས་ཁྱེད་རང་ལ་སྲུང་སྐྱོབ་མཛད་ཀྱི་རེད། ངས་ནམ་རྒྱུན་ཟེར་གྱི་ཡོད་པ། སོ་སོ་ག་དུས་ཕར་འགྲོ་བ་ཡིན་ནའི་དེ་ལ་དཀར་ཕྱོགས་སྐྱོང་བའི་ལྷ་ཐམས་ཅད་དེ་བསྡད་ཡོད་རེད། དཔེར་ན་ཐ་མག་བཏུང་། ཌྲག་སི་བཏུང་། འདྲ་མ་འདྲ་སྤྱོད་པ་ངན་པ་བྱས་སོང་ན་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་འདྲོག་འགྲོ་གི་རེད། འདྲོག་ཡོང་དུས་གང་ལ་ནག་ཕྱོགས་དེ་ཚོ་བདེ་བ་ཤུགས་ཆེན་པོ་ཡོད་ཟེར། ཁོང་ཚོ་ཤུགས་ཆེ་ཤོར་སོང་དེ་ནི་ཁྱོད་རང་ལ་བར་ཆད་མང་བ་ནད་མང་བ་ཨེག་སི་ཌེན་ཊི་ཡོང་ཡ་སོང་དེ་འདྲའི་འདྲ་མ་འདྲ་ཡོང་གི་རེད་དེ། ད་དཀར་ཕྱོགས་སྐྱོང་བ་དེ་ཚོ་ཐུགས་མཉེས་པོ་བྱས་ནས་ཡག་པོ་བཟོ་ཐུབ་སོང་ན་དུས་དང་རྣམ་པ་ཀུན་ཏུ་སྲུང་སྐྱོབ་གནང་གི་རེད་ཟེར་གྱི་འདུག་སྟེ། ད་སྐྱབས་སུ་སོང་ན་དེ་གའི་ཐམས་ཅད་ཀྱིས་སྲུང་སྐྱོབ་མཛད་ཀྱི་རེད། ཡང་དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་ཀྱང་སྲུང་ཞིང་སྨོན་པ་ཡིད་བཞིན་དུ་འགྲུབ་པ་དང་སོ་སོའི་སྨོན་པ་ཙམ་གྱིས་དོན་དག་ཐམས་ཅད་འགྲུབ་ཐུབ་ཡས་དེ་ཡང་ཁོང་རྣམ་པ་ཚོས་ས་པོར་ཊི་གནང་གི་རེད། རོགས་པ་གནང་གི་རེད། ག་རེ་བྱས་ནས་རྒྱུ་མཚན་ཅི་རེད། ཁོང་ཚོ་རོགས་པ་གནང་ཡས་ལ་ག་རེ་ལ་རག་ལས་འདུག་ཟེར་ན་ཁྱེད་རང་གིས་སྐྱབས་སུ་སོང་བ་རེད་བ་དཀོན་མཆོག་གསུམ་ལ། ཡང་བསྐྱར་དེ་ལ་འདི་གལ་ཆེ་བ་རེད་མི་འདུག་བས། གལ་ཏེ་སྐྱབས་སུ་མ་སོང་ན་ཁོང་རྣམ་པ་ཚོ་གལ་གནང་ཐུབ་མི་འདུག་ད། འོ་འདི་རེད་ད། གནད་འགག་ཆེན་པོ་འདི་རེད་དོ་ཡང་བསྐྱར། རྟག་ཏུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་ཞིང་ཚེ་རབས་དྲན་པ་ཟེར། འོ་ད་དུས་དང་རྣམ་པ་ཀུན་ཏུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་བ་ཆགས་འགྲོ་གི་རེད། དཀོན་མཆོག་གསུམ་གྱི་སྣང་བ་མི་འབྲལ་ཟེར་དུས་གང་ལ་དཀོན་མཆོག་གསུམ་སེམས་ནང་ལ་ཡིད་ལ་དྲན་རྒྱུ་ཡོད་རེད། འོ་འདི་སངས་རྒྱས་དཀོན་མཆོག་རེད། འདི་ཆོས་དཀོན་མཆོག་རེད། འདི་དགེ་འདུན་དཀོན་མཆོག་རེད། སེམས་ལ་དྲན་རྒྱུ་ཡོད་རེད། འདི་ཡག་པོ་རེད་བ། ཁ་ཤས་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཔེར་ན་ནང་པ་མ་ཡིན་མཁན་དེ་ཚོ་སངས་རྒྱས་ལ་ད་ག་རེ་ཡིན་ན་བསམ། ག་གེ་སེམས་ནང་དྲན་གྱི་མ་རེད་བ། སངས་རྒྱས་དེ་སྔ་ཁྱོད་རང་ཧ་མ་གོ་གི་ཅིག་ཆོས་དཀོན་མཆོག་ལབ་ད་ག་རེ་ལབ་དགོས་ན་བསམ་གི་རེད་བ། དེ་འདྲས་མི་འདུག་ག་ང་ཚོ་ནས་སྐལ་བ་བཟང་པོ་མ་རེད་པས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་དུས་ག་སེམས་ཐོག་ན་ཨ་དེ་རེད་དེ་དེ་རེད་བསམ་པ་ཞིག་འདུག་འོ་དེ་འདྲས་དྲན་པ་ཙམ་གྱིས་ཡང་བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་ཡོད་རེད། འོ། རྟག་ཏུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་ཞིང་ཚེ་རབས་དྲན་པ་དང་། ཚེ་རབས་ནས་ཚེ་རབས་བར་དུ་དྲན་པ། ཚེ་རབས་དྲན་ཟེར་དུས་གང་ལ་སྐྱེ་བ་ནས་ཚེ་རབས་བར་དུ་དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་དགེ་བ་བསྒྲུབས་བཞག་པ་དེ་ཚོ་ཡིད་ལ་དྲན། སྡིག་པ་མི་དགེ་བ་བྱས་སོང་ན་དེ་ཚོ་ཡང་དྲན། དེ་ནི་བཤགས་པ་བྱེད་རྒྱུ་འདུག་ག་ཚེ་རབས་དྲན་ཟེར་ཡ་དེ་དེ་རེད། འདི་ཕྱིར་བདེ་ཞིང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སོགས་ཕན་ཡོན་དཔག་ཏུ་མེད་པར་གསུངས་ཏེ། ཚེ་འདི་ལ་ཡང་སྐྱིད་པ། ཚེ་ཕྱི་མ་ལ་ཡང་སྐྱིད་པ། ཚེ་འདི་དང་ཕྱི་མ་གཉིས་ཀ་ལ་བདེ་བ་དཔག་ཏུ་མེད་པ་ཡོང་ཡས་ཀྱི་རྒྱུ་དེའང་སྐྱབས་སུ་སོང་བ་ལ་ལྟོས་ནས་ཡོང་གི་ཡོད་རེད་གསུངས་ཏེ། གོ་འཕང་འོ་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ལ་སོགས་པ་ཕན་ཡོན་དཔག་ཏུ་མེད་པ་ཡོད་གསུངས་འདུག་སྐྱབས་སུ་འགྲོ་གི་ཡིན་ན་སངས་རྒྱས་གོ་འཕང་ཐོབ་ཡས་དེ་འདི་བྱེད་ཀྱི་འདུག་བ། རྐྱེན་འདི་བྱེད་ཀྱི་འདུག་བ། སྐྱབས་འགྲོ་70་པ་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད། སྐྱབས་འགྲོ་70་པ་ཟེར་གྱི་ཡོད་རེད། འོ་མདོ་འདི་ནང་ལ་ག་རེ་གསུངས་འདུག་སྡོམ་པ་ཀུན་ལ་ཡོད་མོད་ཀྱང་། སྐྱབས་སུ་མ་སོང་བ་ལ་མེད་ཟེར་བ། ད་སྡོམ་པ་འདྲ་མ་འདྲ་ཡོད་རེད། སྡོམ་པ་དང་སྡོམ་པ་དང་སྡོམ་མིན་ཟེར་གྱི་འདྲ་མ་འདྲ་ཡོད་རེད་བ། དཔེར་ན་ང་སེམས་ཅན་དེ་རིང་ནས་བཟུང་སྟེ་ང་སེམས་ཅན་100་ཐམ་པ་བསད་ཀྱི་ལབ་ན་འདི་སྡོམ་མིན་རེད། སེམས་ཅན་100་བསད་ཀྱི་སྡོམ་པ་ཞུས་ཡོད་ཀྱང་། འདི་ཡང་སྡོམ་པ་འདུག་བ། སྡོམ་པ་ཀུན་ལ་ཡོད་མོད་ཀྱི་ཟེར། སྐྱབས་སུ་མ་སོང་བ་ལ་མེད་ཟེར་ཏེ། སངས་རྒྱས་སྐྱབས་སུ་མ་སོང་བ་ལ་དེ་སྡོམ་པ་ཡང་དག་པ་དེ་རང་གི་རྒྱུད་ལ་ཐོབ་ཡ་ཡོད་མ་རེད། ཅེས་གསུངས་པ་ལྟར་སོ་སོར་ཐར་པའི་སོ་ཐར་གྱི་དགེ་སློང་དགེ་ཚུལ་དགེ་བསྙེན། དགེ་སློང་ཕ་མ། དགེ་ཚུལ་ཕ་མ། དགེ་བསྙེན་ཕ་མ། དགེ་སློབ་མ། བསྡོམས་པས་ག་ཚོད་རེད། བདུན་འདུག་བ། སོ་ཐར་རིགས་བདུན། དེ་ནི་འདི་ལྟར་སོ་ཐར་རིགས་བརྒྱད་ཟེར་འདི་འདྲའི་བརྩི་ཡས་ཡོད། དགེ་བསྙེན་སོགས་ཀྱི་སྡོམ་པ་ཐམས་ཅད་ཡང་རྟེན་དུ་སྐྱབས་འགྲོ་མེད་ཐབས་མེད་ཅིང་། འོ་དེ་དག་ཐམས་ཅད་ཀྱི་རྟེན་གཞི་རྟེན་ལྟ་བུ་ཅིག་འོ་ད་རྟེན་ཡོད་ན་མེད་ན་དེ་སྐྱབས་འགྲོ་རང་གི་རྒྱུད་ལ་མ་ཐོབ་ན་ཡོང་ཡ་ཡོད་མ་རེད་གསུངས། དང་པོ་སྐྱབས་སུ་འགྲོ་དགོས་རེད། དེ་ནི་དགེ་ཚུལ་དགེ་བསྙེན་དགེ་སློང་དགེ་སློབ་དེ་འདྲ་དགེ་སློང་མ་ཟེར་དེ་ཚོ་ཐོབ་ཡས་དེ་ད་གོ་སྐབས་ཅན་སི་སི་ཡོད་རེད། གལ་ཏེ་སྐྱབས་སུ་མ་སོང་བ་ཡིན་ན་དགེ་སློང་ལ་འགྲོ་ཡ་ཡོད་མ་རེད། དགེ་ཚུལ་ལ་འགྲོ་ཡ་ཡོད་མ་རེད། དགེ་བསྙེན་ལ་དགེ་བསྙེན་སྡོམ་པ་ཐོབ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་སྐྱབས་སུ་འགྲོ་དགོས་རེད། དང་པོ། རྟེན་དེ་གཞི་རྟེན་དེ་རེད་དོ། མེད་ཐབས་མེད་ཅིང་ཟེར་དུས་ག་ལ་ད་འདི་མེད་ན་ཡོང་ཡ་ཡོད་མ་རེད། དེ་ལས་གཞན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། ད་བྱང་ཆུབ་སེམས་དཔའི་སྡོམ་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་ས་ལ་ཡར་འགྲོ་ཐེག་པ་ཆེན་པོའི་ལམ་ལ་ཞུགས་བསམ་གྱི་འདུག་ན་བྱང་སེམས་ཀྱི་སྡོམ་པ་ཞུ་དགོས་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་གྱུར་ཅིག་ང་ཚོས་རྟག་པར་སྨོན་ལམ་བཏབ་ཀྱི་ཡོད་པ། ཕ་གིར་ང་ཚོ་སྤྱོད་འཇུག་ཡོད་པ། སྤྱོད་འཇུག་འདི་ལེའུ་10་ཡོད་རེད། དཔེ་ཆ་ཕལ་ཆེར་ད་ཐུགས་བློས་ད་ག་ཚོད་རང་ཀུན་བཟང་བླ་མའི་ཞལ་ལུང་ཙམ་ཅིག་ཡོད་རེད་དེ། འགྲེལ་པ་དེ་ཚོ་ལ། ད་འདི་ག་རེ་འགྲེལ་པ་རེད་ཟེར་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ། ཤོ་ལོ་ཀ་གཅིག་འདུག་བ། རྐང་པ་བཞི། འདིའི་འགྲེལ་པ་རེད། ད་སྤྱོད་འཇུག་ཟེར། ད་ག་འདྲ་རྩ་ཆེན་པོ་རེད་འདུག་ཤོ་ལོ་ཀ་གཅིག་གི་འགྲེལ་པ་དེ་འདྲ་རྒྱབ་རྒྱུ་འདུག་བ། ནང་པ་སངས་རྒྱས་ཆོས་ལ་འདི་ཡོད་རེད། དེང་སང་ཤོ་ལོ་ཀ་གཅིག་འདི་སྨོན་ལམ་འདོན་གྱི་ཡིན་ན་ཞལ་འདོན་འདོན་ནའི་ཕན་པ་ག་ཚོད་རེད་འདུག་ས་བསམ་དང་། དཔེ་མི་སྲིད་རླབས་ཆེན་པོ་རེད་འདུག་བ། ད་དེ་ཞལ་འདོན་འདོན་པ་ལ་འདོན་སྟངས་རེད། དོན་དག་ཧ་གོ་ནས་འདོན་པ་ཅིག་དང་དོན་དག་ཧ་མ་གོ་བར་འདོན་པ་ཡིན་ན་ཕན་ཡོན་འབུམ་འགྱུར། ཁོ་གཉིས་ལ་ཁྱད་པར་འབུམ་འགྱུར་འགྱུར་འགྲོ་གི་རེད་ད། དོན་དག་འདི་ཧ་གོ་དེ་ནས་འདོན་པ་ཡིན་ན་ཕན་ཡོན་ཆེ་གི་རེད། དོན་དག་ཧ་མ་གོ་ཅིག་འདོན་པ་ཡིན་ན་ཕན་ཡོན་མེད་ཟེར་གྱི་ཡོད་མ་རེད། ཕན་ཡོན་ཡོད་རེད། ཡིན་ནའི་དེ་ཙམ་གྱི་རླབས་ཆེན་པོ་ཡོད་མ་རེད། དཔེར་ན། ནེ་ཙོས་ཀྱི་ཨོཾ་ཨཱཿཧཱུྃ་ཟེར་ལབ་པ་དང་ང་ཚོས་ཨོཾ་ཨཱཿཧཱུྃ་ཟེར་ལབ་པ་གཉིས་ཏོག་ཙམ་འདྲ་གི་མ་རེད་ཡ། ནེ་ཙོས་ལབ་པ་དེ་ཁོ་རང་མི་མིང་གཞན་དག་ལད་ཟློས་བྱས་པ་རེད་མ་གཏོགས་ཁོས་ཚིག་གཅིག་ཧ་གོ་མ་རེད་བ། ང་ཚོས་འདི་ལབ་པས་དེ་ཡང་ཏོག་ཙམ་དོན་དག་རེ་ཧ་གོ་གི་རེད་བ། དེང་སང་ཕན་ཡོན་ཆེ་ཆུང་ཡོད་རེད། ཨ་རེད། གཞན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་གསང་སྔགས་རྡོ་རྗེ་ཐེག་པའི་དབང་བསྐུར་བ་སོགས་ཐམས་ཅད་ཀྱི་སྔོན་དུ་སྐྱབས་སུ་འགྲོ་བ་མཚན་ཉིད་ཚང་བར་འགྲོ་དགོས་ཤིང་། འོ་དེ་རེད། མ་གི་ནས་ཡང་རྒྱུ་མཚན་ཉིད་ཐེག་པ་ནས་བྱས་ནས་དེ་ནས་འབྲས་བུ་སྔགས་ཀྱི་ཐེག་པའི་བར་དུ་ཡར་འགྲོ་བསམ་གྱི་འདུག་ན། འོ་དེ་བར་དུ་ག་བར་འགྲོ་གི་ཡིན་ན་ཡང་ཐམས་ཅད་ལ་ད་མེད་དུ་མ་རུང་བ་དེ་སྐྱབས་འགྲོ་རེད། སྐྱབས་འགྲོའི་སྡོམ་པ་དེ་སོ་སོའི་སྔོན་ལ་ཐོབ་དགོས་ཀྱི་རེད། དེ་མ་ཐོབ་ན་ཡོང་ཡ་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པ་ལ་ཡར་ཞུགས་ཀྱི་ཡིན་ན་ཡང་སྐྱབས་འགྲོ་རང་གི་རྒྱུད་ལ་སྔོན་དུ་མ་སོང་བ་ཡིན་ན་མཚན་ཉིད་ཚང་གི་ཡོད་མ་རེད། ཡ་གི་ལ་སླེབས་ཐུབ་ཀྱི་ཡོད་མ་རེད། སྔགས་ཀྱི་ཉམས་ལེན་ད་བྱེད་ག་བྱེད་ཀྱི་ཡོད་རེད་དེ། སྡོམ་པ་ཞུས་མེད་ན་ཡོང་མ་རེད་གསུང་བ་རེད། དེ་ག་ཚོད་རླབས་ཆེན་པོ་ཡོང་གི་ཡོད་ས་མ་རེད། འོ་དེ་ཡིན་ཙང་ད་བསམ་བློ་བཏང་དང་ཕན་ཡོན་ག་འདྲས་རེད་དོ། ཐ་ན་ཉིན་གཅིག་གི་གསོ་སྦྱོང་ཙམ་ལེན་པའི་སྔོན་དུའང་སྐྱབས་འགྲོ་མེད་ཐབས་མེད་སོ། ཉི་མ་གཅིག་ང་གསོ་སྦྱོང་ཞུ་གི། གསོ་སྦྱོང་གི་སྡོམ་པ་རེ་ཞུ། དེ་རིང་ཉིན་གཅིག་ང་དེ་ཡིན་ད་དེ་རིང་སང་ཤུགས་ཆེན་པོ་རེད་དོ། ནང་པ་ཡིན་ན་རེད། ཕྱི་པ་ཡིན་ན་ཚང་མས་ག་རེ་ཟེར་གྱི་འདུག་ཕ་སི་ཊིང་ཡིན་ན་ཅིག་ང་ཕ་སི་ཊིང་ཡིན་ཟེར་གྱི་མི་འདུག་དོན་དག་འདི་འདི་རེད། ད་ང་ཚོ་ཡིན་ན་ཉི་མ་གཅིག་གི་ད་ག་རེ་ཟེར་རེད། སྡོམ་པ་ཞུས་ནས་དེ་ང་ཁ་ལག་ཟ་གི་མེད། སྐད་ཆ་བཤད་གི་མེད། སྡིག་པ་བྱེད་གི་མེད་ཟེར་མཁན་བཟོ་འདྲ་ཅིག་རེད། ད་ ད་ང་རང་ཚོ་བྱས་ན་ཕ་སི་ཊིང་ཟེར་ཡ་དེ་སྨྱུང་གནས་རེད། སྨྱུང་བར་གནས་པ། ག་ཚོད་ཉུང་ཉུང་། ཉུང་ཉུང་བྱེད་དགོས་རེད་གསུངས། ག་རེ་ཉུང་ཉུང་། སྡིག་པ་མི་དགེ་བ་དེ་ཚོ་ཉུང་ཉུང་། ཁ་ལག་ཉུང་ཉུང་། ཆུ་ཉུང་ཉུང་། སྐད་ཆ་ཉུང་ཉུང་། བསམ་བློ་འདྲ་མ་འདྲ་འཁོར་རྒྱུ་དེ་ཉུང་ཉུང་བཏང་དགོས་རེད་ཟེར་ཡོད། དོན་དག་དེ་རེད། ད་འདི་ཟེར་དུས་ག་ལ་འོ་ཉུང་ཉུང་ཡོད་ན་དགེ་བ་ཡི་ཉུང་ཉུང་སྒྲུབ་དགོས་རེད། མ་རེད། དགེ་བ་ག་ཚོད་རླབས་ཆེན་པོ་སྒྲུབ་ནས་སྒྲུབ་འདུག་འདི་ལ་ཉུང་ཉུང་ཟེར་གི་མ་རེད། འདི་རེད། སྨྱུང་བར་གནས་པ་ཟེར་འོ་འདི་རེད། འོ་དེ་དུས་ག་ཕ་སི་ཊིང་ཟེར་ན་འདི་རེད། ད་སྐད་ཆ་བཤད་རྒྱུ་ཡོད་མ་རེད། སྐད་ཆ་འདྲ་མ་འདྲ་བཤད་དུས་ག་ལ་སྡིག་པ་མི་དགེ་བ་མང་པོ་ཞིག་ཁ་ནས་མར་ཤོར་འགྲོ་གི་རེད། འོ་རྒྱུ་མཚན་དེའི་ཕྱིར་ཐ་ན་ཉིན་གཅིག་གི་གསོ་སྦྱོང་ཙམ་ལེན་པའི་སྔོན་དུའང་དང་པོ་སྐྱབས་འགྲོ་སྒྲུབ་མེད་ཐབས་མེད་པ་རེད་འདུག་བ། མེད་ཐབས་མེད་པའི་སྡོམ་པ་དང་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་བྱས་པ་ཡིན། སྡོམ་པ་དང་ཡོན་ཏན་ཐམས་ཅད་འབྱུང་སའི་གི་གཞི་རྟེན་ལྟ་བུ་དེ་རེད། Basic Foundation དེ་རེད་དེ། འདི་མེད་ན་ཡོང་གི་ཡོད་མ་རེད། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས་དད་པ། དད་པས་སོ། དཀོན་མཆོག་གསུམ་གྱི་ཡོན་ཏན་ཧ་གོ་ནས། སངས་རྒྱས་དཀོན་མཆོག་ཟེར་ན་སུ་རེད་དོ། འོ་སངས་རྒྱས་དཀོན་མཆོག་ནང་ལ་སངས་རྒྱས་ཆོས་དགེ་འདུན་གསུམ་ཀ་འདུས་ཡོད་རེད། སངས་རྒྱས་སྐུ་འདི་དགེ་འདུན་དཀོན་མཆོག་རེད། སངས་རྒྱས་གསུང་འདི་ཆོས་དཀོན་མཆོག་རེད། སངས་རྒྱས་ཀྱི་ཐུགས་འདི་སངས་རྒྱས་རེད། འདི་ཟེར་དུས་གང་ལ་སངས་རྒྱས་ཆོས་དགེ་འདུན་གསུམ་ཀ་འདུས་འདུག་བ། རྒྱུ་མཚན་དེ་ཡི་ཕྱིར་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཧ་གོ་བའི་སྒོ་ནས། དེ་ནི་གཞི་ནས་དད་པ་སྐྱེས་པ་ཡིན་ན། ཨོ་འདི་དད་པ་འདི་དད་པ་ཡང་དག་པར་ཡིད་ཆེས་པའི་དད་པ་ཟེར། དད་པ་ཟེར་ཕྱིར་མི་ལྡོག་པའི་དད་པ་ཟེར། སླར་མི་ལྡོག་པ་ག་ཚོད་ཡིད་ཁྱེད་ཤེས་ཀྱི་དད་པ་ཟེར། འོ་དེ་ཚོ་རེད་དེ། སྐྱབས་སུ་འགྲོ་བ་ལྟ་ཅི། ཐ་ན་སངས་རྒྱས་ཞེས་བྱ་བའི་སྒྲ་ཙམ་རྣ་བར་ཐོས་པ་དང་ཟེར། སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཆོས་དགེ་འདུན་གསུམ་གྱི་ཡོན་ཏན་ཤེས་པའི་སྒོ་ནས་དད་པ་སྐྱེས་སོང་ན། སྐྱབས་སུ་འགྲོ་བ་ད་བཤད་མ་དགོས་བྱས། སངས་རྒྱས་ཀྱི་མཚན་ཙམ་སྒྲ་ཙམ་ཅིག་ཨ་མཆོག་ལ་ཐོས་པ་ཡིན་ན་ཡང་། སྐུ་གསུང་ཐུགས་ཀྱི་རྟེན་གང་རིགས་ལ་འབྲེལ་བ་ཅུང་ཟད་ཙམ་བྱེད་པ་ལ། ཡང་ན་སྐུ་དང་འབྲེལ་བ་ཅུང་ཟད་ཙམ། ཡང་ན་སངས་རྒྱས་གསུང་དང་འབྲེལ་བ་ཅུང་ཟད་ཙམ་ཅིག་ག་འདྲ་ཅིག་བྱས་པ་ཡིན་ནའི་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ་ཡིན་གསུངས། ད་འདི་དང་འབྲེལ་བ་ཡོད་དེ་གའི་སྒྲུང་འདི་གཅིག་བྱས་ན་དེ་ལས་ཀྱི་ཡོད་ན་མེད་ན། སྒྲུང་གཅིག་ག་རེ་ཡོད་རེད་ཟེར་དུས་ག་ན་སྔས་མ་འདི། དེ་ནང་ལ་ཡོད་ན། འོ་ད་དེ་ངས་ད་ག་སེ་དྲན་ཟེར་བ། སྔས་མ་སངས་རྒྱས་བཅོམ་ལྡན་འདས་མ་གི་རྒྱ་གར་རྡོ་རྗེ་གདན་ལ་ཆོས་ཀྱི་འཁོར་ལོ་བསྐོར་དེ་འདྲའི་བཞུགས་བསྡད་དུས་གང་ལ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་ཚོ་བཞུགས་ཡོད་རེད། དེའི་སྐབས་མཚམས་དེ་བ་ལ། ཁྱིམ་བདག་དཔལ་སྦས་ཟེར། ཁྱིམ་བདག་དཔལ་སྦས་ཟེར་ཡ་དེ་དཔེ་མི་སྲིད་པའི་ད། ག་སོར་མི་ཚང་ཆེན་པོ་ཅིག་གི་དེ་ནི། ཚོང་པ་ཆེན་པོ་ཅིག་རེད། དེ་དུས་གང་ལ་ཚོང་པ་ཆེན་པོ་དེ་ཚོ་རླབས་ཆེན་པོ་ཞེ་པོ་རེད་འདུག་བ། དེ་ནི་ཁོ་རང་རྒྱུ་ནོར་ལོངས་སྤྱོད་ཆེན་པོ་བྱས། དེ་མི་ཚང་ཆེན་པོ་བྱས། སྤུ་གུ་དེ་འདྲ་དེ་ཚོ་ལ་ཆང་ས་བརྒྱབ། དེའི་སྤུ་གུ་དེའི་སྤུ་གུ་དེ་འདྲ་བྱས་ནས་མི་ཚང་ཆེན་པོ་ཞེ་པོ་ཆགས། རྒྱུ་ནོར་སྟོབས་ཆེན་པོ་ཞེ་པོ་དེ་འདྲ་རེད། ད་ཁོ་རང་ལོ་80 81དེ་བ་སླེབས་ཚར་རེད། ཁྱིམ་བདག་དཔལ་སྦས་པོ། ད་ལོ་ཡར་རྒས་ཡོང་དུས་སྒང་ལ་ཁོ་རང་གི་སྤུ་གུ་གིས་ལྟ་གི་ཡོད་མ་རེད། སྤུ་གུ་དེ་ཚོ་ཚ་བོ་དེ་ཚོ་ཚ་བུ་ཟེར་འདུག་བ། ད་དེ་ཚོས་ལྟ་གི་ཡོད་མ་རེད། ཁོ་ལ་མ་དང་ག་རེ་བྱས་ལྟ་གི་རེད། ཁོ་སྤོར་ཏོ་རེད། ད་ཡར་ཕྱིན་གི་ཡོད་མ་རེད། དེ་ནས་ད་ཁོ་བློ་ཕམ་ནས་ཨ་མ་ངས་དཀའ་ལས་བརྒྱབ་པའི་དེ་ཚོའི་དོན་དུ་ངས་དཀའ་ལས་དེ་འདྲ་བརྒྱབ་ཡིན་ཚུལ་ཕྱུག་པོ་དེ་འདྲས་བཟོས་པ་ཡིན་ཏེ། ཡིན་ནའི་ད་ཁོ་ཚོས་ང་ལ་ཡ་བྱེད་གི་མི་འདུག་བསམ་ནས་སེམས་སྐྱོ་ནས། དེ་སུ་ཅིག་བཏང་གིན་ཡོད་མ་རེད། ཡ་ནི་བྱེད་ཀྱི་ཡོད་མ་རེད། ཁོ་ལ་སྤོར་ཏོ་ཆགས་ཚར་རོ། དེ་ནི་ཁོ་ཁང་པ་གཡུག་བཞག་ནས་དེ་ནི་ཕྱིན་པ་རེད་ཁོ། འགྲོ་དུས་སྒང་ལ་ཕ་གི་བྱ་རྒོད་ཕུང་པོའི་རི་ཚ་ཆུ་ཡོད་པ། ང་ཚོ་ཕ་གིར་རྒྱལ་ཚ་ཆུ་ཡོད་པ། འོ་ཚ་ཆུ་ཡོད་སའི་ཉེ་འགྲམ་དེ་བ་ལ་ཁོ་སླེབས་ཡོང་དུས་སྒང་ལ། དེ་ནི་གི་ཤཱ་རིའི་བུ་ཕ་ནི་ཚུར་ཕེབས་པ་མཐོང་བར་ཁོས། ཤཱ་རིའི་བུ་ཕ་ནི་ཚུར་ཕེབས་ཡོང་དུས་སྒང་ལ་ལམ་སང་ཤཱ་རིའི་བུ་ལ་ཞུས་བྱས་ང་རབ་ཏུ་བྱུང་རོགས་གནང་གསུངས། ད་ཤཱ་རིའི་བུ་དེ་འདྲས་ཟེར་ཡོང་ལོ་80སྤོར་ཏོ་སྤོར་ཏོ་ད་རབ་ཏུ་བྱུང་རོགས་ང་གྲྭ་པ་བྱེད་ཀྱི་ཡིན་ཟེར་དུས་སྒང་ལ། ཤཱ་རིའི་བུ་གིས་ག་རེ་གནང་བ་རེད་ཟེར་དུས་སྒང་དེ་འདྲས་མངོན་ཤེས་ཀྱིས་གཟིགས་པ་རེད། ཡང་མི་འདིའི་རྒྱུད་ལ་ཐར་པའི་ས་བོན་འདུག་ག་མི་འདུག་དངོས་གནས་དགེ་བ་བསྒྲུབས་འདུག་ག་མི་འདུག་དེ་འདྲའི་མངོན་ཤེས་གཟིགས་ཡོང་དུས་གང་། དགེ་བ་བསྒྲུབས་མི་འདུག་ཁོང་གིས་ད་སེམས་ཀྱི་དེའི་བརྟག་དཔྱད་གནང་དུས་གང་ན་ཁོས་དགེ་བ་བསྒྲུབས་པ་ཞིག་གཟིགས་མི་འདུག་བ་ཤཱ་རིའི་བུ་གིས། དེ་མ་གཟིགས་དུས་གང་ན་ཤཱ་རིའི་བུས་ག་རེ་བྱས། འོ་ཡོང་མ་སྡོམ་པ་ངས་སྤྲད་ཐུབ་མ་རེད་གསུངས། ཡིན་གྱི་ཤར་ཡང་མ་གནང་ཕེབས། ཕེབས་དུས་གང་ལ་དེ་ནི་ཁོ་ཁྱིམ་བདག་དཔལ་སྐྱེས་སྤོར་ཏོ་རེད། དེ་སྤོར་ཏོ་ད་དུང་སྐད་བརྒྱབ་ནས་ངུས་བསྡད་དོ། ལམ་ཁ་སུམ་མདོ་དེའི་འགྲམ་དེ། ཞེ་པོ་ཞིག་ངུས་དེ་མི་ཡར་མར་བརྒྱ་ཡར་འགྲོ་སྟོང་ཤོར་ཚོ་ཚང་མས་སྐད་ཆ་དྲན་ཁ་ཅིག་ནི་ངུ་དགོས་ཟེར་དུས་གང་། ང་རབ་ཏུ་བྱུང་གི་ཡིན་ཟེར་ལབ་པས་ཤཱ་རིའི་བུ་ང་ལ་ཡ་ཆད་མ་སོང་ཟེར། དོན་དག་འདི་རེད། ང་རབ་ཏུ་བྱུང་ན་ཡོང་མ་རེད། ཐར་པའི་ས་བོན་མི་འདུག་གསུངས་འདུག་ཟེར་ལབ་དུས་མི་ཁ་ཤས་ཅིག་གིས་དེ་ནི་ཁ་བདེ་བོ་དེ་འདྲའི་ཁ་ཤས་ཅིག་ལས་ཅན། དེ་འདྲ་ན་ཤཱ་རིའི་བུ་ད་ཁོང་གི་བླ་མ་དེ་ཡ་ག་ཞུ་ཡོད་རེད། ཁོང་གི་དགེ་རྒན་དེ། རྩ་བའི་བླ་མ་དེ་ཡ་ག་ཞུ་ཡོད་རེད། སུ་རེད། སངས་རྒྱས་བཅོམ་ལྡན་འདས། འོ་ཁོང་སྐུ་མདུན་ལ་བཅར་ད་ཅིག་བྱས་ན་ཁོང་གིས་གནང་མདོག་ཁ་པོ་རེད། འདི་གསུངས་པ་རེད། འདི་ལབ་དང་མི་ཁ་ཤས། དེ་སྤོ་བོ་དེ་ལམ་སང་འདི་ལམ་ཁའི་དེ་སྣང་བ་འགྲོ་བ་ཞེ་པོ་བྱུང་ཡིན་ས་རེད། ཁོ་ལམ་སང་ཁོ་ར་ཡར་མང་པོ་ཞིག་ཡར་ཕྱིན་རྗེས་སངས་རྒྱས་མཇལ་འདུག་བ། བྱ་རྒོད་ཕུང་པོའི་རི་ལ། སངས་རྒྱས་མཇལ་ཚར་བ་དང་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡར་ཞུས། ང་ཤཱ་རིའི་བུ་ལ་དེ་འདྲས་ཞུས་པ་ཡིན། རབ་བྱུང་སྡོམ་པ་གནང་གི་མེད་ཟེར་གྱི་འདུག་རྒྱུ་མཚན་ཅི་རེད་ཟེར་དུས་གང་ན་ངས་ཀྱི་དགེ་བ་རྩ་བ་ཉིད་ནས་བསྒྲུབས་མི་འདུག་ཟེར་གྱི་འདུག་ཐར་པའི་ས་བོན་ཅི་ཡང་བཏབ་མི་འདུག་ཟེར་གྱི་འདུག་དེ་ག་འདྲས་ཡིན་ན་སངས་རྒྱས་ཞུས་ཡོང་དུས་གང་ལ་ཨོ་ཁྱེད་རང་གིས་ཐར་པའི་ས་བོན་བསྒྲུབས་འདུག་གསུངས་པ་ད་སངས་རྒྱས་ནས། ཤཱ་རིའི་བུ་ཁག་ཡོད་མ་རེད། ཤཱ་རིའི་བུ་གིས་ད་རིག་པའི་སྟོབས་དེ་འདི་བར་དུ་བསྙབ་ཐུབ་ཀྱི་ཡོད་མ་རེད། ཤཱ་རིའི་བུ་དགྲ་བཅོམ་པ་རེད། དགྲ་བཅོམ་པས་མི་ཤེས་པའི་རྒྱུ་བཞི་ཡོད་དེ། མི་ཤེས་པའི་རྒྱུ་བཞི། དགྲ་བཅོམ་པའི་གོ་འཕང་ཐོབ་ན་སངས་རྒྱས་ས་ལ་འགྲོ་བར་བྱེད་པ་ལ་མི་ཤེས་པའི་རྒྱུ་བཞི་དེ་ཤེས་དགོས། འདི་མ་ཤེས་ན་ཡང་སངས་རྒྱས་ས་ལ་འགྲོ་ཐུབ་མ་རེད། ཡང་མི་ཤེས་པའི་རྒྱུ་བཞི་དེ་ག་རེ་རེད་ཟེར་ན་ཡུལ་ཧ་ཅང་ཐག་རིང་སོང་ན། ཡུལ་ཧ་ཅང་ཐག་རིང་སོང་ན། འོ་འདི་ཤཱ་རིའི་བུ་གི་དགྲ་བཅོམ་པ་རྣམས་ཀྱིས་ཁོང་གི་རིག་པའི་སྟོབས་དེ་གིས་བསྙབ་ཐུབ་ཀྱི་མ་རེད། སླེབས་ཐུབ་ཀྱི་ཡོད་མ་རེད་ཕ་གི་བར་དུ། འོ། ཡུལ་ཧ་ཅང་ཐག་རིང་སོང་ན། དུས་ཧ་ཅང་ཐག་རིང་པོ་ཡིན་ན་ཡང་། དུས་ཚོད་ཧ་ཅང་ཐག་རིང་པོ་ཡིན་ན་ཡང་ཤཱ་རིའི་བུ་གི་ད་དགྲ་བཅོམ་པ་རྣམས། ཤཱ་རིའི་བུ་ཟེར་ན་ཤཱ་རིའི་བུ་ད་དགྲ་བཅོམ་པ་རེད་བ། དགྲ་བཅོམ་པ་རྣམས་ཀྱི་རིག་པའི་གི་སྟོབས་དེ་གིས་ཕར་སླེབས་ཐུབ་ཀྱི་ཡོད་མ་རེད། གཉིས་བྱས། ད་གསུམ་པ་དེ་ག་རེ་ཟེར་ན་ལས་ཀྱི་འབྲས་བུ་ཅིག་རྒྱུ་ལས་ཀྱིས་བསགས་པ་ཡིན་ན། རྒྱུ་ལས་དེ་གི་འབྲས་བུ་རེ་རེ་བཞིན་འགྲེལ་བཤད་རྒྱབ་ཐུབ་ཡས་དེ་དགྲ་བཅོམ་པ་རྣམས་ཀྱིས་རྒྱབ་ཐུབ་ཀྱི་མ་རེད། ངས་ཁ་སང་ནས་ཞུས་ཡིན་པ། དེ་རྒྱབ་ཐུབ་མཁན་སངས་རྒྱས་ཁོ་ན་མ་གཏོགས་ཡོད་མ་རེད། ལས་ཀྱི་རྣམ་གྲངས་ལས་བྱས་པ་དེ་ཚོ་ཕྲ་ཞིང་ཕྲ་བ་ཆུང་ཆུང་དེ་ཚོ་ཡིན་ན་ང་ཚོས་ལབ་ཐུབ་ཀྱི་མ་རེད། དཔེར་ན་རྨ་བྱའི་སྒྲོ་མདོངས་ཤིག་ལ་ལྟ་གི་ཡིན་ན་རྨ་བྱའི་སྒྲོ་དེ་དེ་ཞིང་ད་ཁའི་ཀུ་མུ་དུ་མེ་ཏོག་དེ་ཚོ་ལ་ལྟ་དེ་ཡང་། དེ་ལྗང་གུ་འདུག་དེ་དཀར་པོ་འདུག་དེ་དམར་པོ་འདུག་དེ་འདྲ་ཡོང་གི་འདུག་ཨ། འདི་ཡོང་ཡས་དེ་ཡང་ཁོ་རང་གི་ལས་ཀྱིས་བསགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ་གསུང་ཡས་རེད། དོན་དག་འདི་རེད། ད་རྨ་བྱའི་སྒྲོ་མདོངས་འདི་ལ་བརྟེན་ནས་ལས་ཀྱི་ཚོན་འདྲ་མ་འདྲ་མང་པོ་ཡོད་རེད། ཚོན་ལྗང་གུ་འདི་སྔས་མ་ལས་འདི་བསགས་ནས་ལྗང་གུ་འདི་བྱུང་བ་རེད། ཨོ་ལས་འདི་བསགས་ནས་སྔོན་པོ་འདི་བྱུང་བ་རེད། ལས་འདི་བསགས་ནས་ནག་པོ་འདི་བྱུང་བ་རེད། དེ་འདྲས་ལབ་ཐུབ་མཁན་འདི་སངས་རྒྱས་ཁོ་ན་མ་གཏོགས་གཞན་གསུང་ཐུབ་མ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུང་ད་གསུང་གི་རེད་དེ་ཡིན་ནའི་ཡོངས་སུ་རྫོགས་པ་གསུང་ཐུབ་མ་རེད། ད་དགྲ་བཅོམ་པས་ད་དེ་བས་ཀྱང་པུ་ར་གསུང་ཐུབ་མ་རེད། ང་ཚོ་ད་ནག་དེ་ངན་རེད། ད་ག་བ་ག་ཚིག་གཅིག་ལབ་ཐུབ་མ་རེད། དཔེར་ན་སོ་སོའི་ལས་དེ་ཡང་ལབ་ཐུབ་མེད་པ་ནི། འོ་དེ་འདྲས་ཡིན། དེང་སང་དགྲ་བཅོམ་པ་རྣམས་ཀྱིས་མང་པོ་གསུང་ཐུབ་ཀྱི་རེད་དེ་ཡིན་ནའི་དེ་འདྲའི་རླབས་ཆེན་པོ་རེད་མི་འདུག་བ། ད་ཐ་མ་དེ་ག་རེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཁོང་གིས་ཤེས་མ་རེད། སངས་རྒྱས་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ག་ཚོད་ཡོད་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། འོ་འདི་རྒྱུ་བཞི་དེ་མི་ཤེས་པའི་རྒྱུ་བཞི། འདི་བྱས་ཙང་ཁོང་ཚོ་དགྲ་བཅོམ་པ་རེད་མ་གཏོགས་ཐེག་པ་དམན་པ་རེད་མ་གཏོགས་ཐེག་པ་ཆེན་པོའི་ས་ལ་སླེབས་ཡོད་མ་རེད། ད་ཤཱ་རིའི་བུ་གིས་ཁོའི་རྒྱུད་ལ་ཐར་པའི་ས་བོན་མི་འདུག་ཟེར་ལབ་དགོས་རྒྱུ་མཚན་ཅི་རེད་ཟེར་དུས་གང་ལ། འོ་འདི་ཁྱིམ་བདག་སྦེད་པས་འདི་དུས་ཧ་ཅང་ཐག་རིང་པོ་ཅིག་སྔོན་ལ། ལོ་སྟོང་ཕྲག་མང་པོའི་སྔོན་ལ། ཁོ་སྐྱེ་བ་ཅིག་ལེན་ནས་སྐྱེ་བ་ལེན་པ་དེ་ཁོས་དགེ་བའི་རྩ་བ་བསྒྲུབས་བཞག་པ་དེ་ཤཱ་རིའི་བུ་གིས་འདི་མཁྱེན་ཐུབ་ཀྱི་ཡོད་མ་རེད། གང་ཞེ་ན་དུས་ཚོད་ཧ་ཅང་ཐག་རིང་པོ་རེད་བ། ད་དུས་ཚོད་ཧ་ཅང་ཐག་རིང་པོ་རེད་བ་ཟེར་དུས་གང་ལ་ཧ་གོ་གི་མི་འདུག་ན་ད་དུང་། ཁྱེད་རང་ཚོ་འདི་ནས་ཡར་བརྩིས་པའི་གི་ལོ་10འི་སྔོན་ལ་དུས་ཚོད་དེ་ལ་ག་པར་བསྡད་ཡོད། ལོ་10འི་སྔོན་ལ། ལོ་10འི་སྔོན་ལ་དེ་རིང་གི་དུས་ཚོད་ཆུ་ཚོད་འདི་7པའི་སྐབས་ལ་ཁྱེད་རང་ཚོ་ག་པར་བསྡད་ཡོད། འདི་ནག་དེང་རེད། ལོ་10འི་སྔོན་དེ་ལབ་ཐུབ་མ་རེད། དུས་ཚོད་འདི་ལ་ག་པར་བསྡད་ཡོད་རེད། གང་དང་ལབ་ཐུབ་མ་རེད། དེ་ལྟར་ཕར་ཞོག་ད་ཧབ་ཏ་གཅིག་གི་སྔོན་ལ་དུས་ཚོད་འདིའི་སྐབས་ལ་ཁྱེད་རང་གིས་བསམ་བློ་ག་རེ་བཏང་བ་ལབ་ད་ནག་དེ་ངན་རེད། དེ་ནི་ཧབ་ཏ་གཅིག་གི་སྔོན་ནས། ད་འདི་ག་ཟེར་ནས་ལབ་ཐུབ་མི་འདུག་ད་དཔེར་ན་ལོ་10འི་སྔོན་ལ་ག་པར་ཡོད་ཟེར། ང་དགོན་པ་ལ་ཡོད། འདི་ལྟར་ལབ་ཐུབ་ཀྱི་རེད། ཕྱིན་ཕྱིན་ཕྱིན་པ་ཞིག་ལབ་ཐུབ་མ་རེད། དེ་དོན་དག་འདི་རེད་དེ། འོ་རྒྱུ་མཚན་དེ་ཡི་ཕྱིར་དུས་ཚོད་ཅིག་ལ་བསམ་བློ་བཏང་གི་ཡིན་ན་ང་ཚོ་དཀའ་ལས་ཁག་པོ་འདུག་བ། ད་ཡ་ཡིན་པ་ཆ་བཞག་ཁྱེད་རང་ཚོ་རིག་པ་དཔེ་མ་སྲིད་རྣོན་པོ་ཡིན་པ་ཆ་བཞག་ལོ་16་བདག་པོ་གཅིག་གི་དཔེ་མ་སྲིད་རིག་པ་ཡོད་པ་ཆ་བཞག་ཡ། ལོ་གཅིག་གི་སྔོན་ལ་ག་རེ་བྱེད་འདུག་ཚང་མ་བཤད་ཐུབ་ཀྱི་འདུག་ལོ་གཉིས་སྔོན་ལ་བཤད་ཐུབ། ལོ་10འི་སྔོན་ལ་བཤད་ཐུབ་ཀྱི་འདུག་11 12 15 15བར་དུ་བཤད་ཐུབ་ཀྱི་འདུག་ད་ལོ་16ཡིན་གྱི་ནི་ད་16བར་དུ་ཁྱེད་རང་གི་པུ་ར་ཆ་ཚང་ལོ་རྒྱུས་བཤད་ཐུབ་ཀྱི་འདུག་ཡ་ལབ་ཐུབ་པ་ཆ་བཞག་ད་16གི་སྔོན་ལ་ག་པར་ཡོད། ཨ་མའི་ཁོག་པ་ལ་འདི་སྔོན་ལ་ནག་དེ་ངས་ད་ལྟ་ཚ་ཚ། རིག་པ་ག་ཚོད་ཡོད་ནས། ད་ཨ་མའི་ཁོག་པ་ལ་ཡོད། འདི་སྔོན་ལ་ག་རེ་ངས་རྡོག་པོ་གཅིག་ཧ་གོ་ནག་དེ་ངས། ད་ལོ་16ད་སུ་རྒན་ཡིན་མཁན་འདི་ལོ་16སྔོན་ལ་ག་རེ་བྱས་ཡོད་པ་འདི་ཧ་གོ་མི་འདུག་ད་ད་ད། དེ་ནི་ཤཱ་རིའི་བུ་གིས་དེ་འདྲའི་མ་རེད། ད་སྐྱེ་བ་སྟོང་ཕྲག་མང་པོ་ག་རེ་བྱས་པ་འདི་མཁྱེན་ཐུབ་ཀྱི་རེད་དེ། སྐྱེ་བ་སྟོང་ཕྲག་མང་པོ་དེ། ཤཱ་རིའི་བུ་ལས་སླ་པོ་མ་རེད་ད། དཔེར་ན་པདྨ། པདྨ་གི་སྐྱེ་བ་སྔོན་མ་ག་རེ་དེ་རེད། དེ་སྔོན་མ་དེ་སྔོན་མ་དེ། སྐྱེ་བ་སྟོང་ཕྲག་གཅིག་ཁོ་ག་བ་ག་བ་སྐྱེ་ལེན་འདུག་ག་རེ་ག་རེ་བྱེད་འདུག་སྡིག་པ་ག་རེ་བསགས་འདུག་དགེ་བ་ག་རེ་ཆ་ཚང་གསུང་ཐུབ་ཀྱི་རེད་ཤཱ་རིའི་བུ་གིས། ཡིན་ནའི་ཧ་ཅང་དུས་ཚོད་ཧ་ཅང་ཐག་རིང་བ་ཅིག་ཡིན་ན་ད་གསུང་ཐུབ་མ་རེད། འོ་འདི་ཁྱིམ་བདག་སྦེད་པས་འདི་དུས་ཚོད་ཧ་ཅང་ཐག་རིང་པོ་རེད། དུས་ཚོད་ག་འདྲས་ཐག་རིང་པོ་རེད་ཟེར་དུས་གམ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ངས་ལབ་མེད་ད་སངས་རྒྱས་གསུངས་པ་རེད། དེང་སང་སངས་རྒྱས་བཅོམ་ལྡན་འོ་དེ་ཁོ་དགེ་བ་བསྒྲུབས་བཞག་ག་དུས་བསྒྲུབས་པ་རེད་ཟེར་ན། སྔོན་སངས་རྒྱས་འོད་སྲུང་གི་སྐུ་དུས་ལ་ཟེར། ད་ཁོ་ཁྱིམ་བདག་དཔལ་སྐྱེས་སྐྱེ་བ་ལེན་པ་དེ་སངས་རྒྱས་བཅོམ་ལྡན་གསུངས་པ་རེད། འོ་འོད་སྲུང་གི་སྐུ་དུས་ལ་སྐྱེ་བ་དེ་འདྲ་ཅིག་ལེན་པ་དེ་ཤཱ་རིའི་བུ་གིས་ཧ་གོ་གི་ཡོད་མ་རེད། མཁྱེན་གྱི་ཡོད་མ་རེད། དེང་སང་ཤཱ་རིའི་འདི་སངས་རྒྱས་བཅོམ་ལྡན་འདས་འོ་དེ་ཁྱིམ་བདག་དཔལ་སྐྱེས་དེ་སྔས་མ་འོ་འོད་སྲུང་གི་སྐུ་དུས་ལ་ཁོ་འདི་རིའི་ཕག་པ་ཅིག་ལ་སྐྱེ་བ་ལེན་བཞག་རི་ཕག་ཅིག་རེད། རི་ཕག་ཅིག་སྐྱེ་བ་ལེན་དུས་དེ་ཕྱི་ར་རྒྱབ་མཁན་མི་ཁ་ཤས་ཀྱིས་ཕྱི་ར་རྒྱག་ག་ཅིག་ཤིང་ནགས་དཀྱིལ་ལ་འགྲོ། དེ་ཁྱི་ཤ་ཁྱི་དེ་འདྲ་ཡོད་རེད་བ། ཕྱི་ར་རྒྱབ་དུས་གང་ལ་ཁྱི་དེ་འདྲ། དེ་ནས་ཕག་པ་དེ་ཐུག་དུས་གང་ལ་ཁྱི་དེ་ཚོ་འཐེན་ནས་ཕྱིན་འདུག་སྙིང་རྗེ། ཕག་པ་དེ་ཁོ་རང་སྲོག་བློས་བཏང་ནས། ད་བྲོས་ན་མ་གཏོགས་ཟ་གི་རེད་བ། མི་ཁྱི་དེ་སོ་རྒྱག་གི་རེད་བ། ཅིག་བྲོས་དང་མ་བྲོས་བྲོས། ལམ་ཁ་ལ་ག་རེ་ཐུག་ཐུག་འདམ་རྫབ་ཅིག་དང་གཟུགས་པོ་པོ་ར་འདམ་རྫབ་ཀྱིས་གོས་ནས་ཕར་མར་བྲོས་དང་མ་བྲོས་བྲོས། པ་ཅིག་སྲོག་བློས་བཏང་ནས་བྲོས་པ་རེད། མཐའ་མ་དེ་ཕ་ག་བ་སླེབས་པ་རེད། མཆོད་རྟེན་ཆེན་པོ་ཅིག་གི་མདུན་ལ་སླེབས་པ་རེད་ཟེར་འདུག་མཆོད་རྟེན་ཆེན་པོ་མ་ནི་ཡང་ཅིག་བྲོས་ཡོང་དུས་དེ་མཆོད་རྟེན་ཡོད་རེད། ད་བྲོས་ས་ཡོད་མ་རེད། ད་བྲོས་ས་མེད་དུས་གང་ད་ཕར་ཁ་ད་ནས་འདི་རྐུབ་ལ་སོ་རྒྱག་གི་རེད་བ། ཚུར་ཁ་བསྡད་རེད་འདུག་ཁྱི་དེ་ཕ་ནི་སུ་ཡོད་དེ་ཕར་ཁ་ད་ནི་ཁྱི་ལ་ཕར་ཁ་ད་ནི་ཁྱི་ཕར་ཁ་ད་ནི་མི་སོ་རྒྱག་གི་རེད་བ། དེ་ཁྱིའི་མདུན་ལ་དེ་འདྲའི་ཁ་བསྟན་བསྡད་པ་རེད་ཟེར། དེ་ཁོ་དེ་ཕར་བྲོས་ས་མེད། དེ་འདྲའི་བསྡད་དུས་ཁྱི་དེ་ཚོ་ཡིས་དེ་ཚུར་མཆོང་ཐུབ་ཀྱི་ཡོད་མ་རེད། ཕ་གི་བསྡད་དེ། དེ་འདྲའི་བསྡད་དུས་གང་ལ་གཟུགས་པོ་ཚང་མ་འདམ་རྫབ་ཡོད་དུས་གང་ལ་དེ་གཞུག་གུ་དེ་ལ་འདམ་རྫབ་ཡོད་རེད་བ། མཆོད་རྟེན་དེ་བ་ལ་ཏོག་ཙམ་གས་པ་དེ་འདྲ་ཡོད་ས་རེད། འོ་དེ་འདྲའི་གས་དུས་གང་གཞུག་གུ་དེ་འདྲ་དེ་འདྲ་བྱས་ཏེ་གས་དེ་བསུབས་བཞག་འདུག་བ། ད་ཟེར་ད། དེ་གཞུག་གུ་དེ་འདྲའི་དེ་འདྲ་བྱེད་དུས་གང་གས་དེ་བསུབས་འདུག་བ། འོ་དེ་ཁོས་གི་ཐར་པའི་ས་བོན་བཏབ་པ་རེད་གསུངས། དགེ་བ་བསྒྲུབས་པ་དང་། བསམ་བློ་མ་བཏང་ནས་ངས་མཆོད་རྟེན་དེ་གས་བཞག་འདི་ཡག་པོ་ཞིག་བཟོས་ན་མ་གཏོགས་ཡོང་ས་མ་རེད། མཆོད་རྟེན་ང་ཚོས་ཞིག་གསོ་བྱེད་ཟེར་གྱི་མི་འདུག་བས། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། མཆོད་རྟེན་ལ་ན་བཟའ་ཕུལ་ཟེར་གྱི་མི་འདུག་བས། ཕན་ཡོན་བསམ་གྱིས་མི་ཁྱབ་པ། བསམ་བློ་མ་བཏང་བ་བྱས་དེ་འདྲས་བྱེད་དུས་གང་ལ་ཐར་པའི་ས་བོན་བཏབ་ཀྱི་འདུག་ན། བསམ་བློ་བཏང་ནས་དེ་ནས་ཞིག་གསོ་བྱས་པ་དང་དེ་ཚོ་པ་དེ་ག་ཚོད་ན་བཟའ་ཕུལ་བ་དང་དེ་ནི་དེང་སང་ཡིན་ན་རང་བཏང་ཡས་འདུག་བ། དེ་འདྲས་བྱས་སོང་ན་ད་ཕན་ཡོན་ག་ཚོད་ཡོད་དེ་བསམ་བློ་ཧ་གོ་ནས་བཏང་ན། ཧ་མ་གོ་བ་ལ་དེ་ག་བཟོས་ནས་ཐར་པའི་ས་བོན་བཏབ་ཀྱི་འདུག་ན། འོ་དེ་འདྲའི་ས་བོན་བཏབ་བཞག་ཁོ་ལ་རབ་བྱུང་གི་སྡོམ་པ་གནང་ན་འགྲིག་གི་རེད། སངས་རྒྱས་གསུངས་པ་རེད། འགྲིག་བྱས། ཡང་དེའི་རྗེས་ལ་ཡང་ཁོ་གཞན་དག་ཅིག་ལ་སྐྱེ་བ་ལེན་ཤག་ཟེར། ད་ག་རང་། ད་སྐྱེ་བ་མང་པོ་ལེན་ཡོད་རེད་ཁོ། ད་ཡང་གཞན་དག་ཅིག་ལ་ག་རེ་བྱས། འབུ་ཆུང་ཆུང་ཅིག་ལ་སྐྱེ་བ་ལེན་ཤག་ཟེར། འབུ་ཆུང་ཆུང་ཅིག་ཕར་འཕུར་སོང་སོང་ཅིག་ན་ཆུ་ཅིག་ལ་ཟག་འདུག་ཁོ་སྙིང་རྗེ། ད་ལྟ་དེ་ཁྱིམ་བདག་དཔལ་སྐྱེས་རང་འབུ་ཅིག་ལ་སྐྱེ་བ་ལེན་འདུག་ཆུ་སྟེང་དུ་ཟག་འདུག་ཆུ་དེ་མཉམ་དུ་རྒྱུག་ཆུ་དེ་མར་འཐེན་ནས་མཉམ་དུ་ཆུས་ཁྱེར་ཕྱིན་འདུག་ཆུ་ཁྱེར་དུས་གང་མཆོད་རྟེན་དེ་ལ་ཆུ་དེ་སྐོར་ར་ཅིག་ཐེབས་སོང་བ་རེད་ཟེར་འདུག་མཆོད་རྟེན་དེ་ལ་ཆུ་དེ་སྐོར་ར་བརྒྱབ་དུས་གང་ལ་འབུ་དེ་ཡང་མཆོད་རྟེན་ལ་སྐོར་ར་གཅིག་ཐེབས་སོང་བ་རེད། སྐོར་ར་གཅིག་བརྒྱབ་པ་དེ་གི་ཕན་ཡོན་དེ་བསོད་ནམས་ཀྱི་ཚོགས་དེ་ཐར་པའི་ས་བོན་བཏབ་ཡོད་རེད། རབ་བྱུང་སྡོམ་པ་བསྟེན་ན་འགྲིག་རེད་གསུངས་པ་དང་། ད་དགོན་པ་ལ་སྐོར་ར་བརྒྱབ་ན་ད་ཕན་པ་ག་འདྲ་འདུག་ད་བསམ་དང་། བསམ་བློ་བཏང་ནས་ཆོས་སྐོར་ར་བརྒྱབ་ན། བསམ་བློ་མ་བཏང་བ་ཁྱེད་རང་ཚོ་རྩེད་མོ་རྩེ་གི་རྩེ་གི་ཕར་ཕར་དེ་ཚུར་ཚུར་དེ་སྐོར་ར་ཅིག་ཐེབས་ནས་ཕན་ཡོད། དེ་བསམ་བློ་བཏང་ནས་བྱས་ན་ད་ག་ཚོད་ཕན་པ་ཡོད་དེ་བསམ་བཏང་། འོ་འདིའི་སྐྱེ་བ་དེ་འདྲའི་ལེན་ཤག་ཟེར། ཤཱ་རིའི་བུ་གིས་འདི་དུས་ཚོད་དེ་ཧ་ཅང་ཐག་རིང་པོ་ཡིན་པ་སོང་ཙང་། འོ་འདི་མ་མཁྱེན་པ་རེད། འོ་གཅིག་མ་མཁྱེན་པའི་གཅིག་འདི་རེད། དུས་ཚོད་ཧ་ཅང་ཐག་རིང་སོང་ཡོང་མི་འདུག་བ། ད་ཡུལ་ཧ་ཅང་ཐག་རིང་པོ་ཡིན་ན་ཡང་གཅིག་རྟོགས་གི་མ་རེད། ཡུལ་ཧ་ཅང་ཐག་རིང་པོ་ཡིན་ན། ད་ཡུལ་ཧ་ཅང་ཐག་རིང་པོ་ཡིན་ན་ཟེར་ན་ང་ཚོའི་མིག་གིས་མཐོང་གི་མ་རེད། ང་ཚོའི་སེམས་ཀྱིས་མཐོང་གི་མ་རེད། ད་ཡུལ་མིག་གིས་ལབ་མི་འདུག་ཡ། ད་མིག་གིས་ལབ་ན་ཡང་ང་ཚོ་ག་ཚོད་བར་དུ་འགྲོ་ཐུབ་ས་རེད། ཡ་ཡ་གི་སྐར་མ་བར་དུ་འགྲོ་ཐུབ། ཟླ་བ་བར་དུ། དེ་ནི་སྐར་མ་བར་དུ་ད་ང་ཚོ་ཡ་མིག་དེ་ལྟ་ཐུབ་ཀྱི་འདུག་སེམས་དེ་ཡ་བཏང་བ་ཡིན་ན་ཡ་སྐར་མ་བར་དུ་ང་ཚོའི་སེམས་དེ་བཏང་ཐུབ་ཀྱི་འདུག་ཡ། ང་རང་ཚོའི་མི་ལ་བསམ་བཏང་གི་ན། ད་དེ་ནི་བར་དུ་འགྲོ་ཡིན་ན་མ་གི་ག་བ་བར་དུ་འགྲོ་གི་ཡ། ཤིང་འདམ་ཕ་གི་རུམ་བཏེག་དེ་ས་ཆ་བཀག་ཚར་དུས་གང་གས་མི་འདུག་བ། དེ་ནི་ཕར་ད་ན་ནམ་མཁའ་མཐོང་མཁན་སོང་ཕྱིར་བ། ནམ་མཁའ་ད་ཡོད་མ་རེད། ཕ་གི་པེད་ཁོར་སྐྱ་ཐིང་ཐིང་ཞིག་མི་འདུག་བ། ཕ་གི་བར་དུ་ང་ཚོ་སེམས་འགྲོ་ཐུབ་ཀྱི་འདུག་བ། ད་ཡན་ཆད་དེང་སང་སའེན་སི་སྐད་ཆ་བཤད་དུས་ག་ནས་ཡ་གི་མིལ་ཀི་ཝེ་ཟེར་ནས་གེ་ལེག་སི་ཟེར་དེ་ནི་མང་པོ་ཡོད་རེད། འོ་དེ་འདྲའི་ཡ་གི་བར་དུ་དང་དེ་beyond that དེའི་རྒྱབ་ལོགས་ལ་ག་རེ་ཡོད་ཟེར་ན་ན་དེ་ཡོད་ཡང་ད་དེ། ད་ས་ཆ་འདི་ནི་ཕར་ང་ཚོའི་སེམས་དེ་སྙབ་ཐུབ་ཀྱི་མི་འདུག་བ། ད་ང་ཚོ་འདིའི་བར་དུ་ད་འགྲོ་ཐུབ་ཀྱི་འདུག་བ། ད་སྤུ་གུ་ཆུང་ཆུང་ཅིག་ད་ལྟ་དེ་ག་ཚོད་པོ་ལོ་གཅིག་གཉིས་ཡིན་གྱི་དེ་ངས་ད་ལྟ་ང་ཚོ་དེ་སྤུ་གུ་ཆུང་ཆུང་ཅིག་འདུག་བ། ཁོ་ལ་བསམ་བློ་བཏང་བ་ཡིན་ནའི་འཛམ་བུ་གླིང་ཟེར་ཨ་མི་རི་ཀ་ཟེར་ལག་པ་བྱེད་ད། ག་ཟེར་ཧ་གོ་མ་གོ། ད་སྤུ་གུ་ཆུང་ཆུང་དེ་ཚོ་ལ་བསམ་བློ། ཁོའི་གི་ཝོལ་འདི་འཛམ་བུ་གླིང་འདི་ག་གི་རེད། ཁོ་རང་གི་ཨ་མའི་གི་པང་ཁ་དེ་རེད། དེ་མ་གཏོགས་ཁོས་ཧ་གོ་མ་རེད། སྤུ་གུ་ཆུང་ཆུང་དེ་ལོ་གཅིག་གཉིས་དེ། ཁོའི་གི་འཛམ་བུ་གླིང་དེ་ཁོའི་ཨ་མའི་པང་ཁ་དེ་རེད། འདི་ལ་ཧ་གོ་མ་རེད། ད་དེའི་སུ་མནོ་བསམ་བཏང་ཤེས་མཁན་དེ་ཁོའི་གི་འཛམ་བུ་གླིང་ག་རེད། ཁོའི་ཕེ་མི་ལི་དེ་གཅིག་པོ་རེད་དེ། ཁོའི་ཁང་པ་དེ། དེ་ནི་ག་ལེ་ག་ལེ་ཕྱིན་ཁྱིམ་མཚེས་དེ་ཧ་གོ་གི་རེད། ད་དེ་ཇེ་ཆེར་ཆེར་འགྲོ་མི་འདུག་ དེ་ནི་ཨ་འུ་ཚོས་ཁོ་ད་ཕ་གིའི་བུ་ཆུང་ཆུང་དེ་བསམ་བཏང་གི་ན་ད་ཁོ་ག་ཚོད་བར་དུ་འགྲོ་དུས་མ་གི་ཤི་ལི་གུ་རི་ལམ་ན་ཧ་གོ་གི་ཡིན་ན་མེད་ན་ད་ལྟ། དེ་ག་བར་དུ་ཁོའི་རིག་པ་དེ་འགྲོ་ཐུབ་ཀྱི་རེད་ད་ལྟ། དེ་རིག་པའི་སྟོབས་དེ་ཆེར་ཆེར་འགྲོ། ད་ལྟ་ང་ཚོ་དེ་འདྲ་འཛམ་བུ་གླིང་ཟེར་དུས་ག་ན་འཛམ་བུ་གླིང་ད་ཁོ་ར་རྒྱབ་ཐུབ་ཀྱི་འདུག་བ་སེམས་དེ་གི། ད་ཡ་གི་ཡ་གི་མིལ་ཀི་ཝེ་འདི་བར་དུ་འགྲོ་ཐུབ་ཀྱི་འདུག་བ། དེ་ག་ཚོད་དེ་ད་འདི་རྒྱབ་ལོགས་ལ་ག་རེ་ཡོད་ཟེར་ན་ནག་ཐིང་ངེ་འདུག་བ། ད་ལྟ་ང་ཚོ་ག་ཚོད་ད་ཞེ་པོ་ག་རིག་པ་རྣོན་པོ་ཡོད་ལབ་ནས། ཧ་གོ་གི་མི་འདུག་བ། འོ་འདི་ཡིན་ཙང་དེ་འདྲའི་དུས་ཚོད་ཧ་ཅང་ཐག་རིང་བ་དང་ཡུལ་ཧ་ཅང་ཐག་རིང་སོང་ན་ཡང་ཁོང་ཚོས་མ་ཤེས་པ་གཅིག་ཡོད་དེ། འོ་འདི་ཡིན་དུས་གང་ན་ད་འདི་ཡུལ་ཧ་ཅང་ཐག་རིང་བ་དེ་དགྲ་བཅོམ་པས་མ་མཁྱེན་པའི་པུ་རུབ་བསྟན་ཡ་དེ་ལོ་རྒྱུས་དེ་ག་གི་རེད་ཟེར་དུས་གང་ན། འོ་མོའུ་འགལ་གྱི་བུ་དེ་ཁོ་རང་གི་ཨ་མ་དེ་གྲོངས་སོང་བ་རེད། མོའུ་འགལ་གྱི་བུ། མོའུ་འགལ་གྱི་བུ་སངས་རྒྱས་བཅོམ་ལྡན་འདས་ཀྱི་གཡོན་ལ་བཞུགས་པའི་དེ་རེད། རྫུ་འཕྲུལ་གྱི་མཆོག་དེ། འོ་ཁོང་གི་ཨ་མ་དེ་གྲོངས་སོང་བ་རེད། ཨ་མ་དེ་གྲོངས་ནས་དེ་ཁོ་རང་དེའི་ཐོག་གནང་ཡས་དེ་ཚོ་ཆ་ཚང་གནང་དེའི་ཐོག་ཅིག་སྒྲུབ་རེས་མཇུག་གི་རྗེས་ཀྱི་ད་ཆོ་ག་ག་རེ་བྱེད་དགོས་ན་དེ་གའི་ཆ་ཚང་གྲུབ་ཚར་བའི་རྗེས་ལ་དེ་ནི་མོའུ་འགལ་གྱི་བུ་དེ་འདྲའི་མངོན་ཤེས་གཟིགས་པ་རེད། ངའི་ཨ་མ་ལགས་དེ་ག་པར་སྐྱེས་འདུག་དེ་འདྲའི་ཅིག་འཛམ་བུ་ནང་ཅིག་གཟིགས་ཤག་རེད། ང་ཚོ་འཛམ་བུ་གླིང་འདི་ན་སྐྱེས་མི་འདུག་ལྷོ་འཛམ་བུ་གླིང་ལ་སྐྱེས་མི་འདུག་བྱང་སྒྲ་མི་སྙན་ལ་སྐྱེས་མི་འདུག་ནུབ་བ་ལང་སྤྱོད་ལ་སྐྱེས་མི་འདུག་ཨོ་ཤར་ལུས་འཕགས་པོ་ལ་སྐྱེས་མི་འདུག་དེ་འདུག་དང་ད་དོ་ཕ་དང་འདི་ལ་ཤུགས་ཆེ་ཆེ། འཇིག་རྟེན་ཁ་ཤས་ཀྱིས་འདས་པའི་ཕ་རོལ་ན། གྲངས་མེད་འཇིག་རྟེན་འདས་པའི་ཕ་རོལ་ན་ད་གཡུག་ཤ་ཨ་ལས་དང་པོ། འཇིག་རྟེན་གཉིས་གསུམ་པ་འདས་པའི་ཕ་རོལ་ན་དེ་ཁོང་གིས་མཁྱེན་གྱི་ཡོད་རེད། ག་པར་སྐྱེས། འོ་དེ་བ་ལས་སྐྱེས་མི་འདུག་ཨ་ཁྱེད་ཚོ་ངའི་ཨ་མ་དེ་ག་པར་ཕྱིན། དེ་ཁོང་གིས་ད་རིག་པ་དེ་རྙེད་མ་ད་ཁོང་གི་ཨ་མ་སྐྱེས་ས་ཁྱོན་ནས་མཐོང་མི་འདུག་ཡ་མཚན་ནས་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་གསུངས། འོ་འདི་ཡིན་ཙང་དེ་དགྲ་བཅོམ་པ་དང་མ་མཁྱེན་པ་གཅིག་ཡུལ་ཧ་ཅང་ཐག་རིང་པོ་ཡིན་ན་མ་མཁྱེན་པ་རེད། ཁྱེད་རང་ཨ་མ་དེ་གྲངས་མེད་འཇིག་རྟེན་འདས་པའི་ཕ་རོལ་ན་སངས་རྒྱས་འོད་ཟེར་ཅན་མ་ཟེར་མཁན་ཞིག་འདི་འདྲའི་ཞིང་ཁམས་ཅིག་ནང་ལོགས་ལ་ཁྱེད་རང་ཨ་མ་ཕ་གིར་སྐྱེས་ཤག་ཁྱེད་རང་གི་རིག་པས་སྙབ་ཐུབ་ཡོད་མ་རེད། དུས་ཚོད་ཧ་ཅང་འདི་ཡུལ་ཧ་ཅང་ཐག་རིང་སོང་ནས་ཡང་སྐྱོན་གཅིག་འདི་ཡོད་དེ། འོ་དེ་ཚོ་ཡང་མཁྱེན་གྱི་ཡོད་མ་རེད། འདི་ཙང་ད་ལྟ་ངས་ལབ་པའི་དེ་འདི་དྲན་ཙང་ངས་དེ་ད་ག་བཤད་པས། འདིའི་ཁ་ཐུག་དེ་ད་དུས་ཚོད་དེ་འཕྲོ་བརླག་འགྲོ་གི་སེམས་བྱས་སོང་། འོ་ཡ་ས་བོན་ཐེབས་ན་ག་པར་ཕྱིན་སོང་། ད་སྐུ་གསུང་ཐུགས་ཀྱི་རྟེན་གང་རིགས་ལ། འབྲེལ་བ་ཅུང་ཟད་ཙམ་བྱས་པ་ལའང་འདིར་དེ་སྐུ་གསུང་ཐུགས་དཔེར་ན་མཆོད་རྟེན་འདྲ་བོ་དེ་བ་ལ་གད་ཅིག་ཡོད་ན་དེ་མཉམ་དུ་འདི་ནི་སོ་སོས་ཞིག་གསོ་རོགས་བྱས་པ་ན་འདི་མཆོད་རྟེན་དེ་དང་ལུས་ཀྱི་འབྲེལ་བ་ཅུང་ཟད་ཙམ་ཅིག་བཞག་པ་རེད། གསུང་མཉམ་དུ་དཔེར་ན་དཔེ་ཆ་དེ་འདྲའི་བཞེངས་མཁན་དེ་འདྲ་ཡོད་ན་སོ་སོས་སྒོར་མོ་གཅིག་ད་ག་རེ་ཟེར་དགོས་རེད། ཞལ་འདེབས་ར་ཞུས་པ་ན་ཁྱེད་རང་པར་དཔེ་ཆ་པར་རྒྱག་གི་ཡིན་པས། ཨོ་ད་ངས་འདི་ཁྱེད་རང་འདིར་ཞལ་འདེབས་ཡིན་ད། སྒོར་མོ་གཅིག་སྤྲད་ནས་འགྲིག་རེད། སྒོར་མོ་100་སྤྲད་ནས་འགྲིག་རེད། 1000་སྤྲད་ནས། འདི་འདྲའི་འབྲེལ་བ་བཞག་པས་ནས་སྐུ་གསུང་ཐུགས་ལ་འབྲེལ་བ་བཞག་པ་དེ། འོ་དེ་འདྲའི་འབྲེལ་བ་ཅུང་ཟད་ཅུང་ཟད་ཅིག་བཞག་པ་ཡིན་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་དགོས། དེང་སང་ང་ཚོ་ཞལ་འདེབས་པའི་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་ཟེར་གྱི་མི་འདུག་རེད། འོ་དེ་འདྲའི་ལབ་པའི་དེ་དགོས་པ་རྒྱུ་མཚན་ཡོད་པའི་རྟགས་རེད། འོ་མཆོད་རྟེན་འབྲེལ་བ་ཅུང་ཟད་ཙམ་བྱས་པ་ལའང་རྒྱུད་ལ་ཐར་པའི་ས་བོན་ཐེབས་ནས་མཐར་མྱ་ངན་ལས་འདས་པ་ཐོབ་པར་འགྱུར། འོ་རྒྱུད་ལ་ཐར་པའི་ས་བོན་ཐེབས་ནས་ག་ལེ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 ་བྱས་ནས་སངས་རྒྱས་ཐར་པའི་གོ་འཕང་ཐོབ་ཡས་འདི་ནུས་པ་ཡོད་རེད་གསུངས་འདུག་པས། སྔོན་ཕག་ཅིག་གིས་དེ་ནི་འོ་དེ་འདི་ལྟར། ད་ག་རང་འདུག་སྟེ། སྔོན་ཕག་ཅིག་གིས་དེ་ནས་མཆོད་རྟེན་ཞིག་ཡོད་པ་ལ་བསྐོར་བ་བྱས་པས་དེའི་རྒྱུད་ལ་ཐར་པའི་ས་བོན་ཐེབས་པར་འདུལ་བ་ལས་གསུངས་པ་ལྟར། འདུལ་བ་ལུང་ལས་འདྲ་བ་ཕག་ཅིག་གིས་དེ་ཚོ་ས་བོན་ད་ད་ཅིང་འདི་རེད་དམ་པ་ཅིན། འོ་འདི་གང་ལྟར་ཁྱིམ་བདག་དཔལ་སྐྱེས་ཀྱི་འདི་སྐྱེ་བ་སྔོན་མ་དེ་འདྲས། ཕག་པ་ཅིག་དེ་ནི་མཆོད་རྟེན་ལ་སྐོར་ར་བརྒྱབ་པ་རེད་ཟེར་ཡ་དང་མཆོད་རྟེན་གྱི་དེ་ནི་གད་དེ་ཚོ་བསུབས་པ་རེད་ཟེར་ཡ། འོ་དེ་འདྲས་ཀྱི་སྐྱེ་བ་འདི་ག་ཙམ་ཅིག་བསམ་བློ་བཏང་བ་དེ་ཚོ་ཡང་མཆོད་རྟེན་དང་འབྲེལ་བ་བཞག་གི་ཡོད་རེད། རྟེན་སྐུ་གསུང་ཐུགས་རྟེན་དེ་འདྲས་ལ་འབྲེལ་བ་བཞག་གི་ཡོད་རེད། གཞན་ཡང་སཱཙྪ་གཅིག་གིས་མི་གསུམ་སངས་རྒྱས་ཟེར་བ་ཡིན་ཏེ། འོ་དེར་ད་དེ་ཚོ་དཔེ་སྙིང་རྗེ་པོ་ཞེ་དྲག་རེད་ཤག་སཱཙྪ། སཱཙྪ་རྒྱག་གི་འདུག་ང་ཚོས། སཱཙྪ་དེ་འདྲ་རྒྱག་གི་ཡོད་རེད་བ། སཱཙྪ་རྒྱབ་བཞག་པ་ནི་ཁ་ཤས་ཅིག་གིས་ད་ག་རེ་བྱས་པ་རེད། སཱཙྪ་གཅིག་ལ་ལྟོས་ནས་མི་གསུམ་སངས་རྒྱས་པ་རེད་གསུངས་ད། མི་གསུམ་པོ་དེ་སུ་རེད་ཟེར་དུས་སྒང་ལ། མི་གཅིག་གིས་ག་རེ་བྱས་པ་རེད། ཨོ་ད་ང་ཅིག་དགེ་བའི་རྩ་བ་ཅིག་བསགས་དགོས་འདུག་བསོད་ནམས་ཅིག་བསགས་དགོས་འདུག་བསམ་ནས་ས་ཡག་པོ་དེ་འདྲས་ཚུར་ལེན། དེ་ནས་སཱཙྪ་བཏབ་ཡས་ཀྱི་དེ་འདྲས་དེ་ནི་ས་གུར་ཟེར་གྱི་མ་རེད་དེ། ཨོ་དེ་འདྲས་བྱས་ཁོའི་ནང་ལོགས་ལ་སཱཙྪ་གསར་པ་རྒྱབ་ཀྱི་རྒྱབ་ཀྱི་ཕྱིན་ཁོས་དེ་འདྲས་བཞག་པ་རེད། དེ་འདྲས་བཞག་ནས་ཁོ་མཆོད་རྟེན་དེ་འདྲས་ཀྱི་མདུན་དང་དེ་མཐོ་ས་དེ་འདྲས་ལ་བསྐྱལ་ནས་བཞག་པ་རེད། ཉི་མ་གཅིག་ད་ཁོ་རང་བསམ་བློ་བཏང་ཡ་དེ་ཡག་པོ་བསམ་བློ་བཏང་རོགས། ང་སཱཙྪ་འདི་འདྲས་རྒྱབ་ཀྱི་ཡིན་བསམ་ནས་ཀུན་སློང་བཟང་པོ་ཞིག་བཏང་ནས་ཁོས་སཱཙྪ་བརྒྱབ་པ་རེད། ཨོ་འདིའི་རྐྱེན་བྱས་ནས་ཁོ་ཐར་པའི་ས་བྱས་ནས་ཁོ་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་བ་མི་དེ། ད་གཉིས་པ་དེ་སུ་རེད་ཟེར་དུས་ག་ན། ཨོ་དེ་འདྲ་བའི་སཱཙྪ་ཅིག་ས་ལ་ལྷུང་བསྡད་ཡོད་ས་རེད། ས་ལ་ལྷུང་བསྡད་པ་དེ་མི་གཅིག་གིས་མཐོང་འདུག་ཨ། མི་འདི་དུས་གང་ཆར་པ་ཡིས་རྒྱབ་ཀྱི་ཡོད་རེད། ཆར་པ་རྒྱབ་དུས་གང་འདུག་མཐོང་ནས། ཨ་སཱཙྪ་ཅིག་ཕ་གིར་ལྷུང་བསྡད་ཤག་ད་སཱཙྪ་དེ་འཕྲོ་བརླག་འགྲོ་ས་རེད་བསམ་ནས་སེམས་སྐྱོ་ནས་དེ་ལ་ ཅིག་སེམས་དགའ་བའི་སྒོ་ནས་དད་པའི་སྒོ་ནས་ད་ག་རེ་བྱེད་དགོས་འདུག་ཟེར་ན་གཞན་དག་ཁོ་བསམ་བཏང་ཤེས་ཀྱི་ཡོད་མ་རེད། ཕར་ཚུར་ལྟ་རེད། ཕར་ཚུར་ལྟ་ནས་ཕར་ཚུར་དེར་ཇུས་ཏ་རེ་རྒྱོ་ཅིག་ཡོད་རེད། ཇུས་ཏ་རེ་རྒྱོ་དེ་ཚུར་འདུག་ཁེ་ཆེ་ཆར་པ་སྦངས་འགྲོ་འདུག་ཆར་པ་སྦངས་མང་པོ་སྦངས་སོང་ན་ས་ཆ་དེ་ཞིག་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད་བསམ་ནས་ཇུས་ཏ་དེ་བཀབ་བཞག་རེད། ཇུས་ཏ་བཀབ་བཞག་རེད་དེ་ངོ་མ་བྱས་ན་ཁོའི་ཨེག་ཤན་དེ་སྡུག་ཅག་མ་རེད་པས། སྤྱོད་པ་དེ་ལུས་ཀྱི་སྤྱོད་པ་དེ་སྡུག་ཅག་རེད་དོ། དེ་ནི་བསམ་བློ་ཟེར་མཁན་དེ་གལ་ཆེན་པོ་རེད་ཟེར་ཡ་དེ་འོ་དེ་རེད་དེ། བསམ་བློ་དེ་ལ་ག་རེ་ཡོད་རེད། ཨོ་མཆོད་རྟེན་དེ་ས་ཆ་དེ་འཕྲོ་བརླག་འགྲོ་ས་རེད། དེ་ཙང་ཁོ་ཆར་པས་མ་སྦངས་ན་ཡག་པོ་རེད་བ་ཟེར་ནས་ཁོ་ཇུས་ཏ་བཀབ་བཞག་ཨོ་ཀུན་སློང་བཟང་པོ་དེའི་རྐྱེན་བྱས་ནས་ཐར་པའི་ས་བོན་བྱས་ནས་ཁོ་ཡང་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར། ད་མི་གསུམ་པ་དེ་ག་རེ་ཟེར་དུས་མི་གསུམ་པ་དེ་ཡང་དེ་ནས་ཚུར་མི་གཅིག་སླེབས་ཡོང་དུས་གང་ཁོ་མཐོང་འདུག་བ་ཕ་གི། ད་ཕྱིན་ས་ཆ་ཅིག་སྒང་ལ་ཇུས་ཏ་བཀབ་བཞག་པ་དེ་ཁོས་མཐོང་འདུག་བ། ཏུག་ལྟ་ཡོང་དུས་གང་ལ་མི་སུས་བཞག་པ་ཡིན་ན་ཁྱད་མཚར། ཇུས་ཏ་ས་ཆ་སྒང་ལ་བཞག་ན་ད་སྡིག་པ་ཞེ་དྲག་ཡོད་རེད་བ་ཟེར་ནས་ཇུས་ཏ་དེ་ཕར་བཤུས་ནས་བཞག་གཡུག་བཞག་འོ་དེ་ཕར་གཡུག་པ་དེ་ཡང་ཁོ་རང་བསམ་བློ་ཡག་པོ་རེད། དེའི་རྐྱེན་གྱིས་ཁོ་ད་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་ནས་མི་གསུམ་ས་ཆ་གཅིག་ལ་མི་གསུམ་སངས་རྒྱས་འདུག་བ། དེ་ཡང་ག་རེ་བྱས་ནས་སངས་རྒྱས་ཡོད་རེད། ཀུན་སློང་བཟང་པོ་ཞིག་ལ་ལྟོས་ནས། ཁ་སང་ང་ཚོ་དད་པ་དེ་འདྲའི་མང་པོ་བཤད་སོང་། འོ་ལོ་རྒྱུས་དེ་ཚོ་གཅིག་པ་རེད་དེ་ད། སངས་རྒྱས་པ་རྒྱས་ཟེར་བ་ཡིན་ཏེ། སྔོན་ལམ་ཁ་ཞིག་ན་ས་ཆ་ཞིག་ཡོད་པ་མི་གཞན་ཞིག་གིས་མཐོང་སྟེ། ས་ཆ་འདི་འདི་ལྟར་བཞག་ན་ཆར་པས་མྱུར་དུ་འཇིག་པས་མི་འཇིག་པར་བྱའོ་སྙམ་ནས། དྲུང་དུ་ལྷམ་མཁྲེགས་དོར་བ་ཞིག་ཡོད་པ་དེ་བཀབ་ནས་བཞག་ཟེར་འོ་དེ། ད་དེ་ངས་ད་ཅིག་ལབ་པ་ད་ག་རེད། མི་གཅིག་དེ་འདྲའི་མཐོང་ཡོང་དུས་སྒང་ལ་ཁོ་ཕ་གི་མཐོང་དུས་ཕ་གི་ས་ཆ་ཅིག་འདུག་ད་ལྟ་ཆར་པ་རྒྱག་འདུག་འདི་བྱས་ནས་ཕར་འཇིག་འགྲོ་གི་རེད། ཁོ་འཕྲོ་བརླག་འགྲོ་གི་རེད་བསམ་ནས། དེ་ནས་ཁོས་ཕར་ཚུར་ལྟ་ཡོང་དུས་སྒང་ལ་ཇུས་ཏ་རལ་པ་ཞིག་ལྷམ་མཁྲེགས་ཟེར་དུས་སྒང་ལ་ལྷམ་རལ་པ་ཞིག་ལྷམ་འདི་གང་ཕན་མ་གཏོང་གི་ཞིག་དུས་ཁོ་འདི་མཐོང་ཡོང་དུས་ལམ་སང་འདི་བཀབ་ནས་བཞག་པ་རེད་ཟེར་ཁོས། གང་ཡིན་ཟེར་ན་ཕ་གི་འཕྲོ་བརླག་འགྲོ་ས་རེད། ཁོ་འཕྲོ་བརླག་མ་འགྲོ་བའི་ཐབས་ཤེས་ལ་སེམས་བཟང་པོས་ཀུན་ནས་བསླངས་ནས་ཁོས་བཀབ་བཞག་པ་རེད་ད། ལྷམ་མཁྲེགས་དོར་བ་ཞིག་ཡོད་པ་དེ་བཀབ་ནས་བཞག་ཡང་མི་གཞན་ཞིག་ལས། མི་གཞན་དག་ཅིག་སླེབས་ཡོང་དུས་སྒང་ལ་ལྷམ་མཁྲེགས་ཤིན་ཏུ་མི་གཙང་བ་འདི་ས་ཆའི་སྟེང་དུ་བཀབ་པ་མ་ལེགས་སོ་སྙམ་ནས་དོར་བས་ཏེ། ལྷམ་རལ་པ་ཚོར་པོ་དེ་འདྲས་ཀྱི་དེ་ནི་དེ་ས་ཆའི་སྒང་ལ་བཞག་བཞག་དེ་ད་ཡག་པོ་ཁྱོན་ནས་མི་འདུག་བསམ་ནས་ཇུས་ཏ་དེ་ཡར་བཀྱགས་ནས་ཁོས་ཕར་གཡུགས་པ་རེད། ད་མི་གཉིས་བྱུང་སོང་། ལྷམ་འགེབས་པ་པོ་དང་ལྷམ་འདོར་བ་པོ་གཉིས་ཀའི་བསམ་པ་བཟང་པོའི་འབྲས་བུས། བསམ་པ་བཟང་པོའི་འབྲས་བུས་ཕྱི་མ་རྒྱལ་སྲིད་ཐོབ་པ་ཡིན་ཏེ། གཉིས་ཀ་གི་བསམ་པ་བཟང་པོ་ཀུན་སློང་བཟང་པོ་ཡིན་པའི་རྒྱུ་མཚན་ལ་ལྟོས་ནས་རྗེས་སུ་ཁོང་རྣམ་པ་གཉིས་ལ་འབྲས་བུ་བླ་ན་མེད་པ་ཐར་པའི་གོ་འཕང་ཐོབ་པ་རེད་ཟེར། སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་འདུག་ཁོ་གཉིས་ལ། ད་མི་གསུམ་པ་དེ་ག་རེ་ཟེར་ན་ཚ་ཚ་བཟོ་མཁན་ཁོ་རེད་དེ། ཚ་ཚ་བཟོ་མཁན་ཁོ་གི་བསམ་བློ་ཀུན་སློང་བཟང་པོ་བཏང་ནས་ཁོས་བཟོས་པ་རེད་བ། ཇི་སྐད་དུ་བསམ་པ་བཟང་པོས་མཆིལ་ལྷམ་ཞིག་ཐུབ་པའི་དབུ་ལ་བཞག་པ་དང་གཞན་གྱིས་དེ་ཉིད་གསལ་བྱས་པ་གཉིས་ཀས་རྒྱལ་སྲིད་ཐོབ་པར་གསུངས་ཞེས་གསུངས་སོ། སངས་རྒྱས་ཀྱི་མདོ་དེ་འདྲའི་ནང་ལ་ཡོད་དེ། དཔེར་ན་བསམ་པ་བཟང་པོས་ཀུན་ནས་བསླངས་ནས་མཆིལ་ལྷམ་ཟེར་དུས་ཀ་ལྷམ་ཚོར་པོ་ཞིག་ཐུབ་པའི་དབུ་ལ་བཞག་པ་དང་ཟེར། སངས་རྒྱས་བཅོམ་ལྡན་འདས་སྐུ་ཡོད་སའི་གི་མགོའི་སྒང་ལ་བཞག་པ་རེད། ད་དེ་འདྲའི་ཡོང་གི་ར་མི་ཁ་ཤས་ད་ཀོང་པོ་བན་གྱིས་བྱས་པ་དང་གཅིག་པ་རེད། གུ་རུ་འདི་སྟོན་འདི་ཇོ་བོ་རིན་པོ་ཆེ་ཡ་ག་བཞག་པ་རེད། ཞལ་ཟས་དེ་ཚོ་ཡོད་སྟོན་འདི་མཆོད་མེ་ཡོད་དུས་སྒང་ལ། ཇོ་བོ་རིན་པོ་ཆེ་ཞལ་ཡིན་གྱི་རེད་བསམ་གྱི་ཁོས་མཆོད་མེ་དེ་ལ་རྨོངས་ནས་ཁོ་རང་གིས་ཟ་བཞག་པ་རེད། ད་འདི་ཅིག་ཁོ་གི་སྤྱོད་པ་དེ་སྡུག་ཅག་རེད། འོ་མ་བྱས་ན་ཡིན་ན་བསམ་བློ་དཔེ་མ་སྲིད་གཙང་མ་རེད། འདིའི་རྐྱེན་བྱས་ནས་འབྲས་བུ་རླབས་ཆེན་པོ་ཐོབ་ཡ་ཡོད་རེད། ད་ལྟ་འདི་ས་ཚ་སྒམ་གི་འདི་ཡང་དཔེར་ན་སངས་རྒྱས་ཀྱི་སྐུ་ཅིག་ཡོད་པ་ཆ་བཞག་ད་སངས་རྒྱས་སྐུ་ག་འདྲས། སྐུ་ཆེ་ཆུང་ཡང་ང་ཚོའི་འདི་ག་ཚོད་ཅིག་སངས་རྒྱས་སྐུ་ཆེ་ཆུང་དེ་འདྲའི་ཅིག་ཕ་གའི་ཕྱི་ལོགས་ལ་བཤམས་ཡོད་ན། ད་ངས་ཨེག་ཛམ་པལ་བཤད་གི་ཡོད་ད། ཕྱི་ལོགས་དེ་བ་ཕ་གའི་བཤམས་ཡོད་དུས་སྒང་ལ་དེ་ནི་ག་རེ་རེད། ང་ཚོ་དུ་ཕར་འགྲོ་དུས་སྒང་ལ་གར་ཌེན་དེ་འདྲ་ཅིག་ལ་ཡོད་པ་ཆ་བཞག་དེ་ནི་བྱིའུ་ཅིག་སླེབས་པ་རེད། བྱིའུ་དེ་སྐྱག་པ་ཅིག་བཏང་རེད། བྱིའུ་སྐྱག་པ་བཏང་དུས་སྒང་ལ་ལམ་སང་དུ་ལྟ་དུས་སྒང་ཏོག་ཙམ་བྱིའུ་དེ་ཤི་བ་རེད། མི་གཅིག་གིས། ག་རེ་བྱས་ནས་ཨོ་ཙི་སངས་རྒྱས་ཀྱི་སྐུ་ལ་དེ་འདྲ་སྐྱག་པ་བཏང་འདུག་ཟེར་གི་རེད། བསམ་བློ་ཡག་པོ་བཏང་ནས་རྡོ་གཞུས་པ་རེད། དེ་ཡིན་ནས་ཁོ་ཀུན་སློང་བཟང་པོ་རེད་ད་ཡང་། ངས་ཟེར་དེ་འདིར་རེད། ཡང་ན་སངས་རྒྱས་སྐུ་ཞིག་ཕ་གི་ཡོད་རེད། ཆར་པ་ཤུགས་རྒྱག་དུས་སྒང་ལ་ཆར་པས་སྦངས་འགྲོ་ར། དེ་ཡག་པོ་ཁྱོན་ནས་མི་འདུག་ཕར་ཚུར་ཅིག་ཇུས་ཏ་དེ་རིལ་པའི་ཇུས་ཏའི་གི་པགས་པ་སོགས་ནས་ཅིག་སྐུ་དབུ་ལ་བཞག་བཞག་པ་བཀབ་བཞག་རེད། ཆར་པས་མ་སྦངས་ཡའི་ཐབས་ཤེས་རེད། འདི་ཡང་ད་བསམ་བློ་བཏང་མ་ཤེས་མཁན་དེ་འདྲ་རེད། ད་ཡང་ང་ཚོས་ད་དེ་འདྲ་བྱེད་ཀྱི་མ་རེད་བ། བསམ་བློ་བཏང་མ་ཤེས་མཁན་མི་གསར་པ་ཞིག་ཡིན་པ་ཡིན་ན་ཁོ་དེ་འདྲ་བྱེད། འོ་ཁོ་མི་བསམ་བློ་ཨ་ཙི་རེ་གི་སྦངས་འགྲོ་ས་རེད། སྐུ་དེ་འཕྲོ་བརླག་འགྲོ་ས་རེད་བསམ་གྱིན་ལམ་སང་ཇུས་ཏ་འདུག་སེ་བཀབ་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་འདི་ཟེར་གྱི་ཡོད་རེད། གང་ལྟར་ཀུན་སློང་བཟང་པོ་ཞིག་འཁྱེར་ནས། བསམ་པ་བཟང་པོས་མཆིལ་ལྷམ་ཞིག་ཐུབ་པའི་དབུ་ལ་བཞག་པ་དང་། གཞན་གྱིས་དེ་ཉིད་གསལ་བྱས། མི་གཞན་དག་ཅིག་སླེབས་དུས་འོ་ཙི་སངས་རྒྱས་སྐུ་ལ་ཇུས་ཏ་བཞག་བཞག་དེ་ལྟར་འདུག་ག་ལ་བསམ་ནས་ཇུས་ཏ་དེ་མར་གཡུགས་པ་རེད་ཟེར། གཉིས་ཀ་བསམ་པ་བཟང་པོ་རེད་བ་གསུངས་རེད། གཉིས་ཀས་རྒྱལ་སྲིད་ཐོབ་པར་གསུངས་སོ། གཉིས་ཀ་ལ་སངས་རྒྱས་གོ་འཕང་ཐོབ་པ་ཡོད་རེད་གསུངས། དེས་ན་དང་པོ་སཱཙྪ་འདེབས་པ་པོ་དང་། བར་དུ་ལམ་འགེབས་པ་པོ་དང་། ཐ་མ་དེ་སེལ་བ་པོ་གསུམ་ཀ་ཡང་གནས་སྐབས་སུ་རྒྱལ་སྲིད་སོགས་མངོན་མཐོ་ངེས་ལེགས་མངོན་མཐོའི་བདེ་འབྲས་ཐོབ་ཅིང་། འོ་འདི་རེད། སཱཙྪ་བཟོ་མཁན་དེ་དང་པོ། དེ་ནས་ལམ་བཀབ་མཁན་དེ། དེ་ནས་ལམ་ཕར་གཡུག་མཁན་དེ། འདི་གསུམ་ཀ་དེ་བསམ་པ་ཀུན་སློང་བཟང་པོ་ཡིན་པ་སོང་ཙང་། དེ་འདིའི་རྐྱེན་བྱས་ནས་དགེ་བའི་རྩ་བ་བསགས་པའི་རྒྱུ་མཚན་ལ་ལྟོས་ནས། དེ་ནི་ག་ལེ་ག་ལེ་ག་ལེ་བྱས་མི་ལུས་རིན་པོ་ཆེ་ཐོབ་པ་རེད། མི་ལུས་ཐོབ་དུས་ཀ་ན་ཆོས་དང་མཇལ་སོང་བ་རེད། ཆོས་འདི་ག་ལེ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་རེད། ཐར་པའི་ས་བོན་སེམས་འདིར་ཏེ། ལམ་སང་ཁོ་རང་ཁྱེད་རང་གིས་དེ་འདྲའི་བསམ་བློ་བཏང་ནས་ཇུ་ཏ་ཕ་གི་བཀབ་ཡོད་ན་ཇུ་ཏ་འདུག་ཟེར་ནས་ལམ་སང་སངས་རྒྱས་གོ་འཕང་ཐོབ་ཟེར་འདི་ཟེར་གི་མ་རེད་དེ། དཔེར་ན་ཕ་གི་ནང་ལ་སྨོན་ལམ་ངས་རྟག་པར་དེ་ལབ་བསྡད་ཡོད། ཕ་གི་བདེ་སྨོན་ནང་ལ་སྨོན་ལམ་ཡོད་པ། སྨོན་ལམ་གྱི་སྒང་དུ་ཨོ་སངས་རྒྱས་བཅོམ་ལྡན་འདས་ཨོ་ཀུན་དགའ་བོ། ཡར་ལོངས་དང་། ནུབ་ཀྱི་ཕྱོགས་ལ་ཁྱེད་རང་ཁ་ལྟོས། ཕྱག་ཅིག་འཚལ། སངས་རྒྱས་འོད་དཔག་མེད་ནུབ་ཕྱོགས་ལ་བཞུགས་ཡོད་རེད། ཕྱག་ཅིག་འཚལ་དང་། ཕྱག་འཚལ་བའི་ཕན་ཡོན་དེ་གིས་ཁྱེད་རང་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་གསུངས་པ་རེད། གསུངས་དུས་གང་ལ་ཕྱག་འཚལ་བ་འདིས་རྐྱེན་བྱས་ནས་ཤི་མ་ཐག་ཏུ་ལམ་སང་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་ཟེར་གྱི་ཡོད་མ་རེད། དགོངས་གཞི་གཞན་ལ་དགོངས་པ་རེད། དུས་རིང་པོ་འོ་དེ་འདྲའི་རྐྱེན་བྱས་ནས་དེ་ནི་ག་ལེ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 ་དགེ་བའི་རྩ་བ་བསྒྲུབས་ནས་མཐར་ཐུག་ཡ་གི་བདེ་བ་ཅན་ཞིང་དུ་སྐྱེ་ཟེར་གྱི་ཡོད་རེད་མ་གཏོགས་སྐད་ཅིག་དེ་མ་ཐག་ཏུ་སྐྱེ་ཟེར་གྱི་ཡོད་མ་རེད། ཡིན་ནའི་ཐར་པའི་ས་བོན་བཏབ་ཀྱི་ཡོད་ད་གསུངས་དོན་དག་འདིར། གསུམ་ཀའི་གནས་སྐབས་སུ་རྒྱལ་སྲིད་ཐོབ་ཅིང་མངོན་མཐོ་དང་། མངོན་མཐོ་ཟེར་དུས་གང་ལྷ་དང་མི་ལྷ་མ་ཡིན་གྱི་བདེ་བ་མངོན་པར་ཐོབ་པའི་གི་བདེ་བའི་འབྲས་བུ་ཐོབ་ཅིང་མཐར་ཐུག་ཐར་པའི་ས་བོན་ཐོབ་སྟེ་རིམ་གྱིས་འཚང་རྒྱ་བ་ཡིན་ནོ། དེ་ནི་ཐར་པ་ལ་སླེབས་པ་རེད། དེ་ནི་གཞི་ནས་ཐེག་པ་ཆེན་པོ་ལ་ཞུགས་པ་རེད། ས་བཅུ་རིམ་པས་བྱས་ནས་ཕྱིན་པ་རེད། དེ་ནི་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་གྱི་ཡོད་དེ། མི་དགེ་བའི་ཚོགས་ལས་རིང་དུ་བྱས་པ་ཡང་ཡིན་ཏེ། འོ་ད། སྐྱབས་འགྲོ་སྡོམ་པ་དེ་འདྲ་ཡག་པོ་ཞུས་པ་ཡིན་ན། སྐྱབས་སུ་འགྲོ་བ་ཡིན་ན་མི་དགེ་བའི་གི་ལས་དེ་གའི་ཐམས་ཅད་དེ་ཡང་རིང་དུ་དོར་བ་རེད། ད་མི་དགེ་བ་བྱས་ཏེ་ཉུང་དུ་ཕྱིན་པ་སྟེ། མི་དགེའི་ཚོགས་ལས་རིང་དུ་བྱས་པ་ཡང་ཡིན་ཏེ། སྙིང་ཐག་པ་ནས་དང་གུས་པ་དྲག་པོའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན་ཟེར་ཏེ། ད་སྐྱབས་སུ་འགྲོ་དུས་གང་ལ་སྙིང་ཁོང་རུས་པའི་གཏིང་ནས་དངོས་གནས་ང་སྐྱབས་སུ་འགྲོ་བ་ཡིན་བསམ་དེ་འདྲའི་ཀུན་སློང་ཤུགས་ཆེན་པོ་ཅིག་བྱེད་དགོས་རེད། ད་ག་ཙམ་གཅིག་པོ་མ་རེད། དེའི་སྟེང་དུ་ག་རེ་ཟེར་རེད། དཀོན་མཆོག་གསུམ་ལ་གུས་པ་དྲག་པོ་ཅིག་དགོས་ཀྱི་རེད། འོ་དེ་འདྲ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་དེ་ནི་སྔར་བྱས་ཀྱི་ལས་མི་དགེ་བ་ཡང་བསྲབས་པ་དང་ཟད་པར་འགྱུར། སྔས་མ་སོ་སོ་གི་སྡིག་པ་མི་དགེ་བ་དེ་འདྲ་བྱས་ཡོད་ན་ལས་དེ་ཚོ་ཕར་ཉུང་དུ་ཉུང་དུ་ཟད་འགྲོ་གི་ཡོད་རེད། སྡིག་པ་དག་འགྲོ་གི་ཡོད་རེད། སྡིག་པ་སྲབ་ཏུ་འགྲོ། སྲབ་ཏུ་སྲབ་ཏུ་སྲབ་སྲབ་ཆགས་ཀྱི་ཡོད་རེད། དེ་སྡིག་པ་དེ་ཟད་འགྲོ་གི་རེད། ཟད་ནས་རྗེས་སུ་མྱོང་དགོས་ཀྱི་མ་རེད། དེ་སྡིག་པ་བཤགས་ན་ཁེ་བཟང་དེ་ཡོད་རེད། ཕྱིན་ཆད་ཀྱང་དཀོན་མཆོག་གི་ཐུགས་རྗེས་རྒྱུད་བྱིན་གྱིས་བརླབས་ནས། འོ་ད་མ་འོངས་པ་ལ་ཡང་ཁྱེད་རང་གི་དཀོན་མཆོག་གི་ཐུགས་རྗེ་ལ་ལྟོས་ནས་ཁྱེད་རང་གི་སེམས་ལ་བྱིན་གྱིས་བརླབས་ཡོང་དུས་གང་ལ་རང་བཞིན་གྱིས་ངམ་ངམ་ཤུགས་ཤུགས་ཀྱིས་དགེ་བ་སྐྱེ་ཡ་དེ་འདྲ་ཡོང་གི་རེད་དེ། འོ་དེ་ཚོ་དཀོན་མཆོག་གིས་བྱིན་གྱིས་བརླབས་ཀྱི་ཡོད་རེད། བྱིན་གྱིས་བརླབས་ནས་སྣང་བ་དགེ་བར་འགྱུར་བས། མི་དགེ་བའི་ལས་མི་བྱེད་པ་ཡང་ཡིན། སྣང་བ་དེ་སྣང་ཚད་གང་པོ་སེམས་ལ་དྲན་ཚད་གང་པོ་དེ་ཐམས་ཅད་དེ་དགེ་བའི་ལས་རྐྱང་རྐྱང་དྲན། མི་དགེ་བ་དེ་ཁྱོན་ནས་དྲན་གྱི་མ་རེད་དེ། སྡིག་པ་མི་དགེ་བའི་ལས་བྱེད་ཀྱི་མ་རེད། འོ་དེ་ཚོ་སངས་རྒྱས་ཀྱི་བྱིན་རླབས་མཐུ་དང་ནུས་པ་རེད་དོ། རྒྱལ་པོ་མ་སྐྱེས་དགྲས་ཕ་བསད་པ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བས། དམྱལ་བར་ཞག་བདུན་མྱོང་ནས་ཐར་བར་གསུངས་པ་དང་། འོ་དེ་རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་ཟེར་ན། སཾསྐྲྀཏ་ནང་ལ་ནི་ཨ་ཇཱཏ་ཤ་ཏྲུ་ཟེར་གྱི་འདུག་སྟེ། ཨ་ཇཱཏ་ཤ་ཏྲུ། མ་སྐྱེས། ཨ་ཇཱཏ་ཟེར་དུས་ག་ལ་མ་སྐྱེས། ཤ་ཏྲུ་ཟེར་ན་དགྲ་རེད། རྒྱལ་པོ་མ་སྐྱེས་དགྲ་རེད། རྒྱལ་པོ་མ་སྐྱེས་དགྲ་དེ་རྒྱལ་པོ་བིམ་བི་སཱ་ར་གི་སྲས་རེད། རྒྱལ་པོའི་སྲས་རེད། བིམ་བི་སཱ་ར་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་ཆེན་པོ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་གྱི་མི་འདུག་གས། བིམ་བི་སཱ་ར་ཟེར་ན་རྒྱལ་པོ་གཟུགས་ཅན་སྙིང་པོ། རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་དེ་རྒྱལ་པོ་བིམ་དེ་ག་རེ་ཟེར་དེ་ཨ་ཇཱཏ་ཤ་ཏྲུ་རེད། ཨ་ཇཱཏ་ཤ་ཏྲུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་དེ་བོ་དཏ་མཉམ་དུ་གྲོགས་པོ་བསྒྲིགས་པ་རེད། གྲོགས་པོ་བསྒྲིགས་དུས་ཁོ་རང་གཉིས་ལོ་མཉམ་འདྲ་བོ་རེད་ཡོད་རེད། ཆུང་བ་རེད་གཉིས་ཀ། དེ་ཚོའི་སྒང་ལ་ཁོ་གཉིས་གྲོགས་པོ་བསྒྲིགས་ཡོང་དུས་སྒང་ལ་དེ་ནས་བདུད་དེ་ལྷས་བྱིན་གྱི་དེ་རྒྱལ་པོའི་སྲས་དེ་ཁོག་པ་བརྒྱངས། དེ་ནས་སངས་རྒྱས་བཅོམ་ལྡན་འདས་བསད་ཡས་ཀྱི་ཐེངས་མང་པོ་ཊྲའི་བྱས་པ་རེད། བསད་མ་ཐུབ་པ་རེད། སངས་རྒྱས་བསད་ཡས་ཐབས་ཤེས་མང་པོ་བཏང་རེད། སངས་རྒྱས་ལ་ངོ་རྒོལ་བྱས་པ་རེད། སངས་རྒྱས་ལ་སྡུག་རུས་ངན་ཚད་བྱས་པ་རེད། འཁྲུག་པ་བརྒྱབ་པ་རེད། གླང་ཆེན་སྨྱོན་པ་བཏང་བ་རེད། སངས་རྒྱས་སྒོམ་བརྒྱབ་ས་དེ་འདྲ་རི་སྒང་ལ་ཚ་ཡ་ནི་མ་རྡོ་གཡུག་པ་རེད། སངས་རྒྱས་ལ་ཕོག་གི་ཡོད་མ་རེད། འདི་ནས་བྱས་ནས་གང་ལྟར་སངས་རྒྱས་བསད་ཐུབ་ཀྱི་ཡོད་མ་རེད། ཨ་ཇཱཏ་ཤ་ཏྲུ་ཟེར་དེ་འདྲ་སྡུག་ཅག་རེད། མཐའ་མ་དེ་ག་རེ་བྱས་རེད། ལྷས་བྱིན་གྱི་ཁོག་པ་དཀྲུགས། ལྷས་བྱིན་དེ་རྗེས་ཁོ་རང་དགེ་སློང་སྡོམ་པ་ཞུས་པ་རེད། ཁོ་ཡང་ལྷས་བྱིན་དེ། དགེ་སློང་གི་སྡོམ་པ་ཞུས་དེ་འདྲའི་གང་ལྟར་གྲྭ་པ་རེད་ཁོ་ཡང་ལྷས་བྱིན་དེ། ལྷས་བྱིན་གྲྭ་པ་ཡིན་དུས་གང་དེ་ཁོ་གིས་ཁོ་རང་གྲྭ་པ་བྱས་འདི་ཆོས་བཤད་དེ་མི་ལ་མགོ་སྐོར་མང་པོ་བཏང་། དེ་ནས་བདུད་རྒྱལ་པོའི་སྲས་དེ་གྲོགས་པོ་བསྒྲིགས། དེ་ནས་གཟུགས་ཅན་སྙིང་པོ་བཙོན་ཁང་ལ་བཏགས། དེ་འདྲའི་བྱས་ནས་གཟུགས་ཅན་སྙིང་པོ་གྲོངས་སོང་རེད། དེ་ཙང་ཨ་ཇ་ཏ་ཤ་ཏྲུ་གིས་ཁོ་རང་གི་ཡབ་བསད་པ་རེད། ཕ་བསད་ཟེར་དོ་རེད། ཕ་བསད་པའི་གི་རྣམ་སྨིན་འདི་མ་གི་དམྱལ་བ་རྡོ་རྗེ་གདན་ནང་ལ་འགྲོ་དགོས་རེད། ད་དོན་དག་དེ། ཕ་བསད་མ་བསད་དགྲ་བཅོམ་བསད་ཟེར་མཚམས་མེད་ཀྱི་ལས་བསགས་པ་རེད། འདི་འགྲོ་ས་དེ་ནི་མནར་མེད་རེད། མ་གི་འགྲོ་དགོས་རེད། དེ་ཡིན་དུས་གང་ལ་ཁོང་གིས་དེ་འདྲས་བསད་པ་རེད། ད་མ་གི་དམྱལ་བ་ལ་འགྲོ་དགོས་རེད་བ། འགྲོ་དགོས་རེད་དེ། ཡིན་ན་ཡང་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། སེམས་ལ་དྲན་པ་ཙམ་གྱིས་དམྱལ་བ་ལ་ཞག་བདུན་མ་གཏོགས་བསྡད་དགོས་མ་ཐུབ་པ་རེད། སྐྱབས་འགྲོའི་གི་ཕན་ཡོན་དེ། ད་བསམ་སྟངས། ད་སྐྱབས་འགྲོ་ཟེར་དེ་ལས་སླ་པོ་ད་ག་འདྲས་ད་རྩ་ཆེན་པོ་རེད་དོ། ད་བསམ་སྟངས། རྒྱལ་པོ་མ་སྐྱེས་དགྲས་ཕ་བསད་པ་ཡང་། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བས། དམྱལ་བ་ཞག་བདུན་མྱོང་ནས་ཐར་པར་སོང་། དེ་ད་ཞག་བདུན་མྱོང་ནས་ཐར་སོང་བ་རེད། གང་ཡིན་ཟེར་ན་སྐྱབས་སུ་སོང་བ་རེད། སྐྱབས་འགྲོའི་སྡོམ་པ་ཞུས་པ་རེད། ལྷས་བྱིན་གྱིས་མཚམས་མེད་པའི་ལས་གསུམ་བྱས་པ་དེ། ལྷས་བྱིན་གྱིས་མཚམས་མེད་པའི་ལས་གསུམ་བྱས་པ་རེད། དགྲ་བཅོམ་བསད། སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱིན། དེ་ནས་ཕ་བསད་པས། ད་འདི་འདྲ་འདུས་པ་མཚམས་མེད་ཀྱི་ལས་གསུམ་ཚོ་འདི་འདྲའི་ཁོས་ཀྱི་སྡུག་རུས་ངན་རྩིས་བྱས་ཡོད་རེད། ལྷས་བྱིན་གྱིས། སངས་རྒྱས་ཞལ་བཞུགས་དུས་གང་ལ་སངས་རྒྱས་ཀྱི་སྐུ་མཆེད་རེད། འོ་ཡིན་དུས་གང་ལ་གསོན་བཞིན་དུ་དམྱལ་བའི་མེས་བསྲེགས་པའི་ཚེ། སངས་རྒྱས་ཀྱི་གསུང་ལ་ཡིད་ཆེས་རྙེད། ད་ཁོ་རང་གསོན་པོ་ཡིན་དུས་གང་ལ། ལྷས་བྱིན་ཁོ་མ་ཤི་སྔོན་རང་ལ་གཟུགས་པོ་རང་དེ་ནི་དམྱལ་བའི་གི་ཚ་དམྱལ་གྱི་སྡུག་བསྔལ་དེ་གཟུགས་པོ་དེ་ཚོ་མེས་ཚིག་ཚ་དམྱལ་གྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་། དེ་འདྲས་མྱོང་དུས་གང་ལ་སངས་རྒྱས་ལ་ཡིད་ཆེས་ཤིག་སྐྱེས་པ་འདི་སྐབས་དེ། ད་དེ་མི་ཚེ་གཅིག་ཁོས་སངས་རྒྱས་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། སངས་རྒྱས་ལ་ཁ་གཏད་བྱེད་ཀྱི་རེད། སངས་རྒྱས་ལ་ངོ་རྒོལ་རྐྱང་རྐྱང་བྱེད་ཀྱི་ཡོད་རེད། འཁྲུག་པ་རྐྱང་རྐྱང་རྒྱབ་ཀྱི་ཡོད་རེད། སངས་རྒྱས་བཀའ་ལ་བརྩི་གི་ཡོད་མ་རེད། འོ་སངས་རྒྱས་བསད་ཡས་ཐབས་ཤེས་བཏང་གི་ཡོད་རེད། ཐ་མ་ཁོ་ཤི་ཁ་ལ་དེ་བ་ལ་ཁོའི་གཟུགས་པོ་དེ་མེད་པར་དམྱལ་བ་ཚ་དམྱལ་ལ་མྱང་བ་ནང་བཞིན་བྱེད་དུས་གང་ལ་སྡུག་པོ་དཔག་ཏུ་མེད་པ་མྱོང་དུས་གང་ལ་སངས་རྒྱས་ལ་ཡིད་ཆེས་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཅིག་སྐྱེས་འདུག་བ་ཁོ་ལ། འོ་འདིར་མེས་བསྲེགས་པའི་ཚེ། དམྱལ་བའི་མེས་བསྲེགས་པའི་ཚེ། སངས་རྒྱས་ཀྱི་གསུང་ལ་ཡིད་ཆེས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡིད་ཆེས་པར་ཏེ། དེ་ངས་ད་ནི་རུས་པའི་གཏིང་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་བརྗོད་པའི་ཚེ། སངས་རྒྱས་ཆོས་ལ་ཡིད་ཆེས། དེ་ནི་ཁོ་རང་དེ་མེས་ཚིག་ཡོང་དུས་གང་ལ་ཨ་ཙི་དགོངས་དག་ད་ངའི་མི་ཚེ་འདི་ངས་སངས་རྒྱས་ལ་སྡུག་པོ་བྱས་སོང་། ད་ངས་ནོངས་བཤགས་བསམ་ནས་སྙིང་ཁོང་རུས་པའི་གཏིང་ནས་ཁོང་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ཁ་ནས་མར་བརྗོད་པ་རེད་ཟེར་འདུག་ལྷས་བྱིན་གྱིས། འོ་དེ་འདྲས་བརྗོད་པའི་རྒྱུ་མཚན་ལ་ལྟོས་ནས། ཞེས་བརྗོད་པས་རང་སངས་རྒྱས་རུས་པ་ཅན་བྱ་བའང་འགྱུར་བར་གསུངས་པ་ལྟ་བུ་ཡིན་ཟེར། རང་སངས་རྒྱས་རུས་པ་ཅན་ཟེར་གྱི་མཚན་ལ་རང་སངས་རྒྱས་རུས་པ་ཅན་ཟེར། དེ་རིང་སངས་རྒྱས་ད་རྒྱ་སྐད་རང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་བཞུགས་ཡོད་རེད་གསུངས་པ་རེད། ལྷས་བྱིན། སངས་རྒྱས་ལ་ངོ་རྒོལ་བྱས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 ་མཇུག་དེ་དེ་ནས་ཤི་ཁ་ལ་དེ་འགྱོད་པ་ཅིག་སྐྱེས། དེ་སངས་རྒྱས་ལ་ཡིད་ཆེས་ཅིག་སྐྱེས། སངས་རྒྱས་ལ་སྐྱབས་སུ་མཆི་ཟེར་ལབ་པའི་རྒྱུ་མཚན་ལ་ལྟོས་ནས། ད་སྐྱབས་འགྲོའི་གི་ཕན་ཡོན་ལ་ཅིག་བསམ་བཏང་གི་ན། ངས་ཁ་སང་ནས་ཞུས་ཡིན་པ། འདྲ་མ་འདྲ་དགོས་ཀྱི་མ་རེད་ཟེར། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། འདི་བླ་མ་རེད། འདི་ཡི་དམ་རེད། འདི་མཁའ་འགྲོ་རེད། རྩ་བ་གསུམ་ཚང་མ་འདི་ནང་ལ་འདུས་ཡོད་རེད། འདི་སངས་རྒྱས་རེད། འདི་ཆོས་རེད། འདི་དགེ་འདུན་རེད། འདི་སྐྱབས་འགྲོ་གི་ཚིག་བཞི་པ་དེ། འདི་གཅིག་པུ་སྐྱོར་ན་ཡང་། ད་གས་ཁྱོད་རང་ལ་སེམས་ཁྲལ་དགོས་ཀྱི་མ་རེད། ང་བར་ཆད་སེལ་ཡས་ཐམས་ཅད་ལ་བར་ཆད་ལམ་སེལ་འདོན་ཐུབ་ན་ད་ཡག་ཤོས་རེད། དེ་ལྟར་འདོན་མ་ཐུབ་ན་ལས་སླ་ཤོས་དེ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། འོ་དེ་རེད། བར་ཆད་སེལ་ཡས་ཡོད་ན་མེད་ན། དེ་ལས་ལྷག་པའི་བར་ཆད་ག་རེ་སེལ་ཡས་ཡོད། དེ་ལས་མཐོ་བ་ནི་ཡོད་མ་རེད། དེ་ད་ག་རེ་ག་འདུག་ལབ་ན། འོ་དེ་ཡིན་ཙང་ཆོས་འཆད་ཤེས་ན་དེ་འདྲས་རེད་ཟེར་ན། འོ་ཡ། དེ་བྱ་བར་གསུངས་པ་དང་། རང་སངས་རྒྱས་རུས་པ་ཅན་བྱ་བར་འགྱུར་བར་གསུངས་པ་ལྟ་བུ་ཡིན། དེས་ན་ད་ལྟ་རང་རེ་རྣམས་བླ་མ་དགེ་བའི་བཤེས་གཉེན་གྱི་དྲིན་ལས་དམ་པའི་ཆོས་ཡང་དག་པ་ཐོས་ཏེ། ད་དེ་རིང་སང་ང་རང་ཚོ་བསམ་བློ་བཏང་གི་ན་བླ་མ་དགེ་བའི་བཤེས་གཉེན་དེ་ཚོའི་སྐུ་མདུན་ནས་ཆོས་ཡང་དག་པ་ཡང་ཐོས་པ་རེད། དགེ་བའི་ལས་ཡང་བསྒྲུབས་བསྒྲུབས་དང་བསྒྲུབས་ཡོད་རེད། ཡིན་ནའི་ཆོས་ཐོས་པ་དང་སྒྲུབ་པ་འདི་གའི་ཐམས་ཅད་དེ་ཐོས་བློ་དང་སྒྲུབ་བློ་མ་བྱེད་ཟེར་ཏེ། ཐོས་སོང་ཡིན་ཟེར། ངས་ཐོས་ཡོད། ཆོས་མང་པོ་ཉན་པ་ཡིན་ཟེར། སྒྲུབ་པ་ཡིན། ངས་མང་པོ་བསྒྲུབས་པ་ཡིན་ཟེར། སྒྲུབ་པའི་ཡང་དག་པ་ནི་ཅི་ཡང་བསྒྲུབས་ཡོད་མ་རེད། སྒྲུབ་ཀྱི་ཡོད་མདོག་མདོག་ཨ་མཆོག་ལ་ནི་ཡག་ད་ཡག་པོ་ཞིག་ཤེས་ཡོད་མ་རེད། ངས་ཐོས་ཡོད་མདོག་མདོག་དེ་ཁ་ཤས་ངས་ཡེ་ཞུས་ཡོད། ངས་ཞུས་ཡོད་ཟེར་མང་པོ་ལབ་ཡས་ཞིག་འདུག་ང་རང་ཚོ་འདི་ལབ་ཡས་དཔེ་མི་སྲིད་དགའ་པོ་ཡོད་དང་། འོ་དེ་ཡིན་ཙང་དགེ་བའི་ལས་སྒྲུབ་བློ་དང་མི་དགེ་བ་སྤོང་བློ་ཅུང་ཟད་ཙམ་རེ་སྐྱེས་པའི་སྐབས་འདིར། ད་ངས་ཆོས་སྒྲུབ་ཀྱི་ཡོད། ངས་ཆོས་ཡང་དག་པ་བྱེད་ཀྱི་ཡོད། མི་དགེ་བ་ཆོས་འདི་སྤང་གི་ཡོད་བསམ་པ་སེམས་ཀྱི་ནང་ལ་ཅུང་ཟད་ཅུང་ཟད་ཙམ་ཅིག་སྐྱེས་པ་དེ་ཡང་། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་འབད་ན་རྒྱུད་བྱིན་གྱིས་བརླབས་ཏེ། ད་ང་ཆོས་སྒྲུབ་ཀྱི་ཡོད་བསམ་གྱི་ཡོད་རེད། དགེ་བ་བཅུ་ང་སྒྲུབ་ཀྱི་ཡོད། མི་དགེ་བཅུ་སྤང་གི་ཡོད། མཚམས་བསྙེན་སྒྲུབ་བསྡད་ཀྱི་ཡོད། ཆོས་མང་པོ་ཞུ་གི་ཡོད་བསམ་པ་དེ་ལས། ཅུང་ཟད་ཅུང་ཟད་བསམ་པ་དེ་ལས། སྐྱབས་འགྲོ་སྙིང་ཁོང་རུས་པའི་གཏིང་ནས་སེམས་ལ་འདོན་གྱི་ཡིན་ན། དེ་གིས་ཁྱེད་རང་གི་རྒྱུད་ལ་སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད་གསུངས། ད་བསམ་གཏོང་ལ། བྱིན་རླབས་དགོས་ཀྱི་འདུག་ན། འོ་དེ་རེད། སྐྱབས་སུ་འགྲོ་བ་ལ་འབད་ན་རྒྱུད་བྱིན་གྱིས་བརླབས་ཏེ། དད་པ་དང་དག་སྣང་། ངེས་པ་ངེས་འབྱུང་དང་སྐྱོ་ཤས། ད་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། དད་པ་དང་དག་སྣང་དེ་སྐྱབས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་པའི་དད་པ་དེ་དགོས་ཀྱི་རེད་དེ། འོ་དེ་དག་སྣང་ཟེར་དུས་ག་ན་དག་པའི་སྣང་བ་རྐྱང་རྐྱང་ཐམས་ཅད་ཡག་པོ་རྐྱང་རྐྱང་མ་གཏོགས་སྡུག་ཅག་རྩ་བ་ཉིད་ནས་བསམ་བཏང་རྒྱུ་ཡོད་མ་རེད། དཔེར་ན་དེ་ལ་འདུག་ཡོད་དེ་གི་མི་དེ་གའི་ཐམས་ཅད་དེ་ཚང་མ་ཡག་པོ་རྐྱང་རྐྱང་ཡིན་བསམ། སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་ན་ཨ་ཙི་ཁོ་བཀའ་དྲིན་ཆེན་པོ་ཡིན་བསམ། བསམ་བློ་བཏང་སྟངས་དེ་དག་པའི་སྣང་བ་རྐྱང་རྐྱང་བཏང་གི་ཡིན་ན། ཁྱེད་རང་ལས་བསམ་གྱིས་མི་ཁྱབ་པ་ལས་མང་པོ་འདི་ག་ཚོད་ལས་བཟང་པོ་དེ་འདྲ་བསགས་ཀྱི་ཡོད་རེད། བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་རེད། སྡིག་སྒྲིབ་མང་པོ་དག་འགྲོ་བ་དེ། ད་དེ་མིན་པ་ཅིག་ཏོག་ཙམ་གནོད་པ་སྐྱེལ་དུས་གང་ཨ་འདུག་བ་ལ་བསམ། ཕ་གི་འདྲེ་རེད་བདུད་རེད་དེ་འདི་ཞེ་པོ་ག་རེ་བསམ་གྱི་འདུག་ན། ལས་ད་མདོ་དེ་ལས་ཀྱང་ལོད་དུ་ཕྱིན་མ་སོང་། སྡུག་ཏུ་ཕྱིན་མ་སོང་ནས། འོ་འདི་ཡང་སོ་སོའི་ལག་པ་ལ་འདུག་ག་ངེས་འབྱུང་དང་སྐྱོ་ཤས་ཟེར་བ། ད་ངེས་འབྱུང་ཟེར་ན་སྲིད་པ་ཁམས་གསུམ་གྱི་འཁོར་བ་འདི་ནང་ལ་སྡུག་བསྔལ་ཁོ་ན་མ་གཏོགས་ནི་ཡོད་མ་རེད། དམྱལ་བ་ལ་ལྟ་ན་སྡུག་བསྔལ་རེད། ཚ་དམྱལ་གྲང་དམྱལ་རེད། ཡི་དྭགས་ལ་ལྟ་ན་བཀྲེས་སྐོམ་གྱི་སྡུག་བསྔལ་རེད། དུད་འགྲོ་ལ་ལྟ་ན་གླེན་ཞིང་ལྐུགས་པའི་སྡུག་བསྔལ་རེད། མི་ལ་ལྟ་གི་ཡིན་ན་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་རེད། ལྷ་མ་ཡིན་ལ་ལྟ་གི་ཡིན་ན་འཐབ་འཛིང་གི་སྡུག་བསྔལ་རེད། ལྷ་ལ་བབས་ན་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ། སེམས་རྣམ་གཡེང་གི་སྡུག་བསྔལ་རེད། འོ་འདི་སྐད་དེ་སྡུག་བསྔལ་རྐྱང་རྐྱང་མ་གཏོགས་བདེ་བ་ནམ་ཡང་མི་འདུག་ཁམས་གསུམ་འཁོར་བ། རྒྱུ་མཚན་དེ་ལ་ལྟོས་ནས་དེ་ནས་ཡར་ཐར་དགོས་ཀྱི་འདུག་བསམ་པའི་ངེས་འབྱུང་དང་སྐྱོ་ཤས་སྐྱེ་དགོས་རེད། སྐྱོ་ཤས། སྐྱོ་ཤས་ཟེར་དུས་གང་ཚེ་དེ་འདྲའི་ད་དཔེ་མི་སྲིད་པའི་ད་མ་ག་སོ་ཁམས་གསུམ་འཁོར་བ་ཟེར་མཁན་སྡུག་བསྔལ་གྱི་རྒྱ་མཚོ་རེད་ཤག་དེ་ལ་ཡིད་སྐྱོ་ནས་ཨ་ཙི་དེ་ནས་ཐར་ན་ཅི་མ་རུང་བསམ་དགོས་རེད། འོ་དེ་འདྲས་སྐྱེ་དགོས་རེད། དེ་ཚོ་གནད་འགག་ཆེན་པོ་རེད། ད་ཆོས་ངེས་འབྱུང་སྤུ་སུད་ཟེར་ཏེ། ཡང་ངེས་འབྱུང་སྤུ་སུད་ཟེར་ན་ཅི་ནས། ངེས་འབྱུང་སྤུ་སུད་ཟེར་དེ་ག་རེ་ཟེར་ན། དེ་ངེས་འབྱུང་སྐྱེ་གི་རེད། སངས་རྒྱས་མཐོང་ན་མིག་གིས་མིག་ཚུམ་ཚུམ་དེ་འདྲ་བྱེད་ཀྱི་འདུག་སེམས་ལ་ག་གེ་བསམ་འཁོར་གི་ཡོད་མ་རེད། ད་མིག་དེ་ཚུམ་ཚུམ་ཚུམ་ཞེ་པོ་དགའ་བསྡད་ཀྱི་ཡོད་འདུག་མི་ལ་བསྟན་ཡ་ཐབས་ཤེས། ངེས་འབྱུང་སྤུ་སུད་ཟེར་དེ་ལ། ངེས་འབྱུང་ག་གེ་བྱེད་ཀྱི་ཡོད་མ་རེད་ཁོ། ངས་ནི་སེམས་ནས་བྱེད་དགོས་རེད་པ། ཤུགས་ཆེ་བ་རེད། ངེས་འབྱུང་དང་སྐྱོ་ཤས་རྒྱུ་འབྲས་ལ་ཡིད་ཆེས་ལ་སོགས་པ་ལམ་གྱི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་བར་འགྱུར་ཞིང་། གལ་ཏེ་སྐྱབས་འགྲོ་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། སྐྱབས་འགྲོ་ཡང་དག་པ་ཅིག་སོ་སོའི་སེམས་ལ་དྲན་པ་ཡིན་ན། འོ་དེ་ཚོ་ཐམས་ཅད་དེ་པ་ཡོན་ཏན་ཐམས་ཅད་སྐྱེ་བའི་གཞི་རྟེན། ཡོན་ཏན་དང་འདི་གའི་དེ་ག་ཐམས་ཅད་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད་གསུངས། དེ་ལྟར་མ་ཡིན་པར་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ། སོ་ད་དེ་མ་ཡིན་པ་བྱས། ད་དེ་དངོས་གནས་ཁོ་རང་སྐྱེ་དགོས་ཤག་ཤག་དེ་དེ་ཚོ་མ་བྱས་པ་བྱས། དེ་ནས་བླ་མ་དེ་མ་ཡིན་པར་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ། སྐྱབས་འགྲོ་དང་གསོལ་འདེབས་གསོལ་བ་འདེབས་པ་བཏང་སྙོམས་སུ་ལུས་ན་ཟེར་ཏེ། ད་བླ་མ་ལ་གསོལ་བ་སྨོན་ལམ་བཏབ་ཡས་དང་སྐྱབས་འགྲོའི་ཆོས་དོན་དུ་ཡང་དག་པ་མ་བྱས་པ་བྱས། ད་ག་ས་དེ་ད་གང་ཆོས་འབྱུང་རེད། ཆོས་འབྱུང་རེད། གང་སང་ཉིན་གནངས་ཉིན་བྱེད་ཀྱི་དགོང་དག་བྱེད་ཀྱི་དེ་འདྲའི་པ་རྗེས་ལུས་ཐེབས་སོང་ན་ཟེར་གོ། ད་ལྷག་སོང་ན་འཕྲོ་བརླག་རེད་བ་ཟེར། མི་ཚེ་འཕྲོ་བརླག་རེད་བ་གསུངས་གོ་ད། དེ་ད་ལྷག་ཡ་ག་བ་གོ་ཨ་ལ་ཁ་ལག་ད་ཁྱོན་ནས་བརྗེད་གི་མ་རེད་བ་དུས་ཚོད་དེ་ལ། ད་དེ་ཚོ་ད་ལ་ཞར་དང་ཞོར་ལ་ཕར་བརྗེད་འགྲོ་གི་འདུག་བ་དེ། འོ་དེ་ཙང་དེ་བརྗེད་བཅུག་རྒྱུ་ཡོད་མ་རེད་གསུངས་ཏེ། གསོལ་བ་འདེབས་པ་བཏང་སྙོམས་སུ་ལུས་ན་ཡག་པོ་མ་རེད། བཏང་སྙོམས་སུ་ལུས་ནས་གང་བྱས་མ་རེད་བསམ་ནས་ད་ག་ཟེ་གཅིག་གི་ཡིན་ལ་མ་ཡིན་གཅིག་ལ་བཞག་ན་འགྲིག་གི་མ་རེད། ད་ལྟ་ངེས་འབྱུང་དང་སྐྱོ་ཤས། སྐྱོ་ཤས་སོགས་ཅི་ཙམ་བཟང་བར་ཡོད་ཀྱང་སྣང་བ་བྲིས་མཁས་ཏེ། ད་ལྟ་ཁྱེད་རང་ལ་ངེས་འབྱུང་གི་དཔེ་མི་སྲིད་ཡག་པོ་ཡོད་རེད། སྐྱོ་ཤས་ཀྱི་ཡག་པོ་སྐྱེ་གི་ཡོད་རེད་དེ། ཡིན་ནའི་སྐབས་འགའ་ལ་ཕྱི་ཡི་རྐྱེན་སྣང་བ་དེ་ཚོ་མང་པོ་མཐོང་ཡོང་དུས་སྒང་ལ་སེམས་ལམ་སང་ཁོ་རང་ལམ་ལོག་པ་ལ་ཁྲིད་ཆོག་ཆོག་ཡོད་རེད། ད་འགྲོ་ཆོག་ཆོག་འོ་དེ་ཡིན་ཙང་དེ་སྣང་བ་བྲིས་མཁས། སྣང་བ་བྲིས་ཟེར་དུས་སྣང་བ་དེ་ཚོ་འཐོམ་འགྲོ་གི་རེད་ཟེར། འཁྱམ་འགྲོ་གི་རེད་ཟེར། སྣང་བ་འཕྲོ་བརླག་འགྲོ་གི་རེད་ཟེར། བློ་བྲིས་ཟེར་དུས་སྒང་ལ་བློ་དེ་འཐོམ་འགྲོ་གི་རེད། འཁྱམ་འགྲོ་གི་རེད། བློ་འཕྲོ་བརླག་འགྲོ་གི་རེད། རིག་པ་ཅོལ་ཆུང་ཟེར་དུས་སྒང་ལ་རིག་པ་ཕན་མ་ཐོགས་པ་ཆགས་འགྲོ་གི་རེད། བེད་སྤྱོད་བཏང་ཐུབ་ཀྱི་མ་རེད། ཧ་གོ་གི་མ་རེད། འོ་ཡ། གང་སྡིག་པ་དེ་སྡིག་པ་ཡིན་པ་ཧ་གོ་གི་མ་རེད། དགེ་བ་དེ་དགེ་བ་ཡིན་པ་ཧ་གོ་གི་མ་རེད། སྡིག་པ་བྱས་སོང་ན་དགེ་བ་ཡིན་བསམ་གི་ཡོད་རེད། ག་འདྲས་བསམ་གི་ཡོད་རེད། དཔེར་ན་ཕ་གི་ཁྱེད་རྣམ་པ་ཚོ་བལ་ཡུལ་ལ་འགྲོ་མྱོང་རེད་བ། ཁ་ཤས་བལ་ཡུལ་ནས་ཡོང་མཁན་དེ་འདྲ་མང་པོ་ཡོད་རེད། བལ་ཡུལ་ཕ་གི་དག་ཤིན་ཀ་ལི་ཟེར་བྱ་བྲལ་རིན་པོ་ཆེ་བཞུགས་ས་གི་ཡང་ལེ་ཤོད་དེ་ནི་ཕར་དག་ཤིན་ཀ་ལི་ཟེར་ཕ་གི་ཡོད་རེད། ག་རེ་བྱེད་ཀྱི་རེད། ཁོང་ཚོ་གི་དུས་ཆེན་དེ་འདྲ་ལ་ཧིན་དུ་གི་དུས་ཆེན་ལ་དམར་མཆོད་བྱེད་ཀྱི་རེད། སེམས་ཅན་སྟོང་ཕྲག་མང་པོ་བསད་ཀྱི་རེད་ཕ་གི། སེམས་ཅན་སྟོང་ཕྲག་མང་པོ་བསད་དེ་ཁྲག་དེ་ཡ་གི་ཁོ་རང་ཚོའི་ལྷ་དེ་སྐུ་དེ་ལ་གཤོ་གི་རེད། ཀ་ལི་ལ། སྐུ་འདི་ལ་ཡར་ཤོད་ནས་འདི་ག་རེ་བྱེད་ཀྱི་རེད་ཟེར་ན། ཀཱ་ལི་དེ་ལྷ་མོ་ཡིན་ཟེར། དཀོན་མཆོག་ཡིན་ཟེར། དཀོན་མཆོག་ཐུགས་མཉེས་འགྲོ་གི་རེད་ཟེར། ད་བསམ་སྟངས་ལ། སེམས་ཅན་བསད། སངས་རྒྱས་ཀྱི་སྐུ་ལ་ཁྲག་གཏོར། ད་སངས་རྒྱས་མཉེས་འགྲོ་གི་རེད་ཟེར་ཏེ་སྐད་ཆ་དེ་ཚོ་ད་སྤོ་ར་ཕྱིན་ཅི་ལོག་མ་རེད་དེ་བསམ་སྟངས་ལ། སེམས་ཅན་བསྐྱབས། སེམས་ཅན་ལ་བྱམས་པོ་བྱས་ཟེར་ནས་སངས་རྒྱས་ཐུགས་མཉེས་ཀྱི་རེད་ཟེར་ན་སྐད་ཆ་ཁ་ཁ་རེད་བ། ཡོད་མ་རེད། སེམས་ཅན་བསད་སྡུག་པོ་བཏང་ནས་ཁོང་ད་མདོ་ཁྲག་དེ་ཡར་ཤོད་ལྷ་མཉེས་འགྲོ་གི་རེད་ཟེར་སུའི་རྣ་བར་འགྲོ་གི་རེད་བསམ་སྟངས་ན། སྐད་ཆ་རྦད་ཁོ་ར་ཕྱིན་ཅི་ལོག་རེད། དེ་ད་བློ་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་ད་འདི་རྫུན་ཡིན་པ་ལམ་སང་ཧ་གོ་གི་རེད། ལྟ་སྟངས་མ་ཤེས་མཁན་བསམ་བློ་ཕྱིན་ཅི་ལོག་ལ་ཞུགས་མཁན་བློ་འདིས་ནི་རྣམ་རྟོག་རིག་པ་ཅོལ་ཆུང་ཟེར་དེ་ཚོ་དབྱེ་བ་ཕྱེ་ཐུབ་མ་རེད། དེ་ཚོ་སྡིག་པ་ཡིན་གྱི་ཡིན་གྱི་ལ་སྡིག་པ་མ་ཡིན་པ་ཞིག་དགེ་བ་བརྩི་མཁན་དེ་རིག་པ་ཅོལ་ཆུང་ཟེར་ཏེ། ཧ་གོ་གི་ཡོད་མ་རེད་ད་འདི་རེད། འོ་དེ་འདྲའི་ཡོང་མཁན་རྣམ་རྟོག་བསླུ་རྐྱེན། རྣམ་རྟོག་བསླུ་རྐྱེན་བསླུ་རྐྱེན་པས། རྣམ་རྟོག་བསླུ་རྐྱེན་པས་ད་ལྟ་དགེ་བར་ཡོད་འཕྲོ་ལ་ཡང་མི་དགེ་བར་འགྱུར་འགྲོ་བ་ལ་ཚོགས་མེད་པས་ཕྱིན་ཆད་ཀྱི་མི་དགེ་བ་རྒྱུན་གཅོད་པ་ཡང་སྐྱབས་འགྲོ་ལས་ལྷག་པ་མེད་པར་ཤེས་པར་བྱའོ་ཟེར་འདིར་བསྟན། དེ་ཡིན་ཙང་ཁྱེད་རང་གིས་དགེ་བ་སྒྲུབ་དགོས་ངེས་འབྱུང་ཅུང་ཟད་ཅུང་ཟད་སྐྱེས་བསྡད་མཁན། སྐྱབས་འགྲོ་ཡང་ཏོག་ཙམ་ཞུས་མྱོང་མཁན་སོགས་འདི་འདྲ་ཡིན་པ་ཡིན་ན་ཡང་སྣང་བ་དེ་ལམ་སང་ལམ་སང་ཕར་མི་གཞན་དག་གི་ལམ་ལོག་པ་ལ་ཁྲིད་ཆོག་ཆོག་ཡོད་རེད་ད། དེ་འདྲས་ལ་གཟབ་གཟབ་བྱས་ན་མ་གཏོགས་ཡོང་གི་མ་རེད། རྣམ་རྟོག་བསླུ་རྐྱེན་བསླུ་རྐྱེན་པས་ཟེར་དོ། རྣམ་རྟོག་གིས་ང་ཚོ་ལ་མགོ་སྐོར་བཏང་ཡས་བསླུ་ཡས། བསླུ་བྲིད་བྱེད་ཡས་དེ་དཔེ་མ་སྲིད་ཤུགས་ཆེན་པོ་རེད། རྐྱེན་པས་ཟེར་དུས་གང་ཤུགས་ཆེན་པོ་རེད་ཟེར་གྱི་ཡོད་རེད། ད་ལྟ་དགེ་བར་ཡོད་འཕྲོ་དེ་འདྲ་དགེ་བ་ཅུང་ཟད་ཙམ་ཞིག་ཡོད་པའི་འཕྲོ་ཞིག་ཡོད་པ་དེ་ཚོ་ཡང་རྩ་མེད་དུ་བཏང་འགྲོ་གི་རེད་གསུངས་ཏེ། མི་དགེ་བར་འགྱུར་ཟེར་ཏེ་མི་དགེ་བ་ལ་ཆགས་འགྲོ་གི་རེད། ཚོགས་མེད་པས་བསོད་ནམས་ཀྱི་ཚོགས་བསགས་ཡས་མེད། ཕྱིན་ཆད་ཀྱི་མི་དགེ་བ་རྒྱུན་ད་མ་འོངས་པ་ལ་སོ་སོའི་གི་སྡིག་པ་མི་དགེ་བའི་ལས་དེ་ཚོ་རྒྱུན་བཅད་མེད་པ་བཟོས་རྩ་མེད་དུ་བཏང་སྡིག་པ། འོ་དེ་འདྲའི་ཟེར་ཐབས་ཤེས་ཡོད་རེད་ཟེར་ན་ཡོད་རེད། དེ་ག་རེད་ཟེར་ན་སྐྱབས་སུ་འགྲོ་དགོས་རེད་གསུངས། སྐྱབས་སུ་འགྲོ་བ་ལས་ལྷག་པ་མེད་ཟེར་ཏེ་སྐྱབས་འགྲོ་ལས་ལྷག་ག་དེ་དེ་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད། སྡིག་པ་མི་དགེ་བ་དེ། སྐྱབས་འགྲོ་གིས་དེ་ནི་དེ་ཚོ་ཚང་མ་མེད་པ་བཟོ་ཐུབ་ཀྱི་འདུག་ཨ། གཞན་ཡང་སྒྲུབ་པ་བརྩོན་འགྲུས་ཅན་ལ་ཟེར། སྒྲུབ་པ་བརྩོན་འགྲུས་ཅན་ལ་བདུད་རྣམས་ལྷག་པར་སྡང་ཟེར། འོ་དེ་སྒྲུབ་པ་བརྩོན་འགྲུས་ཅན་ལ་བདུད་རྣམས་ལྷག་པར་སྡང་། ཆོས་ཟབ་ཟབ་ལ་བདུད་ཟབ་ཟེར་དེ་སྐད་ཆ་རེད་དེ། དཔེར་ན་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་དཔེ་མ་སྲིད་པའི་བརྩོན་འགྲུས་བྱས་ནས་སྒྲུབ་པ་ཉམས་ལེན་བྱེད་མཁན་དེ། ད་ལྟ་ལོ་གསུམ་འདས་པ་རེད། ཡང་བསྐྱར་མར་ཅིག་ཐོན་ཡོང་དུས་གང་ལ། ཕྱི་ལོགས་ལ་རྫིག་པོ་སྐྱིད་པོ་ཞེ་པོ་དེ་འདྲ་ཡོད་རེད་དེ། འོ་ད་ང་དེ་དགའ་གི་མི་འདུག་ཡང་བསྐྱར་སྒྲུབ་པ་ལ་སྤྲོ་བསྡད་མཁན་བརྩོན་འགྲུས་བྱེད་མཁན། ཡང་བསྐྱར་ལོ་གསུམ་རྗེས་ལ་མར་ཐོན་ཡོང་དུས་གང་ལ་དེ་དངོས་གནས་ཧ་དེ་འདྲ་སྐྱིད་པོ་ཕྱི་ལོགས་དེ་ཚོ་ད་སྐྱིད་པོ་མི་འདུག་ཡང་བསྐྱར་སྒྲུབ་པ་ལ་སྤྲོ། མི་ཚེ་སྒྲུབ་པ་ལ་སྐྱེལ་བསྡད་མཁན་དེ་འདྲ་ཡོད་ན་བརྩོན་འགྲུས་ཅན་དེ་འདྲ་ཡོད་ན་ཁོ་ལ་བར་ཆད་མང་པོ་ཡོང་གི་རེད་གསུངས་པ་རེད། བར་ཆད་ག་རེ་བྱས་ནས་ཡོང་གི་རེད། སྐྱེ་བ་སྔོན་མ་སོ་སོའི་ལས་ངན་པ་བསགས་པ་དེ་ད་ད་ལྟ་མི་ཚེ་སྐུ་ལུས་འདི་ལ་མྱང་གི་ཡོད་རེད། ཡག་པོ་རེད་བ་འདི་ད། ཧ་གོ་ཤེས་ན། ད་ཧ་མ་གོ་ན་ཨོ་ཆོས་འདི་སྡུག་ཅག་ཞིག་འདུག་ང་ལ་རྐྱང་རྐྱང་གནོད་གི་འདུག་ཟེར་ཉན་གི་ཡོད་རེད། ལམ་སང་ཆོས་དང་གང་ཟག་ལ་སྐུར་བ་འདེབས་དགོས་ཏེ། ཨོ་དེ་སྐུར་བ་འདེབས་པ་དེ་ག་རེ་བརྩོན་འགྲུས་མེད་པའི་རྟགས་གཅིག་རེད། གཉིས་ནི་བཟོད་པ་མེད་པའི་རྟགས་རེད། བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད། དཀའ་ངལ་འཕྲད་པ་རེད། ཨོ་བརྩོན་འགྲུས་ཅན་ལ་བདུད་རྣམས་ལྷག་པར་སྡང་ཞེས་དང་། ཆོས་ཟབ་ཙ་ན་བདུད་ནག་པོ་ནག་པོའི་བདུད་ཀྱང་ཟབ་སྟེ། ཆོས་ཟབ་ཙ་ན་ནག་པོའི་བདུད་ཀྱང་ཟབ་སྟེ། ཆོས་ཟབ་ཙ་ལ་བདུད་ཟབ་ཟེར་བའི་གཅིག་པ་རེད། འོ་དེ་འདྲའི་ཡོང་གི་འདུག་བ། དཀའ་ངལ་འཕྲད་པ་དེ་འདྲའི་ཡོང་བ་འདྲ་བོ་ར་ཅིག་ཡོད་རེད། དེ་སོ་སོའི་གི་ཡང་ཡག་པོ་ཡིན་པ་ཅིག་ཧ་གོ་ཐུབ་པ་དགོས་རེད། ད་ལྟ་དུས་སྙིགས་མར་ཐུག་པས་ཟབ་མོའི་དོན་བསྒོམ་པ་དང་། དུས་ཚོད་སྙིགས་མ་འདིའི་སྐབས་སུ་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་ཚུར་བསྒོམ་པ་དང་། དགེ་བ་རླབས་ཆེན་པོ་བྱེད་པ་རྣམས་ལ་འཇིག་རྟེན་ཚེ་འདིའི་བསླུ་བྲིད་དང་། འོ་དགེ་བ་རླབས་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། ཟབ་མོའི་གི་དོན་དུ་ཚུར་སྟོང་ཉིད་ཀྱི་དོན་དུ་ཚུར་ང་ཚོ་སྒོམ་གྱི་ཡོད་རེད། རེད་དེ་སྙིགས་མ་ལྔ་བདོ་བའི་དུས་ཚོད་དུ་འཇིག་རྟེན་ཚེ་འདིའི་བསླུ་བྲིད་མང་པོ་ཡོད་རེད། ཚེ་འདི་ལ་བསླུ་མཁན་མགོ་སྐོར་བཏང་མཁན་ལམ་ལོག་པ་ལ་ཁྲིད་མཁན་མང་པོ་ཡོད་རེད་ད། གཉེན་གྲོགས་ཀྱི་བཤོལ་འདེབས། གཉེན་གྲོགས་ཀྱི་བཤོལ་འདེབས་དང་པོ་ད་རང་ཁྱེད་རང་ལ་མགོ་སྐོར་བཏང་མཁན་གཅིག་སུ་རེད། ཁྱེད་རང་གི་སྤུན་ཀྱག་ཚོ་རེད། ཕ་མ་སྤུན་དེ་ཚོ་རེད། དེ་ཚོས་རྐྱེན་བྱས་ནས་ཁྱེད་རང་ཡེ་ཡེ་ཕྱིན་ད་དེ་ཕྱིན་བསྡད་ཆོག་ག་རེ་ཡོད། དེ་འདྲའི་སྒྲུབ་ནས་གལ་ཕན་ཐོགས་མ་ང་དང་མི་ཚང་ལ་ནི་ཧ་གོ་ཕན་ཐོགས་མི་འདུག་ཟེར་མཁན་སོང་སྟེ། སྤུན་ཀྱག་དེ་ཚོས་རྐྱེན་བྱས་ནས་ཆོས་བྱེད་བཅུག་མ་རེད་གསུངས། དང་པོ་ད་རང་སྐྱོན་གཅིག་དེ་རེད། འདིའི་བསླུ་ནི་མགོ་སྐོར་བཏང་གི་འདུག་བ། ཆོས་བྱེད་བཅུག་མི་འདུག་བ་དེ། གཉེན་གྲོགས་ཀྱི་བཤོལ་འདེབས་ཟེར་དུས་ག་ན་ཆོས་བྱེད་བཅུག་གི་ཡོད་མ་རེད་གསུངས། དེ་ནི་ན་ཚ་དང་གདོན་བགེགས་ཀྱི་འགལ་རྐྱེན་ཟེར། འོ་ན་ཚ་འདྲ་མ་འདྲ་ཡོད་རེད། གདོན་དང་བགེགས་དེ་འདྲའི་དགྲ་དང་བགེགས་ཀྱི་གནོད་པ་དེ་འདྲའི་མང་པོ་ཡོད། འགལ་རྐྱེན་བར་ཆད་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཡང་ད་ངོ་མ་བྱས་སོང་ན་དེ་ཚོ་ཆོས་ཡང་དག་པར་སྒྲུབ་ཡས་ལ་ཆ་རྐྱེན་རེད། ཡག་པོ་ཡོད་དེ། ཡིན་ནའི་ང་ཚོ་འདི་བསམ་བློ་ཁུག་མ་རེད་བ། ལམ་སང་མགོ་སྐོར་ཐེབས་འགྲོ། འོ་ད་དེ་འདྲ་ཞིག་འདུག་བསམ་ལམ་སང་སེམས་པ་སྐྱོ། ན་གི་འདུག་འོ་ད་ང་ཆོས་བྱེད་ཀྱི་མེད་བསམ། ང་དཀའ་ངལ་འཕྲད་ཀྱི་འདུག་འོ་ང་ཆོས་བྱེད་ཀྱི་མེད་བསམ། འོ་དེ་ཚོ་འགལ་རྐྱེན་བར་ཆད་དེ་ཚོ་ཆོས་འདི་ལམ་དུ་ཁྱེར་ཐུབ་ཀྱི་ཡོད་མ་རེད། ཁྱེར་མ་ཐུབ་དུས་སྒང་ལ་ད་བར་ཆད་ཡོང་གི་རེད་བ། དེ་ད་ད་དུང་བར་ཆད་མང་དུ་འགྲོ་གི་རེད། ན་ཚ་གདོན་བགེགས་ཀྱི་འགལ་རྐྱེན་དང་རང་གི་ཡིད་ལ་ཐེ་ཚོམ་དང་རྣམ་རྟོག་ལ་སོགས་པ། ཆོས་ཀྱི་བར་ཆད་ནི་ཟེར། འོ་ད་སེམས་ཀྱི་ནང་ལོགས་ལ་ཐེ་ཚོམ་གྱི་འདྲ་མ་འདྲ་སྐྱེ་གི་རེད། རྣམ་རྟོག་གི་འདྲ་མ་འདྲ་སྐྱེ་གི་རེད། ག་རེ་བྱས་ནས། འོ་ང་ཆོས་འདི་འདྲ་བྱས་པས་ད་ང་ལ་ཐེ་ཚོམ་སྐྱེ་གི་འདུག་ཆོས་འདི་བྱིན་རླབས་ཅིག་ཡོད་ས་མ་རེད་བསམ། ཐེ་ཚོམ་སྐྱེ་གི་འདུག་བ། འོ་དེ་ནི་ག་རེ་ཡོད་རེད། ཐེ་ཚོམ་མ་ཚད་རྣམ་རྟོག་འདྲ་མ་འདྲ་འཁོར་གི་རེད། ད་ཡ་གི་བསྟན་མ་འདྲ་ཆོས་གང་མི་འདུག་ཕན་ཐོགས་ཀྱི་ནི་མི་འདུག་ཟེར་རྣམ་རྟོག་འདྲ་མ་འདྲ་དྲན་ཡོང་གི་རེད། འོ་རྒྱུ་མཚན་དེ་ཚོ་ངོ་མ་བྱས་ན་བཟོད་བསྲན་སྒོམ་ཐུབ་སོང་ན་ཆོས་ཡང་དག་པ་ཡོང་ཡ་ཅན་སི་ཡོད་དེ། ད་དུང་ཕན་ཐོགས་ཆེ་བ་ཡོད་ངས་ཟེར་ན། འོ་དེ་ང་ཚོས་སོ་སོའི་ལམ་དུ་ཁྱེར་ཐུབ་མི་འདུག་སྐྱིད་སྡུག་ལམ་ཁྱེར། དཀའ་ངལ་ག་རེ་འཕྲད་སོང་ན་ལམ་དུ་ཁྱེར་ཐུབ་པ་དགོས་རེད། འོ་དེ་ཁྱེར་སོང་ན་དེ་ཁྱེད་རང་གིས་གདོང་ལེན་བྱེད་ཐུབ་ཀྱི་རེད། ཁྱེད་རང་སྔོན་ལ་ཤོར་འགྲོ་གི་ད། སངས་རྒྱས་ས་ལ་སྔོན་ལ་འགྲོ་གི་རེད། སངས་རྒྱས་ཤཱཀྱ་ཐུབ་པ། རྗེ་བཙུན་འཇམ་པའི་དབྱངས། རྒྱལ་བ་བྱམས་པ། ཁོང་གསུམ་པོ་དེ། སུ་སྔོན་ལ་ཕེབས་ཀྱི་རེད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་དེ་སྔོན་ལ་སངས་རྒྱས་ཀྱི་ཡིན་ཟེར། རྗེ་བཙུན་བྱམས་པ་མགོན་པོ་དེ་སྔོན་ལ་སངས་རྒྱས་ཀྱི་རེད་ཟེར་གྱི་འདུག་དང་པོ། སངས་རྒྱས་ཤཱཀྱ་ཐུབ་པ་དེ་རྗེས་ལ་སངས་རྒྱས་ཀྱི་རེད། ག་འདྲས་རེད་ཟེར་དུས་ཀྱང་སྔོན་མ་རྒྱལ་པོ་ཤིང་རྟ་བཅུ་པ་ཟེར་མཁན་སྲས་གསུམ་ཡོད་རེད། སྲས་རྒན་པ། འབྲིང་བ། ཆུང་བ། གསུམ་ཡོད་རེད། ཆུང་ཤོས་དེ། དེ་སྙིང་རྗེ་ཆེན་པོ་མ་རེད་པས། འོ་ཆུང་ཤོས་དེ་དེ་ནི་ཁོ་རང་བརྩོན་འགྲུས་ཆེ་དྲགས་ནས་ཁོ་རང་གི་སྐུ་ལུས་དེ་སྟག་མོ་ལུས་སྦྱིན་ཕ་གི་སྦྱིན་པ་བཏང་། ཁོང་སྔོན་བརྩོན་འགྲུས་ཅན་གྱི་སྔོན་ལ་སངས་རྒྱས་རེད། སངས་རྒྱས་ཤཱཀྱ་ཐུབ་པ། ཞེས་ངོ་མ་བྱས་ན་ཁོ་རང་ཆུང་ཤོས་རེད། འདི་གཉིས་སྔོན་ལ་སངས་རྒྱས་ཀྱི་རེད་ཟེར་གྱི་རེད། རེད་དེ་ཁོང་བརྩོན་འགྲུས་ཀྱི་བརྩོན་འགྲུས་ཚ་དྲགས་པའི་རྒྱུ་མཚན་ལ་ལྟོས་ནས་ཁོང་སྔོན་ལ་སངས་རྒྱས། འོ་འདི་ངས་ད་ལྟ་ཟེར་ཡ་དེ་འདི་རེད། སྐྱིད་སྡུག་ལེགས་ཉེས་དཀའ་ངལ་ན་ཚ་སྡུག་བསྔལ་ག་རེ་འཕྲད་སོང་ནའི་དེ་གས་དེ་ལམ་དུ་ཁྱེར་ཐུབ་སོང་ན་ཁྱེད་རང་སྔོན་ལ་སངས་རྒྱས་འགྲོ། ཁྱེད་རང་སྔོན་ལ་ཤོར་འགྲོ་གི་རེད། མི་ཚང་མའི་སྔོན་ལ། འོ་དེ་བྱས་མ་བྱས་སོ་སོའི་ལག་པ་ལ་ཡོད་རེད། འོ་ཆོས་ཀྱི་བར་ཆད་ནི་ཅིར་ཡང་རྫུ་ཞིང་དགེ་བའི་ཚོགས་འཇོམས་པ་ཡིན། ཆོས་ཀྱི་བར་ཆད་དེ་ཚོ་གཟུགས་འདྲ་མ་འདྲ་ལ་རྫུས་ནས་ཡོང་གི་རེད་གསུངས་རེད། ཅིར་ཡང་རྫུ་ཟེར་དུས་གང་ལ་གཟུགས་རྣམ་པ་འདྲ་མ་འདྲ་ནང་ལ་ཞུགས་ནས་ཡོང་གི་རེད་གསུངས་རེད། སྤྲུལ་ནས་ཡོང་གི་རེད་ཟེར་བ་རེད། དེ་འདྲས་སྤྲུལ་ནས་ཁྱོད་རང་གི་དགེ་བའི་ཚོགས་དེ་གས་དེ་ཁོས་བཅོམ་ཡས་ཐབས་ཤེས་བཏང་གི་རེད་ཟེར་བ་རེད། འོ་དེ་འདྲས་ལ་སོ་སོས་གཟབ་གཟབ་བྱེད་དགོས་རེད། དེ་དག་གི་གཉེན་པོར་དཀོན་མཆོག་གསུམ་ལ་སྐྱབས་འགྲོ་སོགས་སྙིང་ཐག་པ་ནས་འབད་ན། འོ་ད་འདི་དག་ཐམས་ཅད་ཀྱི་གཉེན་པོ་ད་ཅིག་ཡང་ལ་ད་ནི་སོ་སོ་དཀའ་ངལ་བར་ཆད་འགལ་རྐྱེན་བར་ཆད་དེ་ནི་དགྲ་བགེགས་གདོན་གཉེན་ག་འདྲས་ཀྱི་གནོད་པ་སྐྱེལ་གྱི་འདུག་ན་དེ་གས་ཐམས་ཅད་མེད་པ་བཟོ་ཡས་ཀྱི་གཉེན་པོ་ཡག་ཤོས་དེ་ག་རེ་ཟེར་ན། སྐྱབས་དཀོན་མཆོག་གསུམ་ལ་སྐྱབས་སུ་ཡང་དག་པ་སྙིང་ཐག་པ་ནས་འགྲོ་ཐུབ་པ་དགོས་ཀྱི་རེད། དེ་ལ་འབད་བརྩོན་བྱེད། འདི་གི་བར་ཆད་དེ་ཚོ་ཚང་མ་སེལ་འགྲོ་གི་རེད་གསུངས་ཏེ། སྙིང་ཐག་པ་ནས་འབད་ན་ཆོས་ཀྱི་བར་ཆད་ཐམས་ཅད་མཐུན་རྐྱེན་དུ་འཆར་ཟེར། ཆོས་ཀྱི་བར་ཆད་ཐམས་ཅད་མཐུན་རྐྱེན་དུ་འགྱུར་འགྲོ་གི་རེད་དེ། རོགས་པ་བྱེད་མཁན་ཆགས་འགྲོ། གནོད་པ་སྐྱེལ་མཁན་ཚང་མ་རོགས་པ་བྱེད་མཁན་ཆགས་འགྲོ། གནོད་པ་སྐྱེལ་མཁན་ཡོད་མ་རེད། དོན་དག་དེ་ལྟ། འོ་དགེ་བ་གོང་ནས་གོང་དུ་འཕེལ་བར་འགྱུར། དེར་མ་ཟད་ད་ལྟའི་དུས་སུ་དུས་ནག་པ་རྣམས་ནས་ཀྱང་། འོ་ད་དེ་རིང་དེའི་ཚད་ཀྱི་མི་འདུག་ད་དེང་སང་གི་དུས་ཚོད་དེ་ལ་བསམ་ན་སྙིགས་མ་ལྔ་བདོ་བའི་དུས་ཚོད་དེ་ལ་བསམ་བློ་བཏང་གི་ཡིན་ན། དུས་ནག་པ་རྣམས་དུས་ནག་པ་ཟེར་ན་དཔེར་ན་དུད་པ་ནག་པོ་རེད། ང་ཚོ་ཤིང་མེ་བཏང་ཡོང་དུས་གང་དུད་པ་ནག་པོ་ཐོན་གྱི་འདུག་ཨ། འོ་ད་དེ་དོན་དག་དེ་མིང་གི་འདི་སུའི་མིང་གི་རྣམ་གྲངས། འཇིག་རྟེན་མི་ནག་པ་ཟེར་བ་དེ། ཁྱིམ་པ་མི་ནག་པ་ཟེར་ལ། མི་ནག་པ་མི་ནག་པ་ཟེར་གྱི་མི་འདུག་འོ་དེ་ལ་དུད་ནག་པ་དང་དོན་དག་གཅིག་པ་རེད་ད། འོ་དེ་ད་གང་ལྟར་ཁྱིམ་པ་མི་ནག་པ་ཚོ་ཆོས་པ་ཚོ་མ་རེད་ད། འོ་དེ། དེར་མ་ཟད་ད་ལྟའི་དུས་སུ་དུད་ནག་པ་རྣམས། དུད་ནག་པ་རྣམས་ནས་ཀྱང་ལོ་གཅིག་གི་བར་དུ། ན་ཚ་དང་གོད་ཁ་སོགས་མི་འབྱུང་བའི་སྲུང་བར་བྱེད་པ་ཡིན་ཟེར་ནས། དབང་ལུང་དང་། གཞི་བསྙེན་སོགས་གང་ཡང་མེད་པའི་བླ་མ་དཔོན་གཡོག་ཁ་ཤས་བོས་ཏེ། དྲག་སྒྲུབ་ཀྱི་དཀྱིལ་འཁོར་ཞིག་བྱས་ཞེས་བྱས། བསྐྱེད་རྫོགས་གང་ཡང་མེད་པའི་མི་ཕོར་གོག་ཙམ་རེ་བསྒྲིགས་ནས་ཟན་གོང་ཞིག་གི་སྟེང་དུ་ཞེ་སྡང་བཟོད་དཀའ་བས་སྐྱེས་ཏེ། ཁུག་ཁུག་སོད་སོད་ཡ་ཡ་མགྱོགས་མགྱོགས་ཟེར་ཞིང་། ཐོས་ཙ་ན་སྣང་བ་རྩུབ་རེག་ལ་འོང་བ་ཞིག་བཏོན་ནས་ཤ་ཁྲག་གི་དམར་མཆོད་ཁོ་ན་བྱས་འདུག་སྟེ། དེ་ལྟ་བུས་ལེགས་པར་བརྟགས་ན་ཟེར་བ་ད་དེ་ཟེར། ད་དེ་རིང་སང་དཔེ་དེ་ཤུགས་ཆེན་པོ་སྙིགས་མ་ལྔ་བདོ་བའི་དུས་ཚོད་ལ་དེ་དཔེ་ཤུགས་ཆེན་པོ་རེད། ད་དེ་རིང་སང་བསམ་བློ་བཏང་གི་ན་དཔེར་ན་འཇིག་རྟེན་ཁྱིམ་པ་མི་ནག་པ་ཚོ་ཟེར། དུད་ནག་པ་ཚོ་ཟེར་དུས་གང་། ཁྱིམ་པ་མི་ནག་པ་ཚོ་གང་ཡང་ཁ་ཡོད་མ་རེད། ཆོས་ཤེས་ཀྱི་ཡོད་མ་རེད་བ་གསུང་གི་ཡོད་རེད། ཆོས་མ་ཤེས་དུས་གང་ལ་ད་ག་རེ་བྱེད་ཀྱི་ཡོད་རེད། ལོ་གཅིག་གི་བར་དུ་ན་ཚ་དང་གོད་ཁ་སོགས་མི་འབྱུང་བའི་ཐབས་ཤེས་ལ། ད་ལོ་གཅིག་ད་དེ་རིང་ང་ལོ་གཅིག་གི་ཞབས་བརྟན་བྱེད་ཀྱི་ཡོད་ད་ཟེར་ལབ་མི་འདུག་དེ་དེ། མི་ཚང་ཁ་ཤས་ད་ང་ལོ་གཅིག་གི་ངའི་ལོ་གཅིག་གི་ཞབས་བརྟན་དེ་ཡིན་ད་ཟེར། དེ་འདྲའི་སྒྲུབ་ཀྱི་འདུག་ཨ་ཟེར་བ་དེ། འོ་དེ་འདྲའི་སྒྲུབ་དུས་གང་ལ་ག་འདྲས་ལབ་ཀྱི་ཡོད་རེད། ཁོ་ཚོས་ལོ་གཅིག་གི་ ན་ཚ་མ་བྱུང་བའི་བར་ཆད་མ་བྱུང་བའི་གོད་ཁ་གནོད་པ་དེ་འདྲ་མི་གི་ཁ་མི་ཁ་དེ་འདྲ་མ་ཡོང་བའི་དེའི་ཐབས་ཤེས་ལ་ཟེར། མི་འབྱུང་བའི་སྲུང་བར་བྱེད་པ་ཡིན་ཟེར། འདི་སྲུང་ཡས་ཀྱི་ཐབས་ཤེས་ལ། དབང་ལུང་དང་གཞི་བསྙེན་སོགས་གང་ཡང་མེད་པའི་བླ་མ་དཔོན་པོ་དཔོན་གཡོག་ཁ་ཤས་སྐད་བཏང་ནས་བོས་ཏེ། ད་བླ་མ་དེ་འདྲས་གདན་འདྲེན་ཞུ་གི་ཡོད་རེད་ཟེར། བླ་མ་ག་འདྲས་གདན་འདྲེན་ཞུ་གི་ཡོད་རེད། དབང་མ་ཐོབ་མཁན་བླ་མ། ལུང་མ་ཐོབ་མཁན་བླ་མ། ཉམས་ལེན་མ་བྱེད་མཁན་བླ་མ། གང་ཡང་མི་ཤེས་མཁན་བླ་མ། འདོན་པ་དུས་སུ་འདོན་ཤེས་མཁན། དོན་དག་དུས་དེ། འོ་དེ་འདྲའི་ཁ་ཤས་སྐད་བཏང་གི་རེད། དཔོན་པོ་གཡོག་པོ་དེ་མིང་ཆེན་པོ་ཁ་ཆེན་པོ་དེ་ནི་སྐད་གྲགས་ཆེན་པོ་ཡོད་མཁན་ཁ་ཤས་ཤིག་སྐད་བཏང་བཞག་གི་ཡོད་རེད། ཁོ་ལ་ནི་བསྙེན་པ་ནི་ཡོད་མ་རེད། གསོ་སྦྱོང་གི་སྡོམ་པ་ནི་ཡོད་མ་རེད། ཡང་ན་ག་རེ་ཟེར་བ་འདི་ག་རེ་ཟེར་བ་རེད། སྐྱབས་འགྲོའི་སྡོམ་པ་དེ་འདྲ་ནི་ཞུས་ཡོད་མ་རེད་ཟེར་བ། ད་དེ་འདྲ་ད་ལྟ་ཡིན་སྲིད་ངས་དེ་འདྲ་ད་གྲྭ་པ་བླ་མ་དེ་འདྲ་འདི་ཡོད་རེད། ད་དེང་སང་ཡོད་མ་རེད་ཟེར་གྱི་ཡོད་མ་རེད། དེ་འདྲ་མང་པོ་ཡོད་རེད་བ། འོ་དབང་ལུང་དང་གཞི་བསྙེན་སོགས་གང་ཡང་མེད་པའི་བླ་མ་དང་དཔོན་པོ་གཡོག་པོ་ཁ་ཤས་བོས་ནས་སྐད་བཏང་ནས། ད་ག་རེ་ལབ་དགོས་རེད། ད་ངས་དེ་རིང་ལོ་གཅིག་གི་ཞབས་བརྟན་འདི་ཡིན་ད། ང་ལ་བར་ཆད་མི་ཡོང་བའི་ཐབས་ཤེས། ན་ཚ་མི་ཡོང་བའི་ཐབས་ཤེས། ང་ཁྲིམས་ལ་གཏུགས་ན་ང་མ་ཤོར་བའི་ཐབས་ཤེས། དོན་དག་འདི་རེད་ད། འོ་དེ་འདྲའི་ཆེད་དུ་ག་རེ་བྱེད་དགོས་ཟེར་ན་སྦྱིན་སྲེག་ཞིག་བཏང་རོགས་གནང་ཟེར་ནས། ཡང་ན་ག་རེ་ཟེར། གཏོར་རྒྱག་ཅིག་རྒྱབ་རོགས་གནང་ཟེར་ནས། ཡང་ན་དྲག་པོའི་སྦྱིན་སྲེག་ཅིག་གནང་རོགས་གནང་ལབ་གི་ཡོད་རེད་ད། ད་ག་རེ་ལབ་དགོས་རེད། དྲག་སྒྲུབ་ཀྱི་དཀྱིལ་འཁོར་ཞིག་ཞལ་ཕྱེས། དྲག་པོའི་ལྷ་ཚོགས་ཚོ་དེ་དཔེར་ན་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་འདུག་བ་དེ། ད་ང་ཚོ་མངོན་སུམ་ཞུ་ཞུ་བ་དེ། སྐྱབས་རྗེ་རིན་པོ་ཆེ་གིས་དེ་དྲག་པོའི་སྦྱིན་སྲེག་གནང་ཟེར། སྐྱབས་རྗེ་རིན་པོ་ཆེ་རང་གནང་མ་རེད། ཞི་བའི་སྦྱིན་སྲེག་དང་རྒྱས་པའི་སྦྱིན་སྲེག་དེ་ཚོ་མང་པོ། དྲག་པོའི་སྦྱིན་སྲེག་ད་བླ་མ་སངས་རྒྱས་དངོས་རེད་དེ། ཁོང་རྣམ་པ་ཚོ་གནང་འདྲ་གནང་ཐུབ་ཡས་རེད། ད་དུང་ཡང་དེ་ཚོ་ལས་ཟབ་ས་གནང་གི་འདུག་འཛེམ་གི་འདུག་བ། ལམ་སང་དྲག་པོའི་སྦྱིན་སྲེག་དེ་བཏང་ཆོག་ཆོག་པ་འདི་ལས་སླ་པོ་ཡོད་མ་རེད། ད་དྲག་པོའི་སྦྱིན་སྲེག་བཏང་ཟེར་དུས་གང་། དཔེ་མ་སྲིད་པའི་བླ་མ་རྟོགས་པ་མཐོ་པོ་དེ་འདྲའི་པ་གསང་སྔགས་དངོས་སུ་སངས་རྒྱས་དངོས་སུ་འདི་འདྲ་ཡོད་ན་དྲག་པོའི་སྦྱིན་སྲེག་གནང་ལ་ཕན་ཡོན་ཡོད་དང་ཡོད། འདི་མ་གཏོགས་གཞན་དཀའ་ལས་ཁག་པོ་རེད། ད་གང་བྱུང་མང་བྱུང་གི་དྲག་པོའི་སྦྱིན་སྲེག་བཏང་ཟེར་དུས་གང་ད་དེ་རིང་སང་བྱེད་མཁན་མང་པོ་ཡོད་རེད་གསུངས་པ་ད། རྫ་དཔལ་སྤྲུལ་རིན་པོ་ཆེ་གསུང་གི་ཡོད་རེད། ད་ཡང་ང་ལགས་མེད་ད། དྲག་སྒྲུབ་ཀྱི་དཀྱིལ་འཁོར་ཞིག་ཞལ་ཕྱེ། བསྐྱེད་རྫོགས་གང་ཡང་མེད་པས་སོ། བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་གང་ཡང་བྱས་ཡོད་མ་རེད། ད་དུང་དྲག་པོའི་སྦྱིན་སྲེག་བཏང་ག་འགྲོ་གི་ཡོད་རེད། བཏང་ནས་མིག་ཕོར་གོག་ཙམ་རེ་བགྲད། ད་ནི་བཏང་དུས་གང་ལ་ཨོཾ་དེ་བར་ག་ན་མོ་ཉི་ཚེ་རྩ་བ་དང་བརྒྱུད་པར་བཅས་པ་ཟེར། མིག་ཕོར་གོག་ཙམ་ཞིག་བཏང་ནས་མ་སྐད་བཏང་། དེ་ནི་མི་སྐད་བརྒྱབ་ནས་དེ་འདྲས་མིག་དེ་རྟེན་འབྲེལ་བཏང་པ་རྫིག་པོ་མི་མཐོང་ན་ཕན་ཉག་ཁ་པོ་ཞིག་རེད། ཕོར་གོག་ཙམ་དེ་མིག་ཕོར་གོག་ཙམ་གྱི་རེ་བགྲད་ཟེར་མིག་ཡར་གདངས། ཟན་གོང་ཞིག་གི་སྟེང་དུ་ཟེར་དུས་གང་ལ་ཕ་གི་པགས་ཀྱིས་བརྫིས་བཞག་རྒྱུ་གི་ཟན་གོང་ཁ་གཏོར་མ་ཁ་ཤས་ཀྱི་སྟེང་དུ། ཞེ་སྡང་བཟོད་དཀའ་བ་སྐྱེས་ཏེ་ཟེར། ཁོང་ཁྲོ་དཔག་ཏུ་མེད་པ་འདི་ལྟ་བུ་མིག་དེ་ཚོ་དང་གཟུགས་པོ་འདར་སིལ་སིལ་རེ་བྱིན་པ། དངོས་གནས་ཅིག་བདེ་བ་འདྲེ་རུ་ཞུགས་པ་རེད། ལྷ་རུ་ཞུགས་པ་ནང་བཞིན་ཅིག་དེ་འདྲ་བྱས་ནས་དེ་ཁོས་བྱེད་ཀྱི་ཡོད་རེད། དེ་ག་རེ་ཁུག་ཁུག་སོད་སོད་རྒྱོབ་རྒྱོབ་ཟེར་དེ་ང་ནང་དེ་འདྲ་ཡོང་གི་འདུག་ད་ནི་ཕ་གིར་ཚུར་ཁུག་ཤོག་ཟེར་གི་འདུག་སོད་ཟེར་གི་འདུག་རྒྱབ་ཟེར་གི་འདུག་སེམས་སྐྱབས་ཟེར་གི་འདུག་ད་སྡུག་རིང་ངན་ཚད་ལབ་གི་འདུག་ཟེར་གི་རེད་ད། འོ་དེ་འདྲས་སེ་ཁུག་ཁུག་སོད་སོད་ཡ་ཡ་རྒྱོབ་རྒྱོབ་ཟེར་ཞིང་ཐོས་ཙ་ན་སྣང་བ་རྩུབ་རེག་ལ་འོང་བ་ཞིག་བཏོན་ནས་ཟེར། ཐོས་ཙ་ན་ཟེར་དུས་སྦྱིན་བདག་དེ་ཚོའི་ཨམ་ཅོག་ལ་ཐོས་ཡོང་དུས་ག་འོ་ད་ཞེ་སའི་ཚ་ཟིང་ཟིང་རེ་བྱེད་དུས་མི་ཚང་མ་ཕན་ཉག་ག་རུ་སོང་། དེ་འདྲས་ཡོང་གི་ཡོད་རེད་ཟེར། བྱེད་ཀྱི་ཡོད་རེད་ཟེར། བཏོན་ནས་ཤ་ཁྲག་གི་དམར་མཆོད་ཁོ་ན་བྱས། འོ་ད་ཤ་དང་ཁྲག་གི་དེ་སོད་སོད་རྒྱོབ་རྒྱོབ་དམག་རྒྱག་ཟེར་དུས་ག་ན་ད་དམར་མཆོད་བྱེད་ཀྱི་ཡོད་རེད། ད་དེ་ནི་ཤ་ཁྲག་རྐྱང་རྐྱང་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཤ་ཁྲག་ཕུལ་ན་དགའ་བ་དགའ་གི་རེད། དགའ་གི་མ་རེད་དེ་ད། འོ་དེ་འདྲས་བྱེད་ཀྱི་ཡོད་རེད་གསུངས་ད། ད་དྲག་པོའི་སྦྱིན་སྲེག་བཏང་ཡ་དེ་ད་ལས་སླ་པོ་འདུག་གས། ལས་སླ་པོ་གནང་གི་མ་རེད་ད། བླ་མ་དམ་པ་ཚོ་ཚོ་ནི་ཁོང་ཚོ་གནང་ཐུབ་ཡ་ཡོད་རེད། ད་དུང་གནང་གི་མི་འདུག་འཛེམ་གྱི་འདུག་ཨ། དྲག་པོའི་སྦྱིན་སྲེག་ནམ་ཚོ་མེད་ནམ་ཚ་གསུང་གི་འདུག་འོ་དེ་འདྲས་ད་ཡང་གནང་མི་ཁོང་རྣམ་ཚོ་གནང་མ་ཆོག་པ་ཡོད་མ་རེད། གང་ཡིན་ཟེར་ན་གདེང་ཡོད་རེད་བ། དེ་ཚོ་ལ་ཉམས་ལེན་ཡོད་རེད། འོ་དེ་ཚོའི་གི་ད་དབང་ལུང་ཚོ་ཞུས་ཚར། བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚོ་མཐར་ཕྱིན་ཚར་བ་རེད། གང་གང་ཡོད་མ་རེད་ཁོང་རྣམ་པ་ཚོ། རེད་དེ་ཡིན་ནས་ད་དེ་འདྲས་མེད་མཁན་ང་ཚོ་སོ་འདྲ་ཞིག་འདིར་བྱས་པ་ན་ད་དཔེ་བསགས་རེད་ད། གང་ཤེས་ཀྱི་ཡོད་མ་རེད་དེ། ད་དུང་ཕ་གིར་ཕན་ཡས་ཞིག་ད་ག་བ་གོ་ད་དུང་གནས་ཚུལ་ཅིག་རེད། ཤ་ཁྲག་གི་དམར་མཆོད་ཁོ་ན་བྱེད་པ་འདུག་སྟེ། དེ་ལྟ་བུ་དུ་ལེགས་པར་བརྟགས་ན། འོ་དེ་འདྲས་བྱེད་ཀྱི་འདུག་ཤ་ཁྲག་དམར་མཆོད་བྱེད་ཀྱི་འདུག་ཡག་པོ་བསམ་བརྟག་དཔྱད་བཏང་གི་ཡིན་ན། རྗེ་བཙུན་མི་ལས། ག་རེ་གསུངས་འདུག་ཡེ་ཤེས་པའི་ལྷ་འཇིག་རྟེན་པའི་སྲུང་སྐྱོབ་ལ་སྤྱན་འདྲེན་པ་དེ། ཡེ་ཤེས་པའི་གི་ལྷ་དེ། འཇིག་རྟེན་པའི་གི་ལས་ཀ། ལས་ཀ་ཆུང་ཆུང་དེ་འདྲས་ལ། དེ་ནས་ཡེ་ཤེས་པའི་ལྷ་ཚོགས་དེ་ཚོ་མར་སྐད་བཏང་ཟེར་ན། ག་རེ་རེད་ཟེར་ན། རྒྱལ་པོ་ཁྲི་ཐོག་ནས་བབས་ཏེ་ཕྱག་དར་གྱི་ལས་བཅོལ་བ་དང་འདྲ་གསུངས། རྒྱལ་པོ་ཡ་གི་ཁྲི་སྟེང་ལ་བཞུགས་མཁན་ཚོ་མར་ཤོག་དེ་མ་གི་འཇམ་དར་གྱི་ལས་ཀ་བྱས་ཟེར་ལབ་པ་དང་གཅིག་པ་རེད་གསུངས། ཡེ་ཤེས་པའི་ལྷ་ཚོགས་ལ་དཔེར་ན་ང་ཚོ་ད་བསམ་སྟངས་དང་། ཡེ་ཤེས་པའི་ལྷ་ཚོགས་དཔེར་ན་མ་གཟའ་དམ་གསུམ་ཟེར་གྱི་མི་འདུག་མ་མོ་ཨེ་ཀ་ཙ་རེད། ཟབ་མཆོག་རཱ་ཧུ་ལ། ད་ང་རང་ཚོ་དེ་རྙིང་མའི་གི་དེ་རྫོགས་ཆེན་གྱི་དེ་སྲུང་མ་དེ་ཚོ་རེད་དེ། དེ་ཚོ་སངས་རྒྱས་དངོས་རེད། ཡེ་ཤེས་པའི་ལྷ་རེད་དོ། འོ་དེ་དམ་ཅན་རྡོ་རྗེ་ལེགས་པ་ཟེར་མཁན་དེ་ཡེ་ཤེས་པའི་ལྷ་རེད། དེ་ཚོ་ལ་མར་སླེབས་ནས་ང་ལ་བར་ཆད་དུ་མི་གཅིག་ང་ལ་གནོད་པ་སྐྱེལ་གྱི་འདུག་ན། ད་མི་དེ་ང་ལ་དགྲ་ཅིག་ཡོད་རེད། ད་ཁོས་ང་ལ་གནོད་པ་ཞེ་པོ་སྐྱེལ་འདུག་འོ་ཀུན་ཏུ་བཟང་པོ་ཡེ་ཤེས་སྒྲུབ་མཛད་ཡིན་གྱི་མེད་ཀ་ད་དྲི་མ་དེ་དེ་སྲུང་མའི་གི་དེ་གསོལ་བ་དེ་བཏང་སྟེ་ག་རེ་བྱེད། ད་ཁོས་ང་ལ་གནོད་ཀྱི་འདུག་ལས་ཀ་དེ་གནང་རོགས་གནང་ཟེར། ཡེ་ཤེས་པའི་ལྷ་སྲུང་ལ་ལས་ཀ་ཆུང་ཆུང་དེ་ནི་ག་རེ་བྱེད་སྤྲད་ཀྱི་ཡོད་དོན་དག་དེར། ཁོང་རྣམ་པ་ཚོ་ལས་ཀ་ག་རེ་གི་ཕུལ་དགོས་རེད་ཟེར་དུས་གང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་སྲུང་བར་ཤོག་ཅིག་རྫོགས་ཆེན་བསྟན་པ་དེ་སྲུང་བར་ཤོག་ཅིག་འཇིག་རྟེན་ཀུན་ལ་དེ་ནི་བདེ་སྐྱིད་སྤེལ་བའི་གི་འདི་ཚོ་གནང་རོགས་གནང་ཟེར་ལས་ཀ་ཆེན་པོ་དེ་འདྲ་ཕུལ་དགོས་རེད་མ་གཏོགས། ནི་བད་ཀན་སོ་སོ་ལ་གནོད་འགེལ་དགོས་ཟེར་གི་ད་ཞེས། དཔེ་མ་སྲིད་པའི་བསམ་བློ་བཏང་སྟངས་ད་སྡུག་ཅག་དེ་ཚོ་བསམ་སྟངས་དེ་ག་དེ་ནི་སྲུང་བ་ཟེར་ང་ཚོས་སྲུང་མ་བཏང་གི་འདུག་བ། འོ་དེ་འདྲའི་བསམ་བློ་བཏང་ནས་སྲུང་ག་རེ་ཟེར་རེད། གསོལ་ཁ་བཏང་ནས་ཡག་པོ་མ་རེད་དེ། ངས་ལབ་ན་ད་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་དེ་ན་གསུང་གི་འདུག་བ། ད་ག་རང་དོན་དག་ངོ་མ་དེ་དེ་རེད་དེ། ད་ག་འདྲས་ལབ་འདུག་རྗེ་བཙུན་མི་ལ་གིས་ཡེ་ཤེས་པའི་ལྷ་ཚོགས་དེ་གས་དེ་ལས་ཀ་སྐྱོ་པོ་དེ་འདྲའི་ཅིག་ལ་མར་སྐད་བཏང་ནས་ལས་ཀ་དེ་འདྲས་བསྐུལ་གྱི་ཡིན་ན་ད་དཔེ་ག་རེ་ཟེར་ན་རྒྱལ་པོ་དཔེ་མི་སྲིད་སྟོབས་ཆེན་པོ་ཅིག་མ་གི་སྐྱག་ཆིང་ཆགས་ཡས་ཀྱི་མ་གི་འཇམ་དར་གྱི་ལས་ཀ་དེ་ཁོ་ལ་སྤྲད་པ་དང་གཅིག་པ་རེད་གསུངས། འོ་དེ་དང་གཅིག་པ་རེད། དེ་འདྲའི་སྤྲད་ནས་ག་པར་ཡོང་གི་རེད་གསུངས། དཔེར་ན་ང་ཚོ་འབྲུག་རྒྱལ་པོ། ད་དེ་འདྲ་ང་ཚོ་རྒྱལ་པོ་ང་རང་ཚོ་ཁྱིམ་མཚེས་འགྲམ་ལ་ཡོད་དེ་འབྲུག་རྒྱལ་པོ་སྐད་གྲགས་ཆེན་པོ་རེད། འབྲུག་རྒྱལ་པོ་མར་སྐད་བཏང་ཅིག་མ་གི་འཇམ་དར་གྱི་ལས་ཀ་དེ་ཁྱེད་འདི་ཆགས་དང་ལབ་ན། ག་པར་ཡོང་གི་རེད། ལས་ཀ་དེ་འདྲའི་སྤྲད་མཁན་སུ་ཡོད་རེད། མི་སུས་ལྐུགས་པ་རེད་པ་དེ། འོ་དེ་འདྲས་བྱས་པ་དང་གཅིག་པ་རེད་ད་གསུངས་རེད། ཡེ་ཤེས་པའི་ལྷ་ཚོགས་ལ་ལས་ཀ་ཆུང་ཆུང་སྤྲད་ཟེར་དུས་ག་ན་མི་དེ་ཚོ་སྐྱོ་པོ་རེད་ད། ཡེ་ཤེས་པའི་ལྷ་ཚོགས་ལ་ལས་ཀ་རླབས་ཆེན་པོ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་སྡུག་བསྔལ་རྒྱ་མཚོ་ནས་སྐྱབས་རོགས་གནང་། སངས་རྒྱས་བསྟན་པ་རིན་པོ་ཆེ་མི་ཉམས་པ་མཛད་རོགས་གནང་། དེ་འདྲས་རེད་མ་གཏོགས་ཐེབས་ཆག་འདི་དང་ང་ལ་གནོད་པ་སྐྱེལ་མཁན་ཞིག་གི་ལས་ཀ་དེ་ཁོང་གི་ལས་ཀ་དེ་དགོས་རེད། ཁྱོད་རང་ཆེད་ཡིན་པ་ནང་བཞིན་ཁོང་ཚོ་སངས་རྒྱས་དང་མི་ཁོང་དེ་ལས་ཀ་ཆུང་ཆུང་དེ་སོ་སོ་འཇོན་དགོས་མ་རེད། ཆེན་པོ་དེ་འདྲས་ལབ་དགོས། འོ་དེ་ཡིན་ཙང་དེ་འདྲས་བྱས་ཏེ་དཔེ་མི་སྲིད་སྡུག་ཅག་རེད་ཟེར་མེད། ཡེ་ཤེས་པའི་ལྷ་འཇིག་རྟེན་པའི་སྲུང་སྐྱོབ་ལ་སྤྱན་འདྲེན་པ་དེ་རྒྱལ་པོ་ཁྲི་ཐོག་ནས་བབས་ནས་ཕྱག་དར་གྱི་ལས་བྱོས། ཕྱག་དར་ཟེར་ཕྱགས་མའི་གི་ལས་ཀ་ཕྱགས་མ་འཕྱག་མཁན་ལས་ཀ་འདུག་བ། འོ་དེ་ཚོ་བ་འཇམ་དར་གྱི་ལས་ཀ་དེ། འོ་དེ་འདྲས་སྤྲད་པ་དེ་ལས་བཅོལ་བ་དང་འདྲ་གསུངས་པ་དང་། རྗེ་དམ་པས་ཀྱང་། རྗེ་དམ་པ་སངས་རྒྱས་ཕ་དམ་པ་སངས་རྒྱས་ག་རེ་གསུངས་འདུག་གསང་སྔགས་ཀྱི་དཀྱིལ་འཁོར་གྲོང་པའི་ར་ཚང་དུ་བཞེངས་ནས་གཉེན་པོ་ཡིན་པ་སྐད་ཟེར། ཕ་དམ་པ་སངས་རྒྱས་ཀྱིས་གསང་སྔགས་ཀྱི་དཀྱིལ་འཁོར་དཔེ་མ་སྲིད་པའི་རྫིག་པོ་དེ་ཚོ། འཇིག་རྟེན་པ་དེ་ཚོ་གི་མར་ར་དང་ཚང་དང་ཕག་ཚང་དེ་འདྲའི་ནང་མ་གི་ལ་མར་དེ་སངས་རྒྱས་ཀྱི་དེ་ག་རེ་ཟེར་ཡི་དམ་དེ་ཚོའི་དཀྱིལ་འཁོར་མ་གི་བཞེངས་པ་དང་གཅིག་པ་རེད་གསུངས། ག་པར་ཡོང་གི་རེད། ས་ཆ་དེ་འདྲའི་རྫིག་པོ་ལ་སངས་རྒྱས་ཀྱི་དཀྱིལ་འཁོར་བཞེངས་ཆོག་ཆོག་ག་པར་ཡོད་རེད། ཡོད་མ་རེད་གསུངས་པ་རེད། ཅེས་གསུངས་པ་ལྟར་གསང་སྔགས་བོན་དུ་གྱེར་བ་ཉེས་པ་བསྒོ་ཞིང་། གསང་སྔགས་བོན་དུ་གྱེར་ཟེར་གསང་སྔགས་ལམ་ལོག་པ་ལ་ཁྲིད་འགྲོ་གི་ཡོད་རེད་ཟེར་ལབ་ད། ལམ་ནག་པོའི་ལས་ལ་ཁྲིད་འགྲོ་གི་ཡོད་རེད་ཟེར་བོན་ཟེར་ཏེ། འོ་འདི་རེད། གསང་སྔགས་བོན་དུ་གྱེར་བའི་ཉེས་པ་བསྒོ་ཞིང་བསྒྲལ་ལས་བྱས་པ་དེ་ཡང་རང་འདོད་ཀྱི་འཁྲི་བ་མེད་པའི་གང་ཟག་གིས་བསྒྲལ་ལས། བསྒྲལ་ལས་ཟེར་གི་གསོད་གསོད་རྒྱོབ་རྒྱོབ་ཐུབ་ཐུབ་ཟེར་གི་མི་འདུག་ཡི་གང་ནས། བསྒྲལ་ལས་བཟོས་དུས་སྒང་ལ་དེ་ནི་རུ་དྲ་དེ་ཚོ། འཇིག་རྟེན་སེམས་ཅན་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་འབུམ་མང་པོ་ལ་གནོད་མཁན་དེ་ཚོ་དེ་ནི་ཁོང་ཚོས་ཕར་བསྒྲལ་ཕར་གཏུབ་བསད་སྐྱོབ་དེ་ནི་དེ་གས་དེ་ཕར་དག་པའི་ཞིང་ལ་ཡར་འདྲེན་པ་ཡིན་ཟེར་ཡས་དེ་བསྒྲལ་ལས་ཟེར་ན་འདིར་དེ། ད་ཅི་ཡས་གསོད་གསོད་རྒྱོབ་གསོད་ཟེར་གི་མི་འདུག་འོ་ད་དེ་ཚོ་བླ་མ་དངོས་གནས་ཡ་གི་བསྐྱེད་རྫོགས་ཀྱི་ལམ་ལ་མཐར་ཕྱིན་མཁན་གྱི་གང་ཟག་སངས་རྒྱས་དངོས་ལྟ་བུ་ཡིན་ན་དེ་འདྲའི་གནང་བྱས་དེ་ནས་ཞིང་བཅུ་བསྒྲལ་བའི་གི་དེ་ནས་བདུད་དེ་ཚོ་ཕར་བཏུལ། བཏུལ་ནས་ཁོང་ཚོའི་གི་སེམས་དེ་དག་པའི་ཞིང་ལ་ཡར་སྤར་ཟེར་ཁོང་ཚོས་དེ་ནི་གནང་ཡོད་དེ་དེ་འདྲའི་གནང་གི་ཡོད་རེད་དེ་བྱེད་སྟངས། ད་དེ་འདྲའི་ཡིན་པའི་ཁུལ་རེད། ཁོ་རང་ལ་ཉམས་ལེན་མེད་པ་ཁོས་ག་པར་བྱེད་འདུག་རེད། ད་ནི་ཚུར་གནོད་དགོས་པ། དེ་ཙང་དེ་དྲག་པོའི་སྦྱིན་སྲེག་བྱེད་མཁན་དེ་ཚོ་སྐུ་ཚེ་ཐུང་ཐུང་འགྲོ་སྐུ་ཚེ་ལ་གནོད་གི་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། ཁ་ཤས་ཡོང་གི་འདུག་ད་རྟོགས་པ་ཡོད་མཁན་ཚོ་ལ་སྐུ་ཚེ་གནོད་ཡ་ཅི་ཡོད་རེད། དེ་ནས་ད་གང་མེད་མེད་མཁན་དེ་ཚོ་སོ་སོའི་ཚེ་ལ་གནོད་གི་རེད། དེ་མ་རེད་སྦྱིན་བདག་ལ་ཡོན་བདག་ལ་གནོད་འགྲོ་གི་རེད། འོ་དེ་འདྲའི་བསྒྲལ་ལས་བྱས་པ་དེ་ཡང་རང་འདོད་ཀྱི་འཁྲི་བ་མེད་པའི་གང་ཟག་ཅིག་དགོས་ཀྱི་རེད་གསུངས་ཏེ། བསྒྲལ་ལས་ཀྱི་བསྒྲལ་བའི་ལས་པ་བསད་གསོད་གསོད་རྒྱོབ་རྒྱོབ་དེ་ནས་ཞིང་བཅུ་བསྒྲལ་བའི་བདུད་དེ་འདྲའི་སེམས་ཅན་ད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་དེ་རྒྱལ་བའི་སྐུ་དང་མཚམས་མེད་ཀྱི་ལས་བསགས་མཁན་སྡིག་ཅན་དེ་འདྲའི་སྡིག་པོ་ཆེ་དེ་འདྲ་ཡོད་ན་དེ་ཚོ་ཕར་བསད་ནས་དེ་ནས་དག་པའི་ཞིང་ལ་ཡར་སྤར་ཟེར་ཡ་དེ་རང་ལ་རང་དོན་སྤུ་ཙམ་མེད་ལྡན་གྱི་བླ་མ་དམ་པ་བསྐྱེད་རྫོགས་ལ་མཐར་ཕྱིན་པ་ཞིག་དགོས་ཀྱི་རེད་ད་གསུངས་ཏེ། རང་འདོད་ཀྱི་འཁྲི་བ་མེད་པའི་གང་ཟག་བསྟན་འགྲོའི་དོན་རླབས་ཆེན་པོ་སྒྲུབ་པའི་ཕྱིར་དུ། ཞིང་བཅུ་ཚང་བའི་དགྲ་བགེགས་སྒྲོལ་བ་གནང་བ་ཡིན་གྱི། ཁོང་ཚོ་ལ་ཞིང་བཅུ་ཚང་བའི་དགྲ་བགེགས་དེ་ཚོ་བསད་ནས་བསྒྲལ་བ་ཡིན་ནའི་གནང་བ་ཡོད་རེད། ཆོག་གི་རེད་གསུངས་རེད། གཞན་གང་བྱུང་མང་བྱུང་ཆོག་གི་མ་རེད། འདི་ཡང་བླ་མ་དམ་པ་ཚོ་གི་གནང་ན་གནང་བ་རེད་མ་གཏོགས་གཞན་གནང་ཆོག་གི་མ་རེད། རང་གཞན་གྱི་ཕྱོགས་ཞེན་དང་། རང་གཞན་གྱི་ཕྱོགས་ཞེན་ཟེར་དུས་སོ་སོ་གི་ཕྱོགས་དེ་ཚོ་ལ་དགའ། གཞན་གྱི་ཕྱོགས་དེ་ལ་མ་དགའ། འོ་དེ་འདྲས་ཡོད་ན་བཅས་པ་ཞེ་སྡང་རང་མཚན་པའི་བསྒྲལ་ལས་བྱས་ན་ཕ་རོལ་བསྒྲལ་བར་མི་ནུས་ཤིང་། འོ་ད་སོ་སོ་ངའི་ཕྱོགས་དེ་ལ་དགའ། ངའི་གཞན་པའི་གི་ཕྱོགས་དེ་ཚོ་ལ་སྡང་། ཞེ་སྡང་གི་ཕྱོགས་དེ་འདྲའི་ཀུན་སློང་ཡོད་དེ་གི་མི་ཚོ་གི་བསྒྲལ་ལས་བྱས་པ་ཡིན་ན། སོ་སོ་ལ་ཉམས་ལེན་སྤུ་ཙམ་མེད་དེ་གི་ཆགས་ཞེན་གྱི་ཆགས་སྡང་གིས་ཀུན་ནས་བསླངས་ནས་སོ་སོའི་སྤུན་ཀྱག་དང་ཉེ་བོ་གཉེན་ཚན་དེ་ཚོ་ལ་དགའ་ཆགས། དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་མདོག་མདོག་གཞན་དེ་གས་དེ་ལ་སོ་སོའི་དགྲ་དེ་གས་དེ་ལ་ཕར་མ་དགའ། དེ་ཚོ་ཕར་བསད་ཀྱི་ཡོད་མདོག་མདོག་གནོད་པ་སྐྱེལ་གྱི་ཡོད་མདོག་མདོག་འོ་དེ་འདྲས་བྱེད་མཁན་དེ་ཚོ་གལ་ཏེ་བྱས་པ་ཡིན་ན་རང་ལ་གདེང་མེད་ན་ག་རེ་ཡོད་རེད་ཟེར་སོང་ན། ཕ་རོལ་བསྒྲལ་བར་མི་ནུས་ཤིང་། ཕ་རོལ་བསད་ད་ག་བ་ག་བ། རང་ཉིད་དམྱལ་བར་སྐྱེ་བའི་རྒྱུ་བྱེད། སོ་སོ་དམྱལ་བ་ལ་སྐྱེ་རྒྱུ་བྱེད་ཀྱི་ཡོད་རེད་ཟེར་དགོས་ད། ད་འདི་ཤེས་ཀྱི་ཡོད་མ་རེད། བསྐྱེད་རྫོགས་དང་དམ་ཚིག་མེད་པར་ཤ་ཁྲག་གི་དམར་མཆོད་ཁོ་ན་བྱས་པས་ཟེར། བསྐྱེད་རིམ་དང་རྫོགས་རིམ་དང་ཡང་ན་གསང་སྔགས་ཀྱི་དམ་ཚིག་སྤུ་ཙམ་བསྲུང་ཡས་མེད་པ། ད་དུང་ཤ་ཁྲག་གི་དམར་མཆོད་མང་པོ་བྱས་པ་ཡིན་ན། ཡེ་ཤེས་པའི་ལྷ་དང་ཆོས་སྐྱོང་བའི་སྲུང་མ་མི་འགྲུབ་ཟེར། ཡེ་ཤེས་པའི་ལྷ་དང་ཆོས་སྐྱོང་སྲུང་མ་དེ་ཚོ་རྩ་བ་ཉིད་ནས་འཁོར་གྱི་མ་རེད། ཡོང་གི་མ་རེད། རོགས་པ་བྱས་ད་ག་བ་ག་གར་བྱས་ནས་ཁྱོད་ནི་དམར་མཆོད་བྱེད་ཀྱི་འདུག་སེམས་ཅན་བསད་ཀྱི་འདུག་འོ་སྡིག་པ་མི་དགེ་བའི་ལས་བྱེད་ཀྱི་འདུག་རྒྱུ་མཚན་དེའི་ཕྱིར་ཡེ་ཤེས་པའི་ལྷ་དང་ཆོས་སྐྱོང་སྲུང་མ་དང་དཀར་ཕྱོགས་སྐྱོང་བའི་ཆོས་སྐྱོང་སྲུང་མ་དེ་ཚོ་ག་པར་ཕེབས་ཀྱི་རེད། ཕེབས་ཀྱི་མ་རེད་གསུངས། ནག་ཕྱོགས་པའི་ལྷ་འདྲེ་རྣམས་འདུས་ནས། འོ་དེའི་སྐབས་དེ་དུས་སུ་ཡོང་གི་རེད། ནག་ཕྱོགས་ཀྱི་ལྷ་འདྲེ་སྡུག་རིགས་ངན་ཚད་ཤ་ཟ་མཁན་འདྲེ་ཟ་མཁན་མི་ལ་གནོད་པ་སྐྱེལ་མཁན་བསམ་བློ་ཀུན་སློང་ངན་པ་ཡོད་དེ་མཁན་སྲུང་མ་ཅིག་ཡོད་རེད་བ། ཟ་རི་ཟུར་དེ་འདྲས། འོ་དེ་ཚོ་ཡོང་གི་རེད་གསུངས། ད་ཡོང་དུས་གང་ལ་ཚ་བའི་ཚུ་བའི་ཆགས་ཡོང་དུས་གང་ལ་དེ་ཁོའི་ནུས་པ་ཡིན་བསམ་དགོས། ནུས་པ་ག་བ་གང་སོ་སོ་དམྱལ་བ་ལ་འགྲོ་བའི་གི་རྒྱུ་བསགས་ཀྱི་ཡོད་རེད། ད་དུང་སྦྱིན་བདག་ཡོན་བདག་དེ་ཚོ་ལ་གནོད་ཀྱི་རེད། ནུབ་ཕྱོགས་པའི་ལྷ་འདྲེ་རྣམས་འདུས་ནས་དེའི་མཆོད་པ་དང་གཏོར་མ་སོགས་ལ་ལོངས་སྤྱད་དོ། དེ་འདྲས་ད་ཁོང་ཚོ་ནག་པོའི་ཕྱོགས་དེ་ཚོ་ཡང་གཏོར་མ་དང་དེ་ཚོ་ཡ་མཆོད་པ་དེ་གི་དེ་ཁོང་ཚོས་ཟ་གི་ཡོད་རེད་གསུངས། ཡེ་ཤེས་པའི་ལྷ་དང་སྲུང་མ་ཡང་དག་པ་དེ་ཚོ་ག་པར་ཕེབས་ཀྱི་རེད། ཕེབས་ཀྱི་མ་རེད། དེ་དུས་འཕྲལ་དུ་ཕན་པ་ལྟར་བྱས་ཀྱང་གནས་སྐབས་དུ་ཕན་པ་ལྟ་བུ་ཅིག་ཡོང་གི་ཡོད་དེ། ཕུགས་སུ་མི་འདོད་པ་དུ་མ་འབྱིན་པ་ཡིན། གནས་སྐབས་ཅུང་ཟད་ཅུང་ཟད་ཕན་པ་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། ཕུགས་ལ་གནོད་ཐག་ཆོད་གནོད་ཀྱི་རེད་གསུངས། མེད་པ་བཟོ་གི་རེད་གསུངས། དེ་བས་བློ་གཏད་དཀོན་མཆོག་ལ་བཅོལ། རྒྱུ་མཚན་དེ་ཡི་ཕྱིར་དེ་ལས་ལྷག་ག་གར་དེ་འདྲས་བྱེད་དགོས་ཀྱི་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར། དཀོན་མཆོག་གསུམ་ལ་བློ་གཏད་ཡིད་ཆེས། རྒྱུད་ཞི་ཞིང་དུལ་བའི་བླ་མ་དང་། རྒྱུད་ཞི་ཞིང་དུལ་པོ། དཔེར་ན་ཉམ་ཆུང་བླ་མ་ཉམ་ཆུང་ཡོད་དེ་མཁན་ཞི་ཞིང་དུལ་བ་ཉམ་ཆུང་བ་སེམས་པ་བཟང་པོ། ད་ག་ནང་བཞིན་སྐྱེ་གར་སོགས་རེད། ཆོས་དེ་ཚོ་ཁུངས་ལུང་ཡོད་མཁན། སེར་མོ་བ་བོས་ནས་སྐྱབས་འགྲོ་འབུམ་ཐེར་རེ་བསགས། འོ་དེ་སྦྱིན་སྲེག་བྱེད་དགོས་མི་འདུག་བ་གསུངས། དེ་འདྲའི་པ་དེ་ཁ་སོ་དྲག་པོའི་ལས་དེ་ཚོ་བྱེད་དགོས་མི་འདུག་བ་གསུངས་པ་དང་། འོ་ན་ག་རེ་བྱེད་དགོས། སྐྱབས་འགྲོ་འབུམ་ཐེར་བསགས་བཅུག་གསུངས་འདུག་སྐྱབས་འགྲོ་འབུམ་ཐེར་བསགས་པ་ཡིན་ན། འོ་ཡ། བསགས་བཅུག་བསགས་བཅུག་ན། སྲུང་བ་ལ་ཡང་དེ་ལས་ལྷག་པ་མེད་དེ། ཁྱོད་རང་ལ་སྲུང་སྐྱོབ་བྱས། དེ་ལས་ལྷག་ག་སྲུང་སྐྱོབ་བྱེད་མཁན་སུ་གཅིག་ཡོད་མ་རེད་གསུངས། གང་ཡིན་ཟེར་ན་དཀོན་མཆོག་གསུམ་སྐྱབས་འོག་ཏུ་ཚུད་ཟེར། དཀོན་མཆོག་གསུམ་ལ་ཁྱོད་རང་སྐྱབས་བཅོལ་གྱི་ཡོད་རེད་བ། དེ་ཚུད་དུས་གང་ན་ཁྱོད་རང་ལ་སྲུང་སྐྱོབ་བྱེད་མཁན་དེ་ཡང་དེ་རེད། བྱིན་རླབས་གནང་མཁན་དེ་ཡང་དེ་རེད་གསུངས། ད་དེ་ལས་ལྷག་ག་ག་རེ་འདུག་དེ་སྐྱབས་འགྲོ་འབུམ་ཐེར་བསགས་གསུང་ཡས་རེད། དེ་རེད། སྐབས་འགའ་ལ་དེ་ནི་ཕྱག་མོ་དེ་འདྲ་ཞུ་དུས་སྐྱབས་འགྲོ་འབུམ་ཐེར་བསགས་གསུང་མི་འདུག་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་རེད་འདུག་ག་དེ། ཚེ་འདིར་མི་འདོད་པ་ཐམས་ཅད་མི་འབྱུང་ཞིང་འདོད་དགུའི་བསམ་པ་ཐམས་ཅད་ངང་གིས་འགྲུབ། འོ་ཡ། ཚེ་འདི་ལ་དཀའ་ངལ་ཁྱོན་ནས་རང་ཐེག་རྒྱུ་མེད་དེ་མཁན་དེ་ནི་འདོད་དོན་ཐམས་ཅད་བསམ་པ་ཡིད་བཞིན་དུ་འགྲུབ་འགྲོ་གི་རེད། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་ཀྱང་སྲུང་ཞིང་ནག་ཕྱོགས་ཀྱི་གདོན་བགེགས་རྣམས་ཉེ་མི་ནུས་པ་ཡིན། དཀར་ཕྱོགས་སྐྱོང་བའི་ལྷ་དེ་གྱད་ཚང་མ་ཁྱེད་རང་ལ་འཁོར་ཡོང་གི་རེད། ནག་ཕྱོགས་སྐྱོང་བའི་ལྷ་དེ་ཚོ་སོ་སོའི་འགྲམ་ལ་ཚུར་ཡོང་ཐུབ་མ་རེད། ད་སྲུང་སྐྱོབ་བྱེད་ཀྱི་འདུག་བ་དེ། འོ་ཡ། ད་ཡིན་ཏེ། སྔོན་རྐུན་པོ་བྱས་པ་ཞིག་གཞན་གྱིས་བཟུང་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་སོགས་སྐྱབས་འགྲོ་ཚར་རེ་དང་སྦྲགས་ནས་དབྱུག་པས་ངེས་པ་རེ་བརྒྱབ་ནས་སྔགས་བཏང་བས་སྐྱབས་འགྲོའི་ཚིག་དེ་རྣམས་ན་ཚའི་ཟུག་རྔུ་དང་དབྱེར་མེད་དུ་ཡིད་ལ་ལྷང་ལྷང་གསལ་བ་བཞིན་ཟམ་པ་ཞིག་གི་འོག་ཏུ་ཉལ་ནས་བསྡད་པས། འོ་ད་དེའི་ལོ་རྒྱུས་ངས་ཁ་སང་བཤད་པའི་ཁྱེད་རྣམ་པ་ཚོ་ལ། ཟམ་འོག་ན་ཚུར་ལྷ་འདྲེ་མང་པོ་འོང་བ་རྣམས་འདི་ན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་བྱེད་པ་ཞིག་འདུག་ཟེར་ནས་ཅོ་དེར་གྱིས་བྲོས་སོང་ཟེར། ད་འདི་ཡོད་ཤག་དེ་འདྲ་ཡོད་གང་དེ་ནི་ང་ཚོ་ཚིག་ཡག་པོ་ཞིག་འདུག་དེ་བཞག་གནང་ན། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་སྲུང་ཞིང་ནག་ཕྱོགས་ཀྱི་གདོན་བགེགས་རྣམས་ཉེ་མི་ནུས་པ་ཡིན་ཏེ། དེའི་སྒང་ལ་འདོད་དགུ་བསམ་པ་ཐམས་ཅད་ངང་གིས་འགྲུབ་ཟེར་བ་ད་དེ་བཞག་ན། ད་དུས་ཚོད་ཡང་ཏོག་ཙམ་རིང་དྲགས་འདུག་མདོར་ན། ཆོས་འདྲ་མ་འདྲ་སོ་སོས་མ་ཤེས་པ་ཡིན་ན་ཡང་། སྐྱབས་འགྲོ་འདི་འབུམ་ཐེར་ར་བསགས་ཀྱི་ཡིན་ན་དེ་ལས་ལྷག་གི་སྲུང་སྐྱོབ་བྱེད་མཁན་སུ་གཅིག་ཡོད་མ་རེད། དེ་ཡང་བླ་མ་རེད། ཡི་དམ་རེད། མཁའ་འགྲོ་རེད། ཆོས་སྐྱོང་རེད། སྲུང་མ་རེད། ཚང་མ་འདི་གི་སྲུང་སྐྱོབ་མཛད་ཀྱི་རེད། འདི་གི་འདོད་དོན་ཐམས་ཅད་བསྐང་ཡོང་གི་རེད། དུས་དང་རྣམ་པ་ཀུན་ཏུ་ཆོས་ཞེ་དྲག་སྐྱོར་ཤེས་ཀྱི་མི་འདུག་ན། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། དེ་གཅིག་པོ་གཅིག་འདོན་གྱི་ཡིན་ན་ཡང་། དཀར་ཕྱོགས་སྐྱོང་བའི་ལྷ་ཐམས་ཅད་དེ་སོ་སོ་ལ་འཁོར་ནས་སྲུང་སྐྱོབ་བྱེད་ཀྱི་རེད། ནག་ཕྱོགས་ཀྱི་ལྷ་དེ་གྱད་དེ་སོ་སོའི་མདུན་ལ་ཡོང་ཐུབ་ཀྱི་མ་རེད། སྲུང་སྐྱོབ་ཡག་པོ་གནང་གི་འདུག་བ། མདོར་ན་སྐྱབས་འགྲོ་ལ་ཡིད་བརྟན་བྱེད་དགོས་ཀྱི་རེད། ཞེས་པ་དང་། ཞེས་གསུངས་པ་དང་བཅས། མདོར་ན་ད་ཕྱིན་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།